From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་བོད་ཟླ་3་པའི་ཚེས་18་དང་སྤྱི་ཟླ་5་པའི་ཕྱི་ཚེས་2་རེས་གཟའ་ལྷག་པའི་ཉིན་གྱི་རྒྱང་སྲིང་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། ང་ལས་རིམ་འདི་ངོ་སྤྲོད་ཞུ་རྒྱུ་གུས་པ་རིག་འཛིན་ཡིན། ཐོག་མར་ལས་རིམ་གྱི་ནང་དོན་རགས་ཙམ་ངོ་སྤྲོད་ཞུ་རྒྱུར། ད་རིང་གི་ལས་རིམ་འདིའི་ནང་། ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ཆོས་ཞུགས་བྱས་པའི་གྲྭ་པ་ལོ་ཆུང་ཚོ་དགོན་པ་ནང་མུ་མཐུད་གནས་མི་ཆོག་པའི་བཙན་བཀའ་བཏང་ཡོད་པ། བཞུགས་སྒར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30་པ་དེ་དབུ་འཛུགས་གནང་སོང་། ལི་ཐང་ཁུལ་གྱི་དགོན་སྡེ་ཁག་ནས་རྒྱ་གར་ནས་ཕེབས་པའི་དགེ་བཤེས་རྣམས་ཕྱིར་འབུད་དང་མང་ཚོགས་ལ་གསུང་ཆོས་གནང་མི་ཆོག་པ་བཟོས་ཡོད་པ། ཁིམ་ཇུང་ཨུན་གྱིས་ཨ་མི་རི་ཀའི་སྲིད་འཛིན་ཁྲོམ་དང་ལྷོ་ཀོ་རི་ཡའི་ས་མཚམས་ས་ཁུལ་དུ་ཐུག་འཕྲད་བྱ་རྒྱུར་མོས་མཐུན་བྱེད་ཀྱི་ཡོད་པ། གོང་ལ་ངོ་སྤྲོད་ཞུས་པའི་ལས་རིམ་ཁག་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་མང་པོ་ཞིག་སྙན་སྒྲོན་ཞུ་རྒྱུ་ཡོད་པས། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་མུ་མཐུད་གསན་བཞེས་གནང་རོགས། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་མདོ་ཁམས་ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ཆོས་ཞུགས་བྱས་པའི་བོད་པའི་གྲྭ་པ་ལོ་ཆུང་ཚོ་ས་གནས་རྒྱ་ནག་གཞུང་གི་དགོན་པ་ནས་རང་ཁྱིམ་ལ་ཕྱིར་ལོག་བྱེད་དུ་བཅུག་གི་ཡོད་པ་དང་། གལ་ཏེ་དགོན་པ་གྲྭ་ཚང་ནས་ཕྱིར་ལོག་མ་བྱས་པ་ཡིན་ན། ནང་མི་ཁྱིམ་ཚང་ལ་ཉེས་ཆད་ཚ་ནན་གཏོང་རྒྱུའི་སྡིགས་སྐུལ་བྱེད་ཀྱི་ཡོད་པའི་སྐོར། གུས་པ་རིག་འཛིན་གྱིས་གནས་ཚུལ་སྙན་སྒྲོན་ཞུས་པ་ཞིག་གསན་གྱི་རེད། བོད་མདོ་ཁམས་ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ལ་ཆོས་ཞུགས་བྱས་པའི་བོད་པའི་གྲྭ་པ་ལོ་ཆུང་ཚོ་ས་གནས་རྒྱ་ནག་གཞུང་གི་དགོན་པ་ནས་རང་ཁྱིམ་ལ་ཕྱིར་ལོག་བྱེད་དུ་བཅུག་ཡོད་པ་དང་། གལ་ཏེ་གྲྭ་པ་ལོ་ཆུང་ཚོ་དགོན་པ་གྲྭ་ཚང་ནས་ཕྱིར་ལོག་མ་བྱས་པ་ཡིན་ན། ནང་མི་ཁྱིམ་ཚང་ལ་ཉེས་ཆད་ཚ་ནན་གཏོང་རྒྱུའི་སྡིགས་སྐུལ་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཕ་ཡུལ་ལི་ཐང་ནས་ཡིན་པ་དང་། ད་ཆ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ་ལ། ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ལ་ཆོས་ཞུགས་བྱས་པ་བོད་ཕྲུག་ལོ་ན་18་མན་ཆད་ཡོངས་རྫོགས་དགོན་པ་ནས་རང་ཁྱིམ་ལ་ཕྱིར་ལོག་བྱས་ཏེ། ས་གནས་ཀྱི་སློབ་གྲྭ་ཁག་ལ་འཛུལ་ཞུགས་བྱ་དགོས་ལུགས་ས་གནས་རྒྱ་ནག་གཞུང་གིས་བཙན་བཀའ་བཏང་ཡོད་པ་རེད། ད་ཉེ་ཆར་ད་ཁ་ཚ་དེ་རིང་བདུན་ཕྲག་གཅིག་གཉིས་ཀྱི་ནང་ལོགས་ལ་ཡ། ལི་ཐང་དགོན་ཆེན་གྱི་ད་གསང་སྔགས་སློབ་གྲྭ་ལ་ཡ་ད་ཨ་ནི་ཅིག་མཚན་ཉིད་གྲྭ་ཚང་ད་དེ་འདྲའི་གི་ནང་ལོགས་ལ་ཡ། དགོན་པ་ལ་ད་ཆོས་ཞུགས་གནང་བསྡད་མཁན་གྱི་གྲྭ་ཕྲུག་ཆུང་ཆུང་དེ་ཚོ་ཨ་ནི་ཅིག་སོ་སོ་གི་ད་དམིགས་ཡུལ་ནི་དེ་ད་སྡེ་བ་སྡེ་བ་ཡོད་རེད་བ། ཇུས་དང་གཤམ་ཟེར་གི་རེད་བ། ཇུས་དང་གཤམ་དེ་ཚོ་གི་འགོ་ཁྲིད་ཚོ་གི་ད་གཙོ་བོ་འདྲ་བོ་བྱས་ནས་མི་ཚང་སོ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 ་ལ་ལོ་18་མ་ཆད་གི་སྤུ་གུ་ད་བུ་བུ་མོ་ག་རེ་འདྲ་བོ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་སློབ་གྲྭ་ནང་ལ་བཏང་དགོས་ཡ་དང་། གལ་སྲིད་མ་བཏང་བ་ཡིན་ན་ཨ་ནི་མི་ཚང་དེ་ལ་ཡ་ད་ཉེས་ཆད་ལྗིད་པོ་སླེབས་སྲིད་པ་དང་། ལྷག་པར་དུ་ཨ་ནི་ཅིག་ད་ནམ་རྒྱུན་ད་གཞུང་གི་ངོས་ནས་མ་འདུག་ད་ཁོ་ཚོ་མི་གི་ནི་ཐུགས་ཁུར་ཧུ་ལོས་འདྲ་བོ་ཅིག་ལབ་གི་འདུག་གང་ལྟར་ཅིག་གཞུང་ནས་མ་ཏིས་ཅིག་ད་སྦྱིན་པ་ཟེར་གི་འདུག་ད་ཅིག་དཔེ་ཆ་འདྲ་བོ་དང་ད་དེ་འདྲ་གི་ཏིས་ཅིག་ཁེ་བཟང་འདྲ་བོ་དེ་འདྲའི་སྤྲད་རིགས་ཆ་ཚང་བཀག་ཡ་དང་། ལྷག་པར་དུ་ཨ་ནི་ཅིག་འབྲོག་རིགས་དེ་ཚོ་ཡིན་ན་དབྱར་རྩྭ་དགུན་འབུ་བརྐོ་ཡ་འདྲ་བོ་དང་། དེ་འདྲའི་སྐབས་སུ་དབྱར་རྩྭ་དགུན་འབུ་བརྐོ་མ་བཅུག་ཡ། འོ་དེ་འདྲའི་གི་ད་ཁོ་ཚོ་གི་ཅིག་གི་ག་ཟེར་བ་ད་བཀག་རྒྱ་འདྲ་མང་པོ་ཞིག་བཟོས་བྱས་ནས་ཨ་ནི་སྤུ་གུ་གང་ག་ལོ་མ་སློབ་གྲྭ་ནང་ལ་ཁྲིད་ཡོང་དགོས་ཀྱི་རེད་བྱས་ནས་ད་བཙན་བཀའ་བཏང་བ་མ་ཚད། ད་ཉེས་ཆད་ཁ་སང་ཁེ་ཉིན་བྱས་ནས་ད་དེ་འདྲའི་གི་བུ་ད་གྲྭ་ཕྲུག་དགོན་པའི་ནང་ལ་ཆོས་ཞུགས་བྱས་ཚར་མཁན་རིགས་མང་པོ་ཅིག་ད་སློབ་གྲྭ་ནང་མ་དངོས་སུ་ཁྲིད་དང་ཁྲིད་བཞིན་པ་དང་། ད་ཉེ་ཆར་གཅིག་བྱས་ན་ཁྱེད་རང་གིས་མཐོང་ཡོད་ཀྱི་རེད། བརྒྱུད་ལམ་ཁག་གི་ཐོག་ལ་ཡ་དེ་འདྲའི་མ་ཁྲིད་འགྲོ་རྒྱུ་དེ་ནི་གྲྭ་ཕྲུག་དེ་ཚོ་མི་གི་སློབ་གྲྭ་ནང་སླེབས་ཚར་བའི་རྗེས་ལ་ད་ཁོ་ཚོ་ཅིག་བྲོ་འདྲ་བོ་དེ་འདྲའི་འཁྲབ་བཅུག་ཡ་ད་དེ་འདྲའི་གི་བརྙན་ཐུང་དེ་འདྲ་ཡ་ད་ལྟ་སྤྱི་ཚོགས་ཀྱི་བརྒྱུད་ལམ་སྒང་ལ་མཐོང་ཡ་འདུག་ཨ། བྱས་ཙང་ད་འདིའི་ཉེན་ཁ་ཚ་བོ་ཅིག་ག་རེ་རེད་བྱས་པ་ཞུས་པ་ཡིན་ན། དངོས་གནས་ཀྱི་ད་ཚད་ལྡན་གྱི་སློབ་སྦྱོང་སྤྲད་ཡ་གི་ཆེད་དུ་ཡིན་པ་ཡིན་ན་ད་ད་དུང་ཏིས་ཅིག་བསམ་བློ་བཏང་ཡ་ཅིག་ཡོད་རེད་བ། ཡིན་པ་ཡིན་ན་ཡང་དེ་འདྲའི་རྩ་བ་ཉིད་ནས་མ་ཡིན་པ། ད་ང་ཚོ་དཔེར་ན་ལི་ཐང་གི་མངའ་ཁུལ་ལ་ཡ་སྤྱིར་བཏང་གི་ཆ་ནས་ད་སློབ་གྲྭ་འདྲ་བོ་ཅིག་ཡོད་པ་གང་ཞིག་ལ་ཨ་ནི་སློབ་གྲྭ་ཚད་ལྡན་རྩ་བ་ཉིད་ནས་མེད་པ་དང་། ལྷག་པར་དུ་ཨ་ནི་སློབ་གྲྭའི་གི་ད་དགེ་རྒན་དེ་ཚོ་རྩ་བ་ཉིད་ནས་ཚད་ལྡན་མེད་པ། ད་ལྟའི་ཆ་ལ་ཡ་ད་ད་ལྟ་གྲྭ་ཕྲུག་དེ་ཚོ་མར་ཁྲིད་འགྲོ་ཡ་གི་སློབ་གྲྭ་ད་ཚ་ཁ་སློབ་གྲྭ་དང་མི་གི་ལ་རྩེ་སློབ་གྲྭ་ད་དེ་འདྲའི་གི་ད་སློབ་གྲྭ་དེ་ཚོའི་ནང་ལོགས་ལ་འདྲ་བོ་ཆ་བཞག་ཡིན་ན་ཨ་ནི་ཅིག་ད་ས་གནས་གི་དཔོན་པོ་དེ་ཚོ་གི་སྤུ་གུ་ སློབ་སྦྱོང་ཁྱོན་ནས་བྱེད་རོགས་མ་བྱས་བྱས་ད་འཛིན་གྲྭ་འདྲ་བོ་ཡ་ཅིག་སླེབས་དེ་ཉིད་སློབ་སྦྱོང་གི་ཤེས་ཚད་ཁྱོན་ནས་མེད་རྒྱུ་དེ་ཚོ་ཁོ་རང་ཚོ་ཕར་ཚུར་ལྟ་སྐོར་བརྒྱུད་བྱས་ནས་ཨ་ནི་དེའི་ནང་ལོགས་ལ་ད་དགེ་རྒན་གྱི་ལས་ཀ་འདྲ་བོ་ཅིག་ད་ཕོགས་ཟ་ཡག་གི་ཐབས་ཤེས་འདྲ་བོ་ཅིག་མ་གཏོགས་ཨ་ནི་ཅིག་དགེ་རྒན་གྱི་ཤེས་ཚད་དང་ལས་ཀ་རྩ་བ་ཉིད་ནས་མ་བྱེད་མཁན་འོ་དེ་འདྲའི་གི་ད་ཅིག་སློབ་གྲྭ་གི་མིང་ཅིག་བཏགས་བྱས་ནས་མདོར་ན་ཨ་ནི་ད་སྤུ་གུ་ཆུང་ཆུང་དེ་ཚོ་གང་ག་ལོ་ད་ཡར་དགོན་པ་ནང་ལོགས་མ་བཏང་མི་གིས་ནི་སློབ་གྲྭའི་ནང་ནས་སློབ་སྦྱོང་ཚད་ལྡན་བྱས་མ་བཏང་བེད་དུ་འཕྲོ་བརླག་རང་བཏང་ཡག་གི་དེ་འདྲའི་གི་ད་ཅིག་ལག་ལེན་ཅིག་བསྟར་གི་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་རེད་ཤག་ད་འདི་ཡང་ཅིག་བོད་དུ་རྒྱལ་ཁབ་གཞུང་རང་གི་ཐོག་ནས་མར་བབས་པའི་སྲིད་ཇུས་ཅིག་རེད་ལབ་དགོས་པ་ཡིན་ན་ག་ཚོད་སུ་ད་ཡིན་ན་བསམ་བསམ་འགྲོ་ལབ་ཚོད་མ་ཐུབ་པ་གང་ལྟར་ས་གནས་རང་གི་ཐོག་ལ་ཡང་ཨ་ནི་ས་གནས་རྫོང་རིམ་པ་ཁག་གི་ཅིག་ཐག་གཅོད་ཅིག་ཡིན་ན་འོ་དེ་འདྲའི་གི་ཅིག་ཡང་ཁོ་རྫོང་ཁག་གཞན་དག་གཞན་དག་ལ་དེ་འདྲའི་ཡོད་ཚོད་མི་འདུག་དེ་ཡིན་ཙང་ཨ་ནི་རྫོང་རང་གི་ཐོག་ནས་ཅིག་བྱེད་བསྡད་ཀྱི་ཡོད་ན་འོ་དེ་འདྲའི་དཀའ་ངལ་ཅིག་ཏན་ཏན་རེད་ཤག་ད་དེ་དཀའ་ངལ་དེ་ཞེད་སྣང་ཚ་བོ་རེད་ཤག་སྤུ་གུ་དེ་ཚོ་དྲ་འབེབས་དུ་འཕྲོ་བརླག་རང་བཏང་ཡག་གི་འོ་དེ་འདྲའི་གི་ཅིག་ཁོ་ཚོ་ལས་འགུལ་ཅིག་རེད་ཤག་གྲྭ་པ་ག་ཚོད་ཅིག་དགོན་པ་ནས་ཁྲིད་ཡོད་ན། ད་ད་ལྟ་ང་ཚོའི་གྲྭ་པ་ག་ཚོད་ཅིག་ཁྲིད་ཡོད་མེད་དེ་ད་ངས་གྲངས་ཀ་ཏག་ཏག་ཅིག་དེ་ཤེས་མ་སོང་ད། ད་ངས་ད་གིན་བརྙན་ཐུང་དེའི་ནང་ལ་མཐོང་ཡ་ཁོ་རང་གི་ནང་ལོགས་ལ་མང་མཐའ་ས་གྲྭ་པ་30། གྲྭ་བཙུན་ཆུང་ཆུང་30 40ཅིག་ད་འདུག་དེ་ནས་ད་ཕལ་ཆེར་འདུག་སུ་ཁོ་ཚོ་ད་སྔས་མ་ཡིན་ན་དགོན་པ་གྲྭ་ཚང་ནང་ལ་ཁོ་ཚོ་རྙོག་དྲ་བཤད་ཀྱི་ཡོད་རེད། སྔས་མ་ཐེངས་མ་ཁ་ཤས་བཤད་མྱོང་པ་རེད། དགོན་པ་གྲྭ་ཚང་ལ་ཨ་ནི་གྲྭ་ཕྲུག་གཞོན་དེ་ཚོ་འདུག་སུ་དགོན་པ་ནང་བསྡད་ཆོག་གི་མ་རེད། མ་ཨ་ནི་ཅིག་ག་ལ་ད་འདུག་སུ་སློབ་གྲྭ་ང་ཡ་ད་གང་ལྟར་གྲྭ་ཕྲུག་ཆུང་ཆུང་དེ་ཚོ་དགོན་པ་ནང་ལ་བཞག་ཆོག་གི་མ་རེད་ལབ་ནས་རྙོག་དྲ་དེ་ཐེངས་མ་མང་པོ་སྔས་མ་བཤད་མྱོང་པ་རེད། ཡིན་ན་ཡང་ད་དགོན་པ་གྲྭ་ཚང་ངོས་ནས་སྤྱིར་བཏང་ང་རང་ཚོ་ཆོས་འདུལ་བའི་འགྲོ་ལུགས་ཀྱི་ཐོག་ནས་ལོ་7ལོན་པ་ཤ་རོག་དཀྲོག་ནུས་པ་ཟེར་དུས་ལོ་7ལོན་ཚར་བའི་རྗེས་ལ་ཡ་ཨ་ནི་གྲྭ་ཚང་ནང་ལ་ཡ་འདུག་སུ་འགྲོ་ཆོག་ཡ་ད་དགེ་ཚུལ་ད་དགེ་ཚུལ་གྱི་སྡོམ་པ་བཞེས་ཆོག་ཡ་གི་ད་ཁོ་ཆོས་འདུལ་བའི་ཉམས་ལེན་དེ་འདྲ་ཅིག་ཡིན་པ་ཡིན་ཙང་ཨ་ནི་དེའི་ཐོག་ལ་ཡ་ཨུ་ཚུགས་རང་བསྐྱོན་ནས་འདུག་སུ་གནང་གི་ཡོད་རེད་བ། ད་ད་རེས་ཀྱི་འདི་ཁོ་ཚོ་གི་ད་འདི་ནག་པོ་འགྲོ་ག་རེ་བྱེད་འདུག་ལབ་དེ་མི་ཚང་སོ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 ་ལ་ཨ་ནི་མི་ཚང་དེ་དང་དེ་མ་ལབ་བྱས་ནས་མི་ཚང་དེའི་ནང་ལོགས་ལ་སྤུ་གུ་ལོ་18མ་ཆོད་དགོན་པ་གྲྭ་ཚང་ནང་ལ་བཞག་ཡོད་མཁན་གྱི་སྤུ་གུ་དེ་འདྲ་ཡིན་ན་ངེས་པར་དུ་མ་ཨ་ནི་ཁྲིད་ཡོང་དགོས་ཀྱི་རེད། དེ་ཁྲིད་མ་ཡོང་པ་ཡིན་ན་མི་ཚང་དེ་ལ་ཡ་ཨ་ནི་ཅིག་ནམ་རྒྱུན་ཁོ་མི་ཚང་སོ་སོ་ལ་ཡ་ཐོབ་སྐལ་འདྲ་བོ་གང་ཡོད་པ་ཆ་ཚང་དེ་མེད་པ་བཟོ་བ་ཙམ་དུ་མ་ཟད་ཨ་ནི་ད་ཡང་ཅིག་ཡོད་རེད་བ། ང་ཚོ་ད་ཁྱིམ་ཐོ་ཟེར་ཡ་འདྲ་བོ། ཨ་ནི་བུ་ཁུག་ལབ་ཀྱི་འདུག་ད་བུ་ཁུག་དང་དེ་ཚོའི་ནང་ལོགས་ལ་ཡིན་ན་ཡང་ཨ་ནི་ཡི་གེ་ངན་པ་བྲིས་ཡ་ད་ད་དེ་འདྲའི་གི་གང་ལྟར་མི་ཚང་འདི་ལ་དཀའ་ངལ་སྤྲད་འོང་དུས་གང་ལ་ཁོ་རང་བཞིན་གྱི་མི་ཚང་དེའི་སྤུ་གུ་དེ་ཚོ་མར་འཐེན་དགོས་ཡ་ད་སྔས་མ་ཡིན་ན་བོད་ནང་ས་གནས་ཁ་ཤས་ལ་དེ་འདྲ་བྱུང་སོང་བ། ད་ཕྱི་ལོགས་ལ་ཡོད་མཁན་སྤུ་གུ་དེ་ཚོ་མར་ནང་ལ་ཁྲིད་མ་ཡོང་པ་ཡིན་ན་མི་གི་ནང་ལ་ནི་ཅིག་ལས་བྱེད་ཡོད་མཁན་དེ་ཚོ་ཕོགས་འབུལ་ཡ་དང་ལས་གནས་ནས་མར་གནས་དབྱུང་བཏང་ཡ་དང་ཨ་ནི་ཅིག་རྒྱལ་ཁབ་གཞུང་གི་ནམ་རྒྱུན་ལྟ་རྟོག་འདྲ་བོ་བྱེད་དེ་མཁན་དེ་ཚོ་མཚམས་བཞག་ཡ་གི་དཀའ་ངལ་སྤྲད་ནས་དེ་འདྲའི་གི་གནས་ཚུལ་དེ་ཚོ་བྱུང་སོང་། ད་དཔེར་ན་རྒྱ་གར་ལ་ཡ་འདུག་སུ་ད་ན་ནིང་གཞེས་ནིང་གནས་མཇལ་གི་འདུག་སུ་བོད་ནས་ཕེབས་མཁན་དེ་ཚོ་དུས་འཁོར་དབང་ཆེན་གི་སྐྱིད་འཛོམས་དུ་བ་ལ་ཨ་ནི་མར་མ་ཡོང་ན་མི་གི་ནང་ལ་དཀའ་ངལ་འཕྲད་ཀྱི་ཡིན་ལབ་ཡ་གི་ཨ་ནི་ང་ཚོ་མདོ་དབུས་ཁམས་གསུམ་ས་གནས་མང་པོ་ལ་བྱུང་སོང་ཨ། ད་དེ་ལ་ནུས་པ་འདྲ་བོ་ཅིག་ཐོན་བྱེད་ཀྱི་འདུག་དེ་ཡིན་ཙང་ད་རེས་ཀྱི་འདི་ལ་ཡང་དེའི་ནང་བཞིན་བྱས་ནས་མི་ཚང་དེ་དང་དེ་ལ་སྤུ་གུ་དེ་མར་ཁྲིད་མ་ཡོང་ན་ཨ་ནི་མི་ཚང་དེ་ལ་དཀའ་ངལ་དེ་དང་དེ་འཕྲད་ཀྱི་ཡིན་ཟེར་ལབ་འོང་དུས་གང་ལ་ཨ་ནི་ཅིག་མི་ཚང་ག་ལ་གང་འཚམ་ཅིག་གི་སྤུ་གུ་མར་འཐེན་འགྲོ་བའི་གནས་ཚུལ་ཅིག་རེད་ཤག་ས་གནས་ས་ཐོག་གི་སློབ་གྲྭའི་མཐུན་རྐྱེན་ཡག་པོ་མེད་པ་དང་། དེ་ག་ནང་བཞིན་སློབ་སྦྱོང་དང་དགེ་རྒན་གྱི་གནས་ཚད་ཡག་པོ་མེད་པ་སོགས་ཀྱི་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས། བོད་མི་ཚོས་རང་གི་བུ་ཕྲུག་ཚོ་དགོན་པ་གྲྭ་ཚང་ཁག་ལ་ཆོས་ཞུགས་བྱེད་དུ་བཅུག་གི་ཡོད་པ་དང་། ཆོས་ཞུགས་བྱས་པའི་སློབ་ཕྲུག་ཚོས་ནང་ཆོས་གཙོས་པའི་བོད་ཀྱི་སྐད་ཡིག་རིག་གནས་སོགས་སློབ་སྦྱོང་བྱ་རྒྱུའི་གོ་སྐབས་བཟང་པོ་ཞིག་ཐོབ་ཀྱི་ཡོད་རེད་ཅེས་ཨ་འབྲུག་ཚེ་བརྟན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་སོང་། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཟླ་བ་འདིའི་ཕྱི་ཚེས་1ཉིན་ནས་འགོ་བཙུགས་ཏེ་བཞུགས་སྒར་རྡ་རམ་ས་ལར་ཉིན་གསུམ་གྱི་རིང་བོད་རྒྱའི་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30པ་དེ་དབུ་འཛུགས་གནང་ཡོད་པ་དང་། ཉིན་གསུམ་གྱི་ལྷན་ཚོགས་འདིའི་ནང་ལ་དེང་སྐབས་རྒྱལ་སྤྱིའི་ཆབ་སྲིད་གནས་སྟངས་ལ་འཕོ་འགྱུར་འགྲོ་གི་ཡོད་པ་དེ་དག་བརྒྱུད་ནས་བོད་ཀྱི་གནད་དོན་ལ་འགྱུར་བ་ཡོང་སྲིད་པ་ཁག་དང་། དེ་བཞིན་རྒྱ་བོད་གཉིས་བར་ཞི་མོལ་ཡོང་ཐབས་སོགས་ཀྱི་ཐད་བཀའ་བསྡུར་གནང་གི་ཡོད་པའི་སྐོར། འདི་གའི་གསར་འགྱུར་མཁོ་འདོན་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གསན་གྱི་རེད། བཞུགས་སྒར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30པ་དེ་དབུ་འཛུགས་གནང་སོང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨེ་ཤི་ཡ་ཧེལ་རི་སོར་ཞེས་པའི་མགྲོན་ཁང་དུ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་ཁྲི་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་སྐུ་ཚབ་སྐལ་བཟང་རྒྱལ་མཚན་མཆོག་སོགས་ བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་ལྷན་འཛོམས་ཀྱིས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30་པ་དེ་འཚོགས་བཞིན་འདུག་པས། འདིའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་སུ། ད་ལན་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དེ་ད་ལྟ་འཚོགས་དགོས་པའི་རྒྱུ་མཚན་དང་གཙོ་བོ་བཀའ་བསྡུར་གནང་རྒྱུའི་བརྗོད་གཞིའི་སྐོར་བཀའ་འདྲི་ཞུས་སྐབས། ད་ཟླ་ཉིན་འདྲ་བྱས་མེད་ན། རྒྱ་ནག་གི་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19་གི་ཨ་ནི་སྔོན་ལ་ཡ་གཅིག་ཚུགས་གནང་བ་རེད། དེའི་རྗེས་ལ་ཡང་དེ་ཚུགས་ཚར་བའི་རྗེས་ལ་གཅིག་ཚུགས་གནང་བ་རེད། ད་འདི་ཁོ་རྒྱ་ནག་གི་འཕོ་འགྱུར་དང་འབྲེལ་བའི་གནས་ཚུལ་ཆགས་བསྡད་ཡོད་རེད་བ། ད་ལྟ་འདི་ཚོགས་འདུ་ཚུགས་དགོས་ཡ་ད་དཔེར་ན་གཙོ་ཆེ་ཤོས་འདི་ག་རེ་ད་རྒྱལ་སྤྱིའི་ནང་ལ་ཡ་འཕོ་འགྱུར་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ལྷོ་བྱང་ཀོ་རི་ཡ་གི་གནས་སྟངས་རེད། ད་ནང་བཞིན་གྱི་འདི་དང་འབྲེལ་བའི་ཐོག་ནས་ཨ་རི་དང་འབྲེལ་བ་ཡོང་ཡ་ཐོག་དེ་ཨ་ནི་རྒྱ་ནག་ལ་འབྲེལ་བ་རང་བཞིན་གྱི་ཆགས་འགྲོ་གི་རེད་བ། དེ་རེད། ད་ནང་བཞིན་གྱི་རྒྱ་དཀར་ནག་གཉིས་ཀྱི་བར་དུ་གི་ད་གང་བྱས། ད་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་ཕྱིན་ད་ཉེ་ཆར་མཇལ་འཕྲད་གནང་བ་རེད་བ། དེའི་ཐོག་ནས་ད་གང་བྱས་རྒྱལ་སྤྱིའི་ནང་ལ་ཡ་ཆབ་སྲིད་ཀྱི་འཕོ་འགྱུར་འགྲོ་བ་འདི་དང་བསྟུན་བྱས་བྱས་བོད་དོན་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་ག་རེ་ཟེར་བའི་འཕོ་འགྱུར་ག་རེ་ཡོང་གི་རེད་ཟེར་དེ་དེའི་ཐོག་ལ་ད་བརྗོད་གཞི་མང་ཆེ་ཅིག་དེའི་ཐོག་ལ་ཡ་གོ་བསྡུར་གནང་དགོས་རེད་ཞུ་ཡ་ཡིན། ཕྱི་ལོ་2002་ལོར་བསྐྱར་གསོ་བྱུང་བའི་བོད་རྒྱ་གཉིས་བར་གྱི་གྲོས་མོལ་དེ་བཞིན་ཕྱི་ལོ་2010་ནས་མཚམས་འཇོག་བྱུང་ཡོད་སྟབས། དེ་རིང་ནས་དབུ་འཛུགས་ཀྱིས་ཉིན་གྲངས་གསུམ་རིང་བསྐྱངས་བཞིན་ཡོད་པའི་ཚོགས་འདུ་འདིའི་སར་བོད་རྒྱ་ཞི་མོལ་རང་དང་འབྲེལ་བའི་གནད་དོན་ཐད་བཀའ་བསྡུར་གང་གནང་གི་ཡོད་མེད་བཀའ་འདྲི་ཞུ་དུས། ཞི་མོལ་རང་སྒང་ལ་ཡ་ད་ད་ལྟ་འདིར་བ་གཙོ་ཆེ་ཤོས་དེ་ག་ཟེར་ད་ལྟ་བར་དུ་ང་ཚོ་2010་ཐོག་ལ་ར་2010་ལ་ཡ་ད་ང་ཚོ་ཞི་མོལ་གྱི་འབྲེལ་བ་དེ་ཆད་པ་རེད། ད་ལྟ་བར་དུ་འབྲེལ་བ་སླར་གསོ་གི་གནང་ཐུབ་ཡོད་མ་རེད། ད་གཞུང་འབྲེལ་གྱི་ཨོ་ཕི་ཤལ་ཟེར་བ་གནང་ཐུབ་ཡོད་མ་རེད། དེ་འདྲ་བྱས་ནས་ད་མུ་མཐུད་ནས་ད་གང་བྱས་རྒྱ་ནག་མཉམ་དུ་ཅིག་ཞི་མོལ་གནང་ཡ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལངས་ཕྱོགས་དེ་སྲིད་བྱུས་དེ་ཆགས་བསྡད་ཡོད་རེད་པ། དེ་འདྲ་དེ་ཡོང་ཡ་ད་མུ་མཐུད་ནས་ད་གང་བྱས་ཞི་མོལ་ཡོང་ཡ་ལ་ད་ཐབས་ཤེས་གནང་ཡ་དེ་རེད་པ། དེ་རེད། ད་དེ་འདྲ་ད་གཙོ་ཆེ་ཤོས་དེ་ག་ཟེར་ན་ང་ཚོ་དེ་ག་ཟེར་རྒྱ་ནག་གཞུང་དེ་ངོས་ནས་ད་གང་བྱས་ཞི་མོལ་ཡོང་ཡ་ལ་ཡ་དང་ལེན་ཞུ་ཡ་རེད། ད་ནང་བཞིན་དེའི་ཐོག་གནས་ཚུལ་ཆགས་བསྡད་ཡོད་རེད་པ། ད་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་རྒྱ་ནག་ལ་ཡ་ཅིག་ག་ཟེར་འཚེ་མེད་ཞི་བའི་ལམ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཞི་མོལ་གྱི་ཐོག་ནས་བོད་དཀའ་ངལ་སེལ་ཡ་གི་ད་དེ་སྲིད་བྱུས་དེ་ལས་ད་ལྟ་བར་དུ་འགྱུར་བ་གལ་ཆེ་འདུག་ད་ལྟ་བར་དུ་མུ་མཐུད་ནས་དེ་གནས་བསྡད་ཡོད་རེད་ཞུ་ཡ་ཡིན། གཞན་ཡང་ཉེ་ཆར་ཕྱི་ཟླ་3་པའི་ནང་གྲོས་ཚོགས་སུ་བཀའ་ཤག་གིས་གསལ་བཤད་གནང་བའི་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་རྒྱ་ཞི་མོལ་དང་འབྲེལ་བའི་གནས་སྟངས་དེ་བཞིན་ཊེག་ཊུའམ་ལམ་བུ་གཉིས་པ་བརྒྱུད་བཞིན་ཡོད་སྐོར་ཞིག་གསུངས་ཡོད་སྟབས། དེའི་གོ་དོན་གང་ཡིན་མིན་བཀའ་འདྲི་ཞུས་སྐབས། ཊེག་ཊུ་ཟེར་དུས་ཙམ་པ་འདི་རེད། ད་གང་བྱས་ཅིག་གིས་ད་བརྒྱུད་ལམ་ད་གང་བྱས་ཐབས་ལམ་འདྲ་མ་འདྲའི་ཐོག་ནས་རེད་བ། ཐབས་ལམ་གཅིག་རང་མེད་པའི་ཐོག་ནས་ཐབས་ལམ་འདྲ་མ་འདྲ་གི་ཐོག་ནས་ད་དཔེར་ན་ཆགས་བསྡད་ཡོད་རེད། དཔེར་ན་ད་ལྟ་དཔེར་ན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་མཉམ་དུ་ཞི་མོལ་གནང་ཡག་གི་ད་ཐབས་ལམ་དེ་ག་ཚོད་འཚེ་མེད་ཞི་བའི་ལམ། འཚེ་མེད་ཞི་བའི་ལམ་གྱི་འདིའི་ཐོག་ནས་ད་ཅིག་གི་ཞི་མོལ་ཡོང་ཐབས་ལ་ག་རེ་དགོས་རེད་ཟེར་ན། ད་ཅིག་འཛམ་གླིང་གི་ག་ཟེར་རེད། ད་རྒྱལ་སྤྱིའི་གི་ཐོག་ལས་རེད་བ། ཨ་ནི་ག་ཟེར་རེད། རྒྱབ་སྐྱོར་ཡོང་ཡ་དང་ཨ་ནི་ད་ནང་བཞིན་གྱི་ལྷག་པར་དུ་རྒྱ་ནག་དང་ཨ་ནི་འབྲེལ་བ་ཡག་པོ་ཡོད་པའི་གི་ད་གང་བྱས་རྒྱལ་ཁབ་དེ་ཚོའི་ཐོག་ནས་ཨ་ནི་རྒྱ་ནག་ལ་ཡ་ཨ་ནི་ཅིག་གི་ཅིག་ག་ཟེར་རེད། ད་བཀའ་མོལ་གནང་ཡ་དང་སོགས་པ། ད་དཔེར་ན་སྔོན་མ་ཡིན་ན་ཨ་རིའི་གཞུང་གི་ད་དཔེར་ན་རྒྱ་ནག་མཉམ་དུ་འབྲེལ་བ་ཡོད་པའི་སྒང་དཔེར་ན་བུ་ཤ་རེད། པྲེ་སི་ཌེན་བུ་ཤ་ཡིན་ནའི་རེད། ད་ག་ནང་བཞིན་ཀི་ལིན་ཊོན་ཡིན་ནའི་རེད། ད་ག་ནང་བཞིན་ཨོ་བྷ་མ། དེ་ཚོའི་སྐབས་དེ་བ་ལ་ཡ་རྩ་བའི་དེ་རྒྱ་ནག་དང་ཨ་རིའི་བར་དུ་ལ་ཡ་གནད་དོན་མང་པོའི་ཐོག་ལ་ད་མ་མཐུན་པ་ཡོད་རེད་དེ། ད་དོན་དག་མང་པོའི་ཐོག་ལ་ཡ་ཅིག་ག་ཟེར་ཕར་ཚུར་ག་ཟེར་ད་བཀའ་མོལ་གནང་ཡ་ད་ཅིག་ཡོད་རེད་པ། དེ་སྐབས་ཡིན་ནའི་དཔེར་ན་པྲེ་སི་ཌེན་ཀི་ལིན་ཊོན་རེད། བུ་ཤ་རེད། ཁོང་ཚང་མས་ཀྱི་དཔེར་ན་ཨོ་བྷ་མ་རེད། ཨ་ནི་ཅིག་གི་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་ཡོད་པའི་སྒང་ལ་ཡ་ད་བཀའ་མོལ་གནང་བྱས་བྱས་ཨ་ནི་བོད་ཅིག་རྒྱལ་བ་རིན་པོ་ཆེ་སྐུ་དང་མཉམ་དུ་བོད་ཀྱི་གནད་དོན་འདི་ཨ་ནི་ཞི་མོལ་ཐོག་ལ་བཀའ་སློབ་གནང་དགོས་རེད། ཞི་མོལ་གནང་དགོས་རེད། འདི་གལ་ཆེན་པོ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་ཁ་བྲལ་བྱེད་དགོས་མ་རེད། རང་བཙན་རྩོད་དགོས་ཡོད་མ་རེད། ཨ་ནི་ཅིག་མིང་དོན་མཚུངས་པའི་རང་སྲིད་ཐོག་ལ་ཡ་ཨ་ནི་འདི་བཀའ་མོལ་གནང་དགོས་རེད། དེ་ཅིག་ག་ཟེར་བའི་རྒྱུ་མཚན་ལྡན་པའི་གི་སྲིད་བྱུས་ཅིག་ཆགས་བསྡད་ཡོད་རེད། ཁ་བྲལ་མ་རེད་ཟེར་ཞུས་བསྡད་ཡོད་རེད་པ། དེ་ཚང་མ་ད་ལྟ་ཁྱེད་རང་གསུངས་ནང་བཞིན་ཊེག་ཊུ་རེད་པ། ད་རྒྱ་མི་མཉམ་དུ་ཐད་ཀར་ཐད་ཀར་རེད། ཡང་ད་ནང་བཞིན་གྱི་ག་ཟེར་བ་རྒྱ་མི་མཉམ་དུ་ལ་ཡ་འབྲེལ་བ་ཡག་པོ་ཡོད་པ་ཡིན་ནའི་རེད། དེ་ཚོའི་ཐོག་ནས་ཡང་རྒྱ་མི་ཅིག་དོགས་པ་མ་ཡོང་བའི་དོན་དག་ལ་ཡ་ཅིག་ག་རེ་ཞི་མོལ་ཡོང་ཡ་དེ་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ལ་ཡ་ཨ་ནི་ཕན་ཡ་ཅིག་རྒྱ་ནག་ཆིག་སྒྲིལ་ལ་ཕན་ཡ། རྒྱ་ནག་བརྟན་ལྷིང་ལ་ཕན་ཡ་ཟེར་ཡ་གི་ད་གནས་ཚུལ་དེ་ཚོ་ད་ཅིག་རྒྱ་ནག་གཞུང་དེ་ཡིད་ཆེས་ཡ་དོན་དག་ལ་ཡ་ད་དངོས་ཡོད་གནས་ཚུལ་དེ་ཚོ་ད་ཁྱེད་རང་གསུངས་ནང་བཞིན་ཊེག་ཊུ་རེད་པ། དེ་འདྲ་ཊེག་ཝན་དེ་ཐད་ཀར་ཐད་ཀར་འབྲེལ་བ་གནང་ཡ་ད་དེ་འདྲ་བའི་གི་ད་གནས་ཚུལ་མང་པོ་ཡོང་སྲིད་ཀྱི་རེད་པ། རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་ཡོད་པའི་གི་མི་སྣ་ཡིན་ནའི་རེད། རྒྱ་ནག་མཉམ་དུ་འབྲེལ་བ་ཡོད་པའི་རྒྱལ་ཁབ་ཁག་གི་ཡང་གྲོས་ཚོགས་འཐུས་མི་ཡིན་ནའི་རེད། གང་ཅི་རྒྱ་ནག་གི་དོགས་པ་རྣམ་རྟོག་ མ་ཟ་སའི་གི་ད་ཡིད་ཆེས་བྱེད་སའི་གི་ད་དེ་འདྲའི་གི་ཐོག་ལ་བྱུང་པ་ན་ད་དེ་ཚོ་ག་རེ་ཟེར་རེད། ཞི་མོལ་ཡོང་ཡ་ལ་ཕན་ཐོགས་ཡོང་གི་རེད་བ། གོང་ས་མཆོག་གི་སྐུ་ཚབ་ཚོགས་ཁག་ཁོངས་སུ་ཡོད་པའི་དྭགས་པོ་བསོད་ནམས་ནོར་བུ་ལགས་སུ་བོད་རྒྱ་གཉིས་བར་གྲོས་མོལ་བསྐྱར་གསོ་ཐུབ་ཐབས་སུ་ད་ལྟའི་ཆར་འགོག་རྐྱེན་གཙོ་བོ་གང་འཕྲད་ཀྱི་ཡོད་མེད་བཀའ་འདྲི་ཞུས་དུས། ད་འགོག་རྐྱེན་ཆེ་ཤོས་དེ་དྲང་པོ་ཞུས་པ་ཡིན་ན་རྒྱ་ནག་གཞུང་གིས་ད་གང་བྱས། ང་ཚོའི་ལངས་ཕྱོགས་ལ་ཡ་ཡིད་ཆེས་མེད་པ་བྱེད་པ། ཡིད་ཆེས་མེད་པ་དང་དོགས་པ་རྣམ་རྟོག་ཟ་བ་དེ་ད་དེ་རེད་བསམ་གྱི་འདུག་དེ་རྒྱུ་མཚན་འདི་ལ་བརྟེན་པའི་ཆ་ནས་ཨ་ནི་ཁོ་ཚོས་ཆ་རྐྱེན་མང་པོ་བསྐྲུན་བསྡད་པ་རེད་བ། བོད་དེ་ལོ་རྒྱུས་ཐོག་ནས་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་པ་ལ་ངོས་འཛིན་དགོས་རེད་ཟེར་ཡ་ལ་སོགས་པ་ད་ག་ནང་བཞིན་གྱི་ཨ་ནི་གཅིག་གི་བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཟེར་དེ་ལ་ཕྱེད་རང་བཙན་རྣམ་པར་གྱུར་པའི་རང་སྲིད་འདི་ཚོ་དོགས་པ་རྣམ་རྟོག་རེད་བ། དེ་ཚོ་ད་དཔེར་ན་དངོས་ཡོད་ཐོག་ལ་བཤད་པ་ན་དེ་ང་ཚོ་རྒྱ་ནག་གི་ག་རེ་ཟེར་ད་ཅིག་གི་དགོས་འདུན་ཆེ་ཤོས་དེ་ག་རེ་ཟེར་ན་རྒྱ་ནག་བརྟན་ལྷིང་རྒྱ་ནག་གཅིག་གྱུར་རྒྱ་ནག་གི་ད་ཅིག་གི་ག་རེ་ཟེར་རེད། སོ་ཝ་རིན་ཊི་ཟེར་གྱི་རེད་བ། ད་དེ་ཚོ་དང་དེ་ད་རྒྱ་ནག་གཞུང་གི་ད་གལ་ཆེ་ཤོས་ཡིན། core group core issue ཡིན་ཟེར་བ་རེད་བ། ད་དེ་ཚོའི་ཐོག་ལ་ཡ་ད་ང་ཚོས་བཏོན་བཞག་པའི་ཆ་རྐྱེན་དེ་ཚོ་ལ་ད་རྒྱ་ནག་གཞུང་གི་དོགས་པ་རྣམ་རྟོག་ཡིད་ཆེས་མ་བྱས་པའི་ཐོག་ནས་ཨ་ནི་འགོག་རྐྱེན་འཕྲད་བསྡད་ཡ་ཅིག་རེད་བ། དེ་ཙང་རྒྱ་ནག་གཞུང་གིས་ང་ཚོས་བཏོན་བཞག་པའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དེ་ཁ་བྲལ་མ་ཡིན་པའི་གི་ཐོག་ནས་ཨ་ནི་ཅིག་གི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཟེར་ཡ་གི་གནད་དོན་དེ་ཐོག་ལ་རྒྱ་ནག་གཞུང་གིས་དོགས་པ་རྣམ་རྟོག་མེད་པ་བྱས་བྱས་ཡིད་ཆེས་རྙེད་པ་ཡིན་ན་རེད་བ། ཨ་ནི་དཀའ་ངལ་སེལ་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད་གསུངས། ད་ལྟའི་ཆ་ནས་འགོག་རྐྱེན་གཙོ་ཆེ་ཤོས་རྒྱ་ནག་གཞུང་གིས་ག་རེ་ཟེར་བ་ད་ང་ཚོ་ལ་ཡིད་ཆེས་མེད་པ་དང་དོགས་པ་རྣམ་རྟོག་ཤུགས་ཆེན་པོ་འབྱོར་བ་དེ་རེད་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་གཞིར་བཟུང་བྱས་ན། དེ་རིང་ཚོགས་འདུའི་དབུ་འབྱེད་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མ་འོངས་པའི་ལོ་གསུམ་བཞི་དེ་བོད་རྒྱ་འབྲེལ་མོལ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་རྒྱུ་བཅས་པའི་ཆེད་ཧ་ཅང་གནད་འགག་ཆེན་པོ་ཆགས་བཞིན་ཡོད་སྐོར་ཡང་གསུངས་ཡོད་པ་རེད་འདུག། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་གྱི་ཚོགས་འདུ་དེ་ཕྱི་ལོ་2018ལོའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་དང་པོ་དེ་དང་། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་22ཡོད་པ་ནས། ད་རེས་ཀྱི་ཚོགས་འདུ་དེར་གཞིས་བྱེས་བཅར་ཐུབ་མེད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་བྱུང་ན་དུད་འགྲོ་ཚོ་ཐེ་བའི་སེམས་ཅན་ཐམས་ཅད་ལ་རོགས་སྐྱོབ་བྱེད་དགོས་པ་དང་། དེ་མ་བྱུང་ན་ཡང་འཚེ་བ་སྤང་དགོས་པའི་ལམ་སྟོན་བཀའ་སློབ་གནང་གི་ཡོད་པ་དེ་ཚོའི་བརྒྱུད་དེ། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་གནང་མཁན་ཨ་ནུ་ཤ་ཀ་ཤར་མས་རྒྱ་གར་གྱི་ཚོང་ལས་ཀྱི་གྲོང་ཁྱེར་ཆེ་ཤོས་མུམ་བྷེ་གི་ཕྱི་རོལ་དུ་ཉམ་ཐག་སེམས་ཅན་དུད་འགྲོ་སྲོག་སྐྱོབ་བྱེད་སའི་ལས་ཁང་ཞིག་གསར་འཛུགས་གནང་རྒྱུ་ཁས་ལེན་བྱས་ཡོད་པའི་སྐོར། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ། ང་ཚོས་རབ་བྱུང་ན་དུད་འགྲོ་སེམས་ཅན་ཐེ་བའི་སེམས་ཅན་ཐམས་ཅད་ལ་རོགས་རམ་བྱེད་དགོས་པ་དང་། དེ་མ་བྱུང་ན་ཡང་འཚེ་བ་སྤང་དགོས་པའི་ལམ་སྟོན་བཀའ་སློབ་གནང་གི་ཡོད་པ་དེ་ཚོའི་བརྒྱུད་སྐུལ་ཐེབས་ཏེ། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་མཁས་པ་ལྕམ་ཨ་ནུ་ཤ་ཀ་ཤར་མས་རྒྱ་གར་གྱི་ཚོང་ལས་ཀྱི་གྲོང་ཁྱེར་ཆེ་ཤོས་མུམ་བྷའི་གི་ཕྱི་རོལ་དུ་ཉམ་ཐག་མགོན་མེད་སེམས་ཅན་དུད་འགྲོ་སྲོག་སྐྱོབ་བྱེད་སའི་ལས་ཁང་ཞིག་གསར་རྒྱག་གནང་རྒྱུའི་གསལ་བསྒྲགས་གནང་བཞག། ལྕམ་ཤར་མའི་གསལ་བསྒྲགས་འདི་ཁ་སང་ཕྱི་ཟླ་5པའི་ཚེས་1གི་ཉིན་རང་ཉིད་ཀྱི་འཁྲུངས་སྐར་30ཐམ་པའི་ཉིན་གསལ་བསྒྲགས་གནང་བཞག། ཁོང་གིས་གནས་འཕྲིན་དྲ་རྒྱ་Instagramགྱི་ཐོག་ནས་གནས་ཚུལ་ཞིག་འགྲེམས་སྤེལ་གནང་ཡོད་པ་དེའི་ནང་ལ། ང་ཚོ་འགྲོ་བ་མིའི་རིགས་རྣམས་སྐྱེ་གནས་འདི་འདྲ་ཞིག་ལ་སྐྱེས་པ་བསོད་ནམས་ཆེན་པོ་རེད། ང་ཚོས་སོ་སོར་དཀའ་ངལ་ག་རེ་ཡོད་ཤོད་ཐུབ་ཀྱི་ཡོད་པ་དང་། ང་ཚོར་གཞི་རྩའི་ཐོབ་ཐང་ཡོད་པ་དང་། ང་ཚོར་མ་དྲང་པའི་གནས་ཚུལ་ཞིག་ཡོང་དུས་ང་ཚོས་དྲང་བདེན་རག་ཐབས་བྱེད་ཀྱི་ཡོད་རེད། དེ་བཞིན་ང་ཚོ་འགྲོ་བ་མིའི་རིགས་ལ་བྱམས་པོ་བྱེད་མཁན་སོ་སོའི་ཕ་མ་སྤུན་ཉེ་དུ་སོགས་ཡོད་རེད། ཡིན་ན་ཡང་སེམས་ཅན་དུད་འགྲོའི་རིགས་ལ་ཛ་དྲག་དཀའ་ངལ་བྱུང་བའི་སྐབས་ལ་ཁོང་ཚོར་དེ་འདྲའི་རོགས་རམ་བྱེད་མཁན་མེད་པ་དེར་ང་ཚོས་བསམ་བློ་གཏང་དགོས་པ་ཞིག་ཆགས་ཀྱི་འདུག། སེམས་ཅན་དུད་འགྲོ་ག་འདྲ་བྱས་ཏེ་སྡོད་ཀྱི་ཡོད་པ་དང་། སེམས་ཅན་དུད་འགྲོ་དེ་ཚོར་ང་ཚོ་འགྲོ་བ་མིའི་རིགས་ཀྱིས་སྐྱོང་བརྡར་ག་འདྲ་བྱེད་ཀྱི་ཡོད། ཁོང་ཚོར་ཐོབ་ཐང་ག་རེ་ག་རེ་ཡོད་བཅས་ཀྱི་སྐོར་ལ་ང་ཚོ་འགྲོ་བ་མིའི་རིགས་ཀྱིས་བསམ་ཞིབ་བྱེད་དགོས་ཀྱི་འདུག། ཁོང་ཚོར་སྡུག་སྦྱོང་མནར་གཅོད་ཐེབས་དུས་ཁོང་ཚོར་འཐབ་རྩོད་བྱེད་ས་ཁྱོན་ནས་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་འགྲོ་བ་མིའི་རིགས་ཚོས་མགོན་སྐྱབས་ཁྱོན་ནས་མེད་པའི་སེམས་ཅན་དུད་འགྲོའི་དཀའ་ངལ་རྣམས་ལ་བསམ་ཤེས་བྱེད་དགོས་པ་ཞིག་ཡིན་པ་དང་། ཁོང་ཚོར་རྒྱབ་སྐྱོར་བྱ་རྒྱུ་དེ་ང་ཚོ་འགྲོ་བ་མིའི་རིགས་ཀྱི་ཐོག་ཏུ་བབས་པའི་ལས་འགན་ཞིག་རེད། ང་ཚོ་འགྲོ་བ་མིའི་རིགས་ཚོ་སེམས་ཅན་གྱི་ཁྲོད་ནས་སེམས་ཅན་ནུས་སྟོབས་ཆེ་ཤོས་དེ་ཡིན་པ་སོང་ཙང་ཁོང་ཚོར་རྒྱབ་སྐྱོར་བྱ་རྒྱུ་དེ་ང་ཚོའི་ལས་འགན་ཞིག་ཡིན་པ་རེད། ང་ཚོའི་ས་གཞི་འདིའི་སྟེང་དུ་ཡོད་པའི་འགྲོ་བ་མིའི་རིགས་ཐེ་བའི་སེམས་ཅན་ཚང་མ་འཆམ་པོ་བྱས་ཏེ་སྡོད་ཐུབ་རྒྱུར་ཕན་ཐོགས་དགེ་མཚན་ཆེན་པོ་ཡོང་གི་རེད་བསམ་གྱི་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རྣམ་དཔྱོད་དང་ལྡན་པའི་འགྲོ་བ་མིའི་རིགས་ཀྱིས་རབ་བྱུང་ན་གཞན་ལ་ཕན་འདོགས་དགོས་པ་དང་། དེ་མ་བྱུང་ན་ཡང་གཞན་ལ་གནོད་པ་སྐྱེལ་རྒྱུ་མེད་པའི་བཀའ་སློབ་གནང་བ་དེ་ངའི་སེམས་ལ་འཇུག་པོ་བྱུང་། གང་ཉིད་ཀྱི་བཀའ་སློབ་དེས་ངས་སེམས་ཅན་དུད་འགྲོར་རོགས་རམ་བྱ་རྒྱུ་གལ་ཆེ་ཡིན་པའི་བརྒྱུད་སྐུལ་ཤུགས་ཆེ་ཐེབས་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཞིག་གི་ནང་ལ། འགྲོ་བ་མིའི་རིགས་ལ་སོ་སོའི་སྲོག་དེ་གལ་ཆེ་ཡིན་པ་ནང་བཞིན། སེམས་ཅན་དུད་འགྲོ་ཚོར་ཡང་རྩ་ཆེན་པོ་ཡིན་པ་རེད། མི་ཡིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན། སེམས་ཅན་དུད་འགྲོ་ཚོས་ཀྱང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དང་། ཤི་རྒྱུ་ལ་འཇིགས་ཀྱི་ཡོད་རེད་ཅེས་གསུངས་ཡོད་རེད། བྱས་ཙང་ངས་དེ་རིང་ངའི་སྐྱེས་སྐར་གྱི་ཉིན། སེམས་ཅན་དུད་འགྲོ་ཚོར་རོགས་རམ་བྱ་རྒྱུར། རོགས་རམ་གྱི་ལས་ཁང་གསར་པ་ཞིག་མུམ་བཱི་གི་ཕྱི་རོལ་དུ་གསར་འཛུགས་བྱ་རྒྱུ་འགོ་འཛུགས་བྱེད་ཀྱི་ཡོད། ངས་འདས་པའི་ལོ་མང་རིང་ལ་འདི་འདྲའི་ལས་འགུལ་ཞིག་འགོ་འཛུགས་བྱ་རྒྱུའི་བསམ་བློ་བཏང་སྟེ་བསྡད་པ་ཡིན། ངས་དེ་རིང་ནས་བཟུང་སྟེ། སོ་སོའི་མངོན་འདོད་དེ་ལག་ལེན་དོན་འཁྱོལ་བྱ་རྒྱུ་འགོ་འཛུགས་བྱེད་ཀྱི་ཡོད་ཅེས་གསུངས་བཞག། ལྕམ་ཨ་ནུ་ཤ་ཀ་ཤར་མས་དེ་སྔོན་གློག་བརྙན་པ་རིའི་ནང་ལ་འཁྲབ་སྟོན་གནང་ཡོད་པ་དང་། ཁོང་གིས་ཡོངས་གྲགས་ཤིན་ཏུ་ཆེ་བའི་གློག་བརྙན་བཟོ་འདོན་མཁས་པ་སྐུ་ཞབས་ཡཤ་ཅོ་པྲའི་གློག་བརྙན་སུའི་དྷ་ག་དང་ཟི་རོ་སོགས་ཀྱི་ནང་ལ་འཁྲབ་སྟོན་གནང་གི་ཡོད་རེད། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་མདོ་ཁམས་ལི་ཐང་གི་དགོན་སྡེ་ཁག་ནང་ལ་ནང་ཆོས་སློབ་ཁྲིད་གནང་མཁན་རྒྱ་གར་ནས་ཕེབས་པའི་བླ་མ་དགེ་བཤེས་ཚོས་ད་ནི་དགེ་འདུན་པར་སློབ་ཁྲིད་བྱ་མི་ཆོག་པ་དང་། དེ་ག་ནང་བཞིན་མང་ཚོགས་ལ་ནང་ཆོས་ངོ་སྤྲོད་བྱ་མི་ཆོག་པ་སོགས་ས་གནས་རྒྱ་ནག་གཞུང་གིས་བཙན་བཀའ་བཏང་ཡོད་པའི་སྐོར། གུས་པ་རིག་འཛིན་གྱིས་གནས་ཚུལ་སྙན་སྒྲོན་ཞུས་པ་ཞིག་གསན་གྱི་རེད། བོད་མདོ་ཁམས་ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ལ་ནང་ཆོས་སློབ་ཁྲིད་གནང་མཁན་རྒྱ་གར་ནས་ཕེབས་པའི་བླ་མ་དགེ་བཤེས་ཚོ་ད་ནི་སློབ་ཁྲིད་གནང་མི་ཆོག་པའི་བཙན་བཀའ་བཏང་བཞིན་ཡོད་པ་དང་། དེ་ག་ནང་བཞིན་རྒྱ་གར་ནས་ཕེབས་པའི་བླ་མ་དགེ་བཤེས་ཚོ་ས་གནས་ཀྱི་དགོན་སྡེ་ཁག་ནས་ཕྱིར་འབུད་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་ཐོན་ཁག་ལ་གཞིགས་ན། ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ལ་རྒྱ་གར་ནས་ཕྱིར་ལོག་གནང་བའི་བླ་མ་དགེ་བཤེས་གང་འཚམ་ཞིག་གིས་དགོན་པའི་དགེ་འདུན་པར་ནང་ཆོས་ངོ་སྤྲོད་དང་སློབ་ཁྲིད་གནང་བཞིན་ཡོད་པ་དང་། འོན་ཏེ་དེང་སྐབས་རྒྱ་གར་ནས་ཕེབས་པའི་བླ་མ་དགེ་བཤེས་ཚོར་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་དང་། ས་གནས་ཀྱི་དགོན་སྡེ་ཁག་ནང་ལ་སློབ་ཁྲིད་བྱེད་བཞིན་པའི་དགེ་བཤེས་ཚོས་དགེ་འདུན་པ་བྱིངས་ལ་ནང་ཆོས་སློབ་ཁྲིད་བྱ་མི་ཆོག་པ་བཟོས་ཡོད་པ་མ་ཟད། ས་གནས་ཀྱི་སློབ་གྲྭའི་སློབ་ཕྲུག་ཚོར་རྒྱ་གར་ནས་ཕེབས་པའི་དགེ་བཤེས་ཚོས་བོད་ཀྱི་སྐད་ཡིག་དང་རིག་གནས་སློབ་ཁྲིད་བྱ་མི་ཆོག་པའི་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། གོང་ཞུས་གནས་ཚུལ་དེ་རྒྱུས་མངའ་ཡོད་མཁན་ཞིག་གིས་ནོར་ཝེ་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ་ལ་གཞིགས་ན། དེ་སྔ་རྒྱ་གར་ནས་བོད་ལ་ཕྱིར་ལོག་གནང་སྟེ། ལི་ཐང་དགོན་ཆེན་གཙོས་པའི་ས་གནས་ཀྱི་དགོན་སྡེ་ཁག་ནང་ལ་དགེ་རྒན་གྱི་ཕྱག་ལས་གནང་བཞིན་ཡོད་པ་ཚོ་དགོན་སྡེ་ཁག་ནས་ཕྱིར་འབུད་བཏང་ཡོད་པ་མ་ཟད། ད་ནི་དགེ་རྒན་གྱི་ཕྱག་ལས་གནང་མི་ཆོག་པའི་བཙན་བཀའ་བཏང་ཡོད་པ་དང་། ཆབས་ཅིག་ས་གནས་ཀྱི་མི་མང་ཚོ་ལ་ཡང་གསུང་ཆོས་གནང་མི་ཆོག་པའི་བཙན་བཀའ་བཏང་ཡོད་པ་རེད། ཕ་ཡུལ་ལི་ཐང་ནས་ཡིན་པ་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ཀྱིས་གོང་ཞུས་གནས་ཚུལ་དེ་བདེན་པ་ཡིན་པ་ར་སྤྲོད་གནང་བ་དང་། ཁོང་སྒེར་གྱི་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱང་བོད་ལ་གནས་མ་ཐུབ་སྟེ་རྒྱ་གར་ལ་ཕྱིར་ལོག་བྱ་དགོས་བྱུང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་ལ་ཁོང་གིས་འགྲེལ་བརྗོད་གནང་གསལ། ལི་ཐང་གི་ད་སྔོན་མ་ཡིན་ན་ང་ཚོ་ལི་ཐང་དགོན་ཆེན་གྱི་ནང་ལོགས་ལ་ཡ་ད་ཕྱི་ལོགས་ནས་རྒྱ་གར་ནས་མར་ད་ཅིག་གདན་ས་གྲྭ་ཚང་ཁག་རེད། དེ་མ་ཡིན་པའི་དགོན་པ་ཁག་ནང་སློབ་སྦྱོང་བྱས་བཞག་པའི་གི་དགེ་བཤེས་རྣམ་པ་ཚོ་མར་ཕེབས་བྱས་ཨ་ནི་དགོན་པ་ནང་དུ་བཞུགས་ཡ་གི་ལམ་ཁ་ཅིག་ཡོད་རེད་བ། ད་ཡིན་ན་ཡང་ཉེ་བའི་ཆར་ལ་ཡ་ཨ་ནི་ད་རྒྱ་ནག་ད་ས་གནས་རྫོང་སྲིད་གཞུང་ངོས་ནས་ཨ་ནི་ཕྱི་ལོགས་མ་ཡོང་མཁན་ད་སྤྱི་བཏང་ལ་དམ་དྲག་ཤུགས་ཆེན་པོ་བྱས། ལྷག་པར་དུ་ཨ་ནི་ཅིག་དགེ་བཤེས་ད་ལྷ་རམས་གནང་མཁན་དང་ཨ་ནི་ཅིག་ད་དགོན་པ་གྲྭ་ཚང་ལ་ཅིག་སློབ་སྦྱོང་དང་དེ་འདྲའི་ཐོག་ལ་ཕན་ཐོགས་ཡོད་མཁན་གྱི་ཨ་ནི་དགེ་བཤེས་དེ་འདྲའི་རིགས་ཁག་ཅིག་ད་དམིགས་བསལ་གྱི་དམ་དྲག་ཤུགས་ཆེན་པོ་གནང་བ་ཙམ་དུ་མ་ཟད། ཨ་ནི་ཅིག་ངས་ངོ་ཤེས་པ་འདྲ་བོ་ཆ་བཞག་ཡོད་ན་དགེ་བཤེས་ཁ་ཤས་ཅིག་ཨ་ནི་འདུག་སེ་འཛིན་བཟུང་གིས་ད་བཀག་ཉར་བྱས་བྱས་ཨ་ནི་ཉིན་མོ་མང་པོ་ལ་བཀག་ཉར་དང་དྲི་རྟོག་མང་པོ་བྱས། ཨ་ནི་རིགས་གཅིག་ཁྱོན་ནས་ད་ཕ་ཡུལ་ནས་བསྡད་མ་ཆོག་ཡན་ཆོད་ཚུར་སྤྱི་བཏང་ཕ་ཡུལ་ལ་བསྡད་ཡག་གི་ད་ཆ་རྐྱེན་འདྲ་བོ་ཆ་ཚང་ཡོད་པ་ཡིན་ན་བསྡད་མ་ཆོག་བྱས་ནས་ཚུར་བཙན་བྱོལ་ལ་ཕྱིར་ལོག་བྱས་བཞག་མཁན་གྱི་ད་ངས་ངོ་ཤེས་པ་ཕལ་ཆེར་མི་བླ་མ་དང་དགེ་བཤེས་མི་བཞི་ལྔ་ཙམ་ཡོད། དེ་མ་ཡིན་པའི་ཨ་ནི་ཅིག་ད་ཉེ་ཆར་གསར་དུ་མར་ཕ་ཡུལ་ལ་ཕེབས་བསྡད་མཁན་དེ་ཚོ་རིགས་དེ་ཨ་ནི་ཅིག་དགོན་པའི་ནང་ལོགས་ལ་ཡ་འདུག་སེ་བཞུགས་ཡ་དང་། ད་ག་ནང་བཞིན་པའི་མི་གི་ནི་ད་ཅིག་ནང་ཆོས་ཀྱི་ཐོག་ནས་ཅིག་ག་རེ་ཟེར་ད་མང་ཚོགས་ལ་ནང་ཆོས་ངོ་སྤྲོད་གནང་ཡ་རེད། དེ་ནས་གཞོན་སྐྱེས་ལ་ཨ་ནི་ནང་ཆོས་སློབ་ཡ་དང་དེ་འདྲའི་གི་ཐོག་ལ་ཡིན་ན་ཡང་འོ་འདུག་སེ་དམ་དྲག་བྱེད་ཡ་རེད། འོ་དེ་འདྲའི་གི་གནས་ཚུལ་ཞིག་འདུག་ལགས། དམ་དྲག་བྱེད་ཡས་ཀྱི་སྲིད་བྱུས་དེ་ཉེ་དུས་ཅིག་ཡང་དམ་དྲག་ཤུགས་ཆེ་བ་བྱས་པ་ཅིག་རེད་པས། ཡང་ཅིག་དེ་སྔ་ནས་དམ་དྲག་ཡོད་བཞིན་པ་ཅིག་རེད་པས། ད་སྔོན་མ་ཡིན་ན་དེ་འདྲ་མ་རེད། ད་སྤྱིར་བཏང་ད་ཉེ་དུས་དམ་དྲག་ཤུགས་ཆེ་རུ་འགྲོ་ཡ་མ་གཏོགས་སྔོན་མ་ཡིན་ན་ད་གདན་ས་ནས་ རེད། རྒྱ་གར་ནས་མར་ཕེབས་མཁན་གྱི་བླ་མ་དགེ་བཤེས་མང་པོ་ཅིག་དགོན་པ་ནང་ལ་ཡང་འདུག་སེ་བཞུགས་ཀྱི་ཡོད་རེད། ད་སྔོན་མ་ཕེབས་བསྡད་མཁན་དེ་ཚོ་ད་ལྟའི་ཆ་ལ་ཡིན་ན་དགོན་པའི་ནང་ལ་ད་འདུག་སེ་བཞུགས་བསྡད་ཡོད་གནས་སྟངས་ཅིག་རེད། ད་ཉེ་བའི་ཆ་ལ་ཨ་ནི་འདུག་སེ་ད་ཕྱི་ལོགས་ནས་ཕེབས་མཁན་ཨ་ནི་ངས་ངོ་ཤེས་པ་དགེ་བཤེས། དཔེར་ན་ད་སེ་ར་གི་དགེ་བཤེས་ལྷ་རམས་པ་གཅིག་རེད། ད་ག་ནང་བཞིན་འབྲས་སྤུངས་ཀྱི་དགེ་བཤེས་ལྷ་རམས་པ་གཅིག་རེད། ད་ག་ནང་བཞིན་དགའ་ལྡན་གྱི་ཨ་ནི་རིན་པོ་ཆེ་གཅིག་རེད། ད་ག་ནང་བཞིན་ད་རྒྱུད་སྨད་ཀྱི་སྔགས་རམས་པ་གཅིག་ཨ་ནི་ངས་ངོ་ཤེས་པ་ད་ད་ལྟ་བཞི་འདུག་ཁོ་ཚོ་འདྲ་བོ་ཡིན་ན་མ་གི་ནས་ཨ་ནི་བསྡད་མ་བཅུག་བྱས་ད་ད་ལྟའི་ཆ་ལ་ཚུར་བཙན་བྱོལ་ལ་ཡ་ཕེབས་བསྡད་ཡོད་གནས་སྟངས་འདུག་ཟེར། ལི་ཐང་ཁུལ་གྱི་སློབ་གྲྭའི་གུང་གསེང་དང་སྟབས་བསྟུན་ཏེ་བླ་མ་དགེ་བཤེས་ཚོས་བོད་ཕྲུག་ཚོར་བོད་ཀྱི་སྐད་ཡིག་དང་རིག་གནས་ལ་སོགས་པ་སློབ་ཁྲིད་བྱ་སྲོལ་ཡོད་ཅིང་། ད་ཆ་ལས་དོན་དེ་རིགས་ཐད་ལ་ཡང་ས་གནས་དཔོན་རིགས་ཚོས་དམ་དྲག་བྱེད་བཞིན་ཡོད་པ་མ་ཟད། ལས་དོན་དེ་རིགས་འགོ་འཛུགས་མཁན་དང་སློབ་ཁྲིད་བྱེད་མཁན་གྱི་བླ་མ་དགེ་བཤེས་འགའ་རེ་ལ་རྡུང་རྡེག་ཚད་མེད་བཏང་ཡོད་པའི་གནས་ཚུལ་དེ་འདྲ་ཡང་བྱུང་ཡོད་པའི་སྐོར་ཨ་འབྲུག་ཚེ་བརྟན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་གསལ། ལགས། ད་འདི་ཡང་དངོས་ཡོད་གནས་ཚུལ་རེད། སྤྱིར་བཏང་གི་ནམ་རྒྱུན་ང་ཚོ་ད་སློབ་གྲྭའི་གུང་སེང་དང་སྟབས་བསྟུན་ནས་ཨ་ནི་ཅིག་ཁག་ཅིག་ད་གྲྭ་ཚང་གི་འགན་འཁྱེར་འགན་རྐང་བཞེས་གནང་ཡ་འདྲ་བོ་དང་ཡང་ཁག་ཅིག་ཨ་ནི་འདུག་སེ་ད་གྲྭ་པ་ཁ་ཤས་ཅིག་འདུག་སེ་མཉམ་རུབ་བྱས་ནས་ནི་སློབ་ཕྲུག་དེ་ཚོ་ལ་ཡ་ད་གཙོ་བོ་སུམ་ཅུ་པ་དང་རྟགས་འཇུག་ཅིག་ད་གཙོ་བོར་བྱས་ད་བོད་ཡིག་དང་དེའི་སྒང་ལ་ད་ནང་ཆོས་ངོ་སྤྲོད་འདྲ་བོ་དེ་འདྲའི་གི་རིམ་པ་འདྲ་བོ་ཅིག་ད་དར་ནས་ཨོ་དེ་འདྲ་བོ་འགྲོ་བསྡད་ཀྱི་ཡོད་རེད། ད་ན་ནིང་གཞེས་ནིང་ནས་བཟུང་སྟེ་ཏོག་ཙམ་ཞིག་གི་དེ་ཚོ་ལ་ད་རྒྱ་ནག་གི་ལྟ་སྟངས་ཡག་པོ་མེད་བསྡད་ཡ་འདྲ་བོ་དང་ཡང་རིགས་གཅིག་ལ་ཡ་དཀའ་ངལ་སྤྲད་བསྡད་ཡ་འདྲ་བོ་དང་དེ་འདྲ་ཡོང་བསྡད་པ། ད་ད་ལོ་འདྲ་བོ་ཆ་བཞག་ན་དཔེར་ན་ལི་ཐང་གི་མ་གི་ཡང་མ་གི་ལི་ཐང་ལ་ཡ་ད་ས་གནས་ཁག་མ་འདྲ་བ་མ་འདྲ་བ་མང་པོ་ཡོད་རེད་བ། ད་ལ་རྩེ་ཟེར་གྱི་ཡོད་རེད། དེའི་གི་ཐོག་ལ་ཡ་ཨ་ནི་ཁྱེད་རང་ཚོ་གི་འདུག་སེ་ད་སློབ་ཕྲུག་གི་ཚོས་ད་རང་སྦྱོང་གི་རྣམ་པ་འདྲ་བོ་ཅིག་ར་གུང་སེང་སྐབས་སུ་དེ་འདྲའི་བྱས་པ་ཡིན་ན་ཡང་འགྲིག་གི་རེད། ཡིན་པ་ཡིན་ན་ཡང་དེའི་ཐོག་ལ་ཡ་སློབ་ཚན་འདྲ་བོ་ཁྲིད་མཁན་དེ་ཚོ་ལ་ཡ་ཨ་ནི་བླ་མ་གྲྭ་པ་རྩ་བ་ཉིད་ནས་གཅིག་ཁྲིད་ཡོང་ཆོག་གི་མེད་ཟེར་ནས་བཀའ་ནན་པོ་གནང་བཞག་ཡོད་པ་དང་། དེ་ནས་ཡང་དེ་འདྲའི་གི་ཐོག་ལ་ནམ་རྒྱུན་ཐུགས་ཁུར་གནང་བྱས་ནས་ཨ་ནི་ཕྱག་ལས་གནང་བསྡད་མཁན་གྱི་བླ་མ་གྲྭ་པ་དེ་ཚོ་ལ་ཡང་དམིགས་སུ་བཀར་བྱས་ནས་ཨ་ནི་ཁྱེད་རང་ཚོ་ད་ལོ་ནས་དེ་འདྲ་བྱས་ན་འགྲིག་གི་མ་རེད་ཟེར་བྱས་ནས་ཉེན་བརྡ་བཏང་ཡ་དང་། ཨ་ནི་ད་ད་ལོ་གཅིག་རྐྱང་མ་རེད། འདིའི་སྔོན་ལ་ཡིན་པ་ཡིན་ན་ནམ་རྒྱུན་དེ་འདྲའི་གནང་བསྡད་མཁན་ངས་ངོ་ཤེས་པ་སྐུ་ཞབས་ཅིག་ཡོད། ཁོ་རང་ཡིན་པ་ཡིན་ན་དེ་འཛིན་བཟུང་བྱས་བྱས་པའི་ཉེས་རྡུང་ཚད་ལས་བརྒལ་བ་དེ་འདྲ་བཏང་ནས་ཁྱེད་རང་དེ་འདྲའི་བསླབ་བཅུག་མཁན་སུ་རེད། བསླབ་ག་རེ་ཟེར། ད་བསླབ་དགོས་ཡག་དམིགས་ཡུལ་ག་རེ་ཡིན་པ། ཨ་ནི་ཟེར་བྱས་ནས་དཔེ་ཞེ་པོ་གི་ཉེས་རྡུང་བཏང་ནས་འོ་དེ་འདྲའི་གི་ཡང་གནས་ཚུལ་བྱུང་རེད། ཕྱོགས་མཚུངས་ས་གནས་རྒྱ་ནག་གཞུང་གིས་ལི་ཐང་རྟ་རྒྱུག་འགྲན་བསྡུར་འཚོགས་མི་ཆོག་པའི་དམ་དྲག་བྱས་ཡོད་པ་དང་། རྟ་རྒྱུག་འགྲན་བསྡུར་ནང་ལ་མཉམ་ཞུགས་བྱེད་མཁན་ཚོ་འཛིན་བཟུང་གིས་ཉེས་རྡུང་བཏང་ཡོད་པའི་སྐོར་ནོར་ཝེ་རླུང་འཕྲིན་ཁང་གིས་གནས་ཚུལ་བརྒྱུད་བསྒྲགས་བྱས་ཡོད་པ་རེད། དེ་ག་ནང་བཞིན་ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ལ་ཆོས་ཞུགས་བྱས་པའི་གྲྭ་པ་ལོ་ཆུང་ཚོ་དགོན་པ་གྲྭ་ཚང་ཁག་ནང་གནས་མི་ཆོག་པའི་དམ་དྲག་ཤུགས་ཆེ་བྱས་ཡོད་ལུགས་ཨ་འབྲུག་ཚེ་བརྟན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་སོང་། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་ད་རིང་བཞུགས་སྒར་རྡ་རམ་ས་ལར་ཤེས་རིག་ལྷན་ཁང་གིས་ད་བར་ཕྱོགས་སྒྲིག་གནང་བའི་བརྡ་ཆད་ཚན་པའི་དྲ་ཚིགས་དང་བརྡ་ཆད་ཕྱོགས་སྒྲིག་བྱས་པའི་དེབ་ཅིག་དབུ་འབྱེད་གནང་ཡོད་པ་སོགས་ཀྱི་སྐོར་འདི་གའི་གསར་འགྱུར་མཁོ་གཏོང་བ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་ཞིག་གསན་གྱི་རེད། ཤེས་རིག་བཀའ་བློན་མཆོག་གིས་ཤེས་རིག་བརྡ་ཆད་ཚན་པའི་དྲ་ཚིགས་དང་བརྡ་ཆད་དེབ་ཕྲེང་11་པ་དབུ་འབྱེད་གནང་སོང་། ད་རང་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་རྟེན་གཞི་བྱས་པའི་བརྙན་འཕྲིན་ཚོགས་ཁང་དུ། ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་དང་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་བཅས་ཀྱིས་དབུས་པའི་ཤེས་རིག་ལས་ཁུངས་ཀྱི་སྡེ་ཚན་ཁག་གི་འགན་འཛིན་བཅས་པ་ཚང་འཛོམས་སར། གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་ཀྱིས་ཤེས་རིག་ལས་ཁུངས་བརྡ་ཆད་ཚན་པའི་དྲ་ཚིགས་གསར་པ། tipterminology.net་ཞེས་པ་ཞིག་དང་། བརྡ་ཆད་དེབ་ཕྲེང་11་པ་ཞེས་ད་བར་བརྡ་ཆད་གཏན་འབེབས་གནང་བ་ཡོངས་རྫོགས་གཅིག་ཏུ་ཕྱོགས་སྒྲིག་ཞུས་པའི་ཕྱག་དེབ་གཅིག་བཅས་པ་དབུ་འབྱེད་གནང་སོང་བས། སྐབས་དེར་བརྡ་ཆད་ཚན་པའི་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་སུ་ཟུར་དུ་བཀའ་འདྲི་ཁག་ཅིག་ཞུ་སྐབས། ད་འདིའི་གནད་འགག་འདི་ག་རེ་ཆགས་སོང་ན། ད་གོང་དུ་ཞུས་པ་ནང་བཞིན་གྱི་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དབྱིན་བོད་ཚིག་མཛོད་ད་མང་པོ་ཞེ་པོ་ཆགས་བསྡད་ཡོད་རེད་དེ། ཡིན་ནའི་གི་ད་དེ་གཅིག་གྱུར་གཏན་འབེབས་མེད་ཙང་མང་པོ་ཅིག་གིས་ད་རྩོམ་པ་པོ་ཡིན་ན་རེད། ཅིག་འདི་ནང་བཞིན་གྱི་ད་གསར་འགོད་པ་ཡིན་ན་རེད། མང་པོ་ཅིག་གིས་སློབ་གྲྭ་དགེ་རྒན་རྣམ་པ་ཚོ་ཕར་ཚུར་བསྒྱུར་བསྡད་འདུག་ག་ལ། ད་ཚིག་འདི་ལ་ཅིག་མགོ་རྨོངས་བྱས་ནས་ཐག་མ་བཅད་པ་ཅིག་དཀའ་ངལ་ཞེ་པོ་འཕྲད་བསྡད་ཀྱི་ཡོད་འདུག་ག་ལ། ད་འདི་བཀའ་ཤག་སྐབས་13་པའི་ངོས་ནས་ད་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ནས། ད་ཐ་སྙད་གཅིག་གྱུར་གྱི་གཏན་འབེབས་འདི་དགོས་འདུག་ཟེར་ལབ་ནས་ཨ་ནི་ང་ཚོ་འདི་འགོ་བཙུགས་རྒྱུ་ཞིག་རེད། འདི་ནས་བྱས་ནས་ང་ཚོ་2006་ནས་བྱས་ནས་མར་འགོ་བཙུགས་བྱས་ནས་མར་སླེབས་ནས་ད་ད་ལྟའི་ཆ་ལ་དེབ་ཕྲེང་དང་པོ་ནས་11་བར་དུ་ཆ་ཚང་ཕྱོགས་སྒྲིག་བྱས། ད་འདི་ ཕྱོགས་སྒྲིག་བྱས་ཏེ་གཙོ་བོ་དེ་ད་མང་ཚོགས་ངོས་ནས་དེབ་མང་པོ་ཅིག་བདག་ཉར་བྱེད་མ་དགོས་པ་གཅིག་ནང་ལོགས་ལ་བཟོ་ཐུབ་ཡ་གཅིག་དང་། ཨ་ནི་དྲ་ཚིགས་འདི་ཡང་མང་པོ་ཅིག་གིས་སྙོབ་ཐུབ་ཡ་གི་ཆེད་དུ་ཨ་ནི་དྲ་ཚིགས་ཅིག་ང་ཚོ་དེ་འདྲ་གསར་པ་བཟོ་ཡ་དེ་དམིགས་ཡུལ་འདི་ཡིན་ཞེས་ཞུ་ཡིན། ལགས་སེ། ད་ད་ལྟ་བར་དུ་ད་ཅིག་ད་དབུ་འཛུགས་གནང་པ་ནས་བྱས་བརྩིས་པ་ཡིན་ན་ལོ་12ཕྱིན་ཤག་ར། ལོ་12ནང་ལོགས་ལ་ཡ་ད་ཅིག་ཐ་སྙད་གསར་པ་མང་པོ་ཞེ་པོ་ཅིག་གསར་བཟོ་གནང་ཡོད་རེད། དེ་གས་དེ་ཡོངས་ཁྱབ་ཆེན་པོ་ཐོག་ནས་བེད་སྤྱོད་ཐུབ་ཡས་ལ་ཡ་རྣམ་པ་ཚོ་ངོས་ནས་ཡང་དམིགས་བསལ་ག་རེ་འདྲ་བོ་གནང་གི་ཡོད་ན། ལགས་ལེ། ད་ང་ཚོས་ཀྱི་ད་ལྟ་བར་དུ་ཐ་སྙད་ད་10000ལྷག་ཅིག་གཏན་འབེབས་བྱས་ཡོད་རེད་དེ། ད་འདི་སྔོན་མ་ཡིན་ན་ང་ཚོ་མི་སྐྱ་གི་རྐྱེན་པས་ཞེ་པོ་ཅིག་གི་ཁྱབ་སྤེལ་བྱེད་ཐུབ་ཡོད་མ་རེད། ད་ན་ནིང་ཅིག་ང་ཚོ་འགོ་བཙུགས་བྱས་ནས་ད་སློབ་གྲྭ་ཁག་མང་པོ་ཅིག་ལ། ད་ན་ནིང་འདྲ་བོ་ཅིག་ན་ཧི་མ་ཅལ་མངའ་ཁུལ་གྱི་སློབ་གྲྭ་ཁག་མང་པོ་ཅིག་ལ་ང་ཚོ་གོ་རྟོགས་སྤེལ་གྱི་འདི་ཅིག་བྱུང་ཡོད་རེད། ད་ད་ལན་གྱི་ང་ཚོ་གི་ད་ལོ་འདི་ནང་ལོགས་ལ་ཁ་སང་ཟབ་སྦྱོང་གཅིག་བྱས། ད་འདི་ནས་བྱས་ནས་ད་ནང་ང་ཚོ་ས་ལུ་གུ་བོད་ཁྱིམ་དང་སྤོན་ཊ་བོད་ཁྱིམ་རིམ་པས་རིམ་པས་བྱས་ནས་སློབ་གྲྭ་ཁག་དང་ཨ་ནི་ང་རང་ཚོ་གཞིས་ཆགས་ཁག་ནང་ལོགས་ལ་གོ་རྟོགས་སྤེལ་གྱི་ལས་རིམ་འདི་རྒྱ་ཆེ་རུ་བཏང་ཡས་དང་འདི་བྱས་བྱས། འདི་ནང་བཞིན་གྱི་ང་ཚོ་ཐ་སྙད་ཀྱི་འདི་ཡིན་པ་ཡིན་ན་ཚིག་འདི་ཚོ་ཡིན་ན་གི་སྔར་ལས་ལྷག་འབོར་ཆེན་པོ་གང་མང་མང་ཅིག་ལོ་རེ་རེ་ལ་ཐ་སྙད་གང་མང་མང་ཅིག་བཏོན་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡོད། ཨ་ནི་ཐ་སྙད་གོ་རྟོགས་སྤེལ་ག་འགྲོ་བའི་སྐབས་སུ་གཙོ་བོ་དེ་གལ་ཆེ་ཤོས་དེ་ག་རེ་ཟེར་ན་ང་ཚོ་ཐ་སྙད་ཀྱི་གལ་གནད། ཐ་སྙད་གཏན་འབེབས་བྱེད་ཕྱོགས་ཀྱི་བརྒྱུད་རིམ། ཨ་ནི་ཐ་སྙད་ཀྱི་ཨ་ནི་ག་ཚོད་ཅིག་མང་ཚོགས་ལ་གོ་རྟོགས་འགྲོ་གི་ཡོད་པ། པར་འགྲེམས་བྱེད་སྟངས་འདི་ཐོག་དང་འདི་དང་འདི་འབྲེལ་ནས་ཨ་ནི་ཁོ་རང་ཚོ་བརྒྱུད་ནས་དྲི་བ་དྲིས་ལན་བྱས། ཨ་ནི་འདི་ཙམ་མང་པོ་ཅིག་དགོངས་འཆར་ཕེབས་ཡོང་འདུག་ག་ལ་ང་རང་ཚོ་ལ་གི་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་འདུག་ཟེར་དུས་ཞུ་ཡིན། དེ་ནས་དེ་ཞིག་ག་འདྲ་ཞུ། ད་བོད་ནང་ལོགས་ནས་ཡིན་པ་ཡིན་ན་དེང་སང་ཚན་རིག་གི་ནས་རེད། ད་འཕྲུལ་ཆས་དང་འབྲེལ་བའི་གི་ཅ་ལག་གསར་པ་ཚང་མ་ལོ་ཐོན་རིམ་བཞིན་དུ་ད་ཁོང་ཚོའི་པར་དང་མཉམ་དུ་ལ་ཡ་ཐ་སྙད་གསར་པ་ངོ་སྤྲོད་གནང་ཡས་ཀྱི་ལས་གཞི་ཞེ་པོ་ཅིག་བརྩམས་གནང་གི་ཡོད་རེད། ཨ་ནི་ད་བོད་མིའི་སྒྲིག་འཛུགས་ངོས་ནས་དེ་འདྲ་ཞིག་གནང་གི་ཡོད་དུས་ཙམ་པ་ལ་རྣམ་པ་ཚོའི་ངོས་ནས་བོད་ནང་ལོགས་ཀྱི་འདི་ག་ལ་ཡ་གཞི་བཅོལ་སྟངས་ག་འདྲ་འདྲ་བོ་ཞིག་ན། རེད། ད་ང་རང་ཚོ་གི་ད་ལྟ་འཕྲུལ་ཆས་ཀྱི་ཐ་སྙད་ཡིན་ན་རེད། རྩིས་དང་སྨན། ཨ་ནི་འཛིན་སྐྱོང་གི་ཐ་སྙད་ག་རེ་ཡིན་པ་ཡིན་ན་གི་ད་ད་ལྟ་ཁ་རང་ཚོ་བོད་ནང་ནས་བཟོས་བཞག་རྒྱུ་གི་ཚིག་མཛོད་ཆ་ཚང་ཅིག་ང་ཚོ་གི་དཔྱད་གཞི་ནང་ལ་འཁྱེར། ཨ་ནི་འདི་ནང་ནས་འཁྱེར་བ་ཙམ་མ་ཟད་པའི་གི་གང་ཐུབ་ཐུབ་ཀྱིས་བོད་ནང་དུ་འདུས་སྐྱོན་ཞིག་འགྲོ་གི་མེད་ན་བོད་ནང་ཡོད་རྒྱུ་ཐ་སྙད་འདི་གང་ཐུབ་ཐུབ་ཅིག་ང་ཚོ་བཞག་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། འདི་དང་ཕྱོགས་མཚུངས་ནས་ད་ཁ་ཤས་ཁ་ཤས་ཅིག་གི་ཐ་སྙད་ཁ་ཤས་ཁ་ཤས་སྒང་ལ་ཞེ་དྲག་ཅིག་འདི་མེད་པ་ཡིན་ན་ཚིག་ཨ་ནི་ང་ཚོ་གཉིས་ཀ་ཡང་ཐ་སྙད་གཉིས་ཀ་ཅིག་དོན་གཅིག་མིང་གི་རྣམ་གྲངས་ཚུལ་དུ་བཞག་ཡས་ཀྱི་འབད་བརྩོན་བྱེད་བསྡད་ཀྱི་ཡོད། འདི་ནང་བཞིན་གྱི་བོད་ནས་ད་ལྟ་ཐ་སྙད་མང་པོ་ཅིག་ཕེབས་ཡོང་དུས་དེ་ང་ཚོ་བརྒྱུད་ལམ་གཅིག་གི་སྒོ་ནས་ང་ཚོ་ཕར་ཚུར་འབྲེལ་བ་བྱས་ཁོང་ཚོ་ལ་ཞུས་བསྡད་ཀྱི་ཡོད། ང་རང་ཚོ་ངོས་ནས་ཐ་སྙད་ག་རེ་བཟོས་ཡོད་དེ་ཁོ་རང་ཚོ་ཕར་ཕུལ། ཁོ་རང་ཚོ་ངོས་ནས་ཐ་སྙད་ག་རེ་ག་རེ་ཡོད་པ་དེ་ང་ཚོ་འདི་བྱས། འདི་དཔྱད་གཞི་ནང་ལ་འཁྱེར་བྱས་ནས་ནི་དེ་འདྲ་ཞིག་འགྲོ་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ལ་གཅིག་གྱུར་ཅིག་ཡོང་ཐུབ་པ་ཡིན་ན་གང་ཐུབ་ཐུབ་ཀྱི་གཅིག་གྱུར་ཡོང་ཡ་ལ་ང་ཚོ་འབད་བརྩོན་ཞུ་གི་ཡོད་ཞུ། ད་ད་རིང་ནས་བྱས་རྣམ་པ་ཚོ་དྲ་ཚིགས་ཅིག་དབུ་འབྱེད་གནང་ཡོད་དུས་ཙམ་པ་ལ་ཡ། ཐ་སྙད་གསར་པ་དང་འདི་ད་ཅིག་བཟོ་གི་བཟོ་གི་ལ་ཡ། ད་ད་ཅི་གསུངས་སོང་འདི་དགོངས་འཆར་གནང་མཁན་དང་འདི་ཡོད་པ་ཡིན་ན་དྲ་རྒྱ་བརྒྱུད་ནས་འབྲེལ་བ་གནང་རོགས་གནང་། ཐ་སྙད་འདི་གས་འདི་ཡ། འཕར་སྣོན་འགྲོ་ད་ཁ་སྣོན་འདི་ག་འདྲས་འགྲོ་ཅིག་གནང་གི་ན་ད་ཚིག་དེ་ཚོ་ད་ཧ་ད་1000ལྷག་ཡོད་གསུང་གི་ཡོད་དུས། དུས་ནས་དུས་ལ་གནང་གི་རེད་པས། ཡང་ཅིག་ལོ་དུས་ཅིག་གཏན་འབེབས་འདྲ་བོ་ཅིག་ཡོད་རེད་པས། རེད་ལགས། ད་སྤྱིར་བཏང་སྔོན་མ་ཡིན་ན་ང་ཚོས་ཀྱི་ཐ་སྙད་འདི་ལོ་གཅིག་ལ་ཐ་སྙད་གཏན་འབེབས་ལྷན་ཚོགས་ཆེས་མཐོའི་གཏན་འབེབས་ལྷན་ཚོགས་འདི་ལོ་གཅིག་ལ་ཐེངས་གཉིས་ཚོགས་དགོས་རེད། ཐེངས་གཉིས་ཚོགས་དུས་བ་ལ་ཨ་ནི་འདི་ཚིག་འདི་1000ཡས་མས་ཅིག་ང་ཚོས་གཏན་འབེབས་གནང་ཐུབ་པ་རེད། ད་ད་ན་ནིང་ནས་བྱས་ནས་ང་ཚོས་གཏན་འབེབས་ལྷན་ཚོགས་འདི་ལོ་རེ་ལ་ཐེངས་གསུམ་གསུམ་ཚོགས་བྱས་ནས་ཉིན་གྲངས་དྲུག་དྲུག་རིང་ག་ལ་ཨ་ནི་འདི་ཚིག་600 700ཅིག་གཏན་འབེབས་ལྷན་ཚོགས་རེ་རེ་བྱེད་དུས་བ་ལ་ལོ་གཅིག་ལ་ཚིག་2000ཡས་མས་ཅིག་ང་ཚོས་ཀྱི་གཏན་འབེབས་བྱེད་ཐུབ་ཀྱི་འདུག་འདི་གཏན་འབེབས་བྱུང་རིམ་བཞིན་བཞིན་ཨ་ནི་ང་ཚོས་ཀྱི་ཕ་གི་ནང་ལོགས་ལ་ད་ལྟ་དྲ་ཚིགས་འདི་ནང་ལ་ཁ་སྣོན་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་བྱས་ནས་ཨ་ནི་རྒྱབ་འགྲོ་ཡ་ཞིག་དེ་འདྲས་ཆགས་བསྡད་ཡོད་ཞུ་ཡིན། ལགས་སེ། རྣམ་པ་ཚོ་སྤྱི་ཚོགས་དྲ་རྒྱའི་སྒང་ལ་ཡ་ད་དེ་ཚོ་བརྒྱུད་བསྒྲགས་གནང་ཡ་དང་ཨ་འདི་འབད་བརྩོན་གནང་གི་ཡོད་ན། ར་རེད། ད་ང་ཚོས་ཀྱི་སྤྱིར་བཏང་གི་ང་རང་ཚོ་གི་དྲ་ཚིགས་འདིའི་ཐོག་ནས་ད་མང་པོ་ཅིག་ལ་ད་ཁྱབ་ཐུབ་ཀྱི་རེད། ཨ་ནི་དཔེ་དེབ་ཀྱི་བརྒྱུད་ནས་ཁྱབ་འགྲོ་གི་རེད། ད་འདི་དང་ཕྱོགས་མཚུངས་ད་ད་ལོ་ང་ཚོས་ཀྱི་འཆར་གཞི་གཅིག་ག་རེ་བཏིང་ཡོད་ཟེར་ན། དེ་གོང་དུ་ཞུས་པ་ནང་བཞིན་ད་དེང་སང་བརྡ་འཕྲིན་དང་འཕྲུལ་ལས་ཀྱི་ད་དུས་ཚོད་ཆགས་བསྡད་ཡོད་འདུག་བ་ལ། ང་ཚོས་ཀྱི་བཀོལ་སྤྱོད་མཉེན་ཆས། ཨིན་ཇི་ནང་ཞུས་ན་ཨེབ་སི་འདི་ང་ཚོས་ཀྱི་གང་མགྱོགས་མགྱོགས་བཟོས། འདི་གི་ཡང་བསྐྱར་མང་ཚོགས་ཐོག་ལ་ད་ལག་ཐོགས་ཁ་པར་ནང་ཡིན་ན་རེད། ད་ད་ལྟ་གློག་ཀླད་ནང་ཡིན་ན་གང་ཅིའི་ཐོག་ལ་ཁོ་རང་ཚོ་གི་བེད་སྤྱོད་བྱེད་ཐུབ་ཡས་ཀྱི་ཆེད་དུ་ང་ཚོ་གང་མགྱོགས་མགྱོགས་བཟོ་ཡས་ཀྱི་འབད་བརྩོན་ཞུ་གི་ཡོད་ཞེས་དེ་ཞུ་ཡིན། ཡང་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་བརྡ་ཆད་ཕྱོགས་སྒྲིག་དང་གཏན་འབེབས་སླད་སྐུ་ངལ་སྐྱོན་མཁན་རྣམས་ལ་བསྔགས་བརྗོད་གནང་བ་དང་ཆབས་ཅིག་སྤྱིར་བཏང་བོད་པའི་སྐད་ཡིག་དེ་བཞིན་སྐད་དང་ཡི་གེ་གཉིས་ཀ་ཡོད་པ་ཞིག་ཡིན་པ་མ་ཟད། ལོ་ངོ་སྟོང་ཕྲག་གོང་ནས་ཡོད་པའི་སྐད་ཡིག་ཕྱུག་པོ་ཞིག་ཡིན་ཀྱང་། བོད་མི་རྣམས་བཙན་བྱོལ་དུ་གྱར་རྗེས་འཚོ་བའི་གནས་བབ་དང་སྡོད་སའི་ཁོར་ཡུག་དེ་བཞིན་སློབ་སྦྱོང་གི་རྒྱབ་ལྗོངས་བཅས་པར་གཞིགས་ནས། སྐད་ཡིག་ལ་ལྷོད་ཡངས་ཤོར་བའི་ཐོག་ནས་བསྲེ་ལྷད་ཆེན་པོ་ཕྱིན་ཡོད་པ་རེད་ཅེས་གསུངས་པ་དང་ཆབས་ཅིག་ད་ལྟའི་གནས་སྐབས་སུ་སྐད་ཡིག་དག་རྒྱུན་འཛིན་སླད་འབྲེལ་ཡོད་ཚོས་སྐུ་ངལ་ཆེན་པོ་བསྐྱོན་ཡོད་སྟབས། དེ་དག་ལམ་ལྷོང་ལྡན་པ་ཞིག་ཡོང་རྒྱུར་བོད་མི་མི་རེ་ངོ་རེས་འགན་འཁུར་བཞེས་པའི་ཐོག་ནས་སྐད་ཡིག་དེ་དག་བེད་སྤྱོད་དགོས་པའི་འབོད་སྐུལ་གྱི་ཚུལ་དུ་འདི་ལྟར་གསུངས་སོང་། ད་ང་རང་ཚོ་གི་སྐད་ཡིག་དེ་དམིགས་བསལ་ད་ང་ཚོའི་རིག་གཞུང་བོད་པའི་གི་རིག་གཞུང་དང་ང་ཚོ་ཆོས་དང་རིག་གཞུང་དེ་གནས་མ་གནས་ལ་དེ་ང་ཚོ་སྐད་ཡིག་ལ་ཐུག་བསྡད་ཡོད་པ་དེ་ཚང་མས་མཁྱེན་གསལ་རེད་ར། དེ་འདྲ་སོང་ཙང་ང་རང་ཚོའི་ངོས་ནས་ཅིག་མི་རེ་ངོ་རེའི་ངོས་ནས་ང་ཚོས་འབད་བརྩོན་ག་རེ་ཞུ་དགོས་འདུག་ལབ་ན་ཟེར་བ་ཅིག་ཐ་སྙད་གང་ཡོད་པ་རྣམས་བེད་སྤྱོད་ཡག་པོ་བཏང་ཡ། ཐ་སྙད་གསར་བ་འདི་གས་ར་ད་ཅིག་ སྐུ་ལས་བསྐྱོན་ཅིག་ཐ་སྙད་གསར་པ་མང་པོ་ཞིག་གཏན་འབེབས་གནང་ཡོད། དེ་གའི་ཆ་ཚང་ཅིག་ང་ཚོས་ངང་བེད་སྤྱོད་ཡག་པོ་བཏང་ཐུབ་པ་ཅིག་ཁྱབ་སྤེལ་ཡོང་ཡ་གི་འབད་བརྩོན་དེ་ང་རང་ཚོ་ཞུ་དགོས་འདུག་བསམ་གྱི་འདུག་དཔེར་ན་ཆ་བཞག་ན་ད་ཨིན་ཇི་འདྲ་བོ་ཅིག་ཡིན་པ་ཡིན་ནའི་ར་ཅིག་ཐ་སྙད་འབུམ་ཕྲག་ཡོད་ས་ཡིན་ནའི་ཐ་སྙད་མང་པོ་ཅིག་ང་ཚོ་བེད་སྤྱོད་བཏང་གི་མི་འདུག་བ། ཡིན་ནའི་ཁོང་ཚོ་ཐ་སྙད་ད་ཅིག་བཞི་ཁྲི་ད་ལྔ་ཁྲི་འདྲ་བོ་ཅིག་ཚིག་ད་བེད་སྤྱོད་མ་བཏང་བ་བྱས་ནས་ད་བེད་མེད་ཆགས་ནས་དེ་འདྲ་ཡོང་གི་རེད། དེ་འདྲ་སོང་ཙང་ང་རང་ཚོ་གི་བོད་སྐད་ནང་ལས་ད་ཚིག་སྔོན་མ་ད་ང་ཚོ་བེད་སྤྱོད་བཏང་བཞིན་པ་ད་དེང་སང་ཅིག་སྤྱི་ཚོགས་ཀྱི་ཁོར་ཡུག་དང་འདི་ལ་བརྟེན་བྱས་ནས་བེད་སྤྱོད་མ་བཏང་བ་བྱས་ནས་བེད་མེད་ཆགས་ཡ་དེ་འདྲ་ཡོང་གི་རེད། ཡང་འདི་ནང་བཞིན་ཡང་ཅིག་སྐད་ཡིག་གསར་བ་ཐ་སྙད་གསར་བ་མང་པོ་ཅིག་ང་ཚོ་གཏན་འབེབས་གནང་དགོས་ཡ་ཆགས་ཀྱི་རེད། དེ་འདྲ་སོང་ཙང་ཅིག་ད་ངས་ཀྱི་འབོད་སྐུལ་ཞུ་ཡས་དེ་ཡང་རྣམ་པ་ཚོས་ང་ཚོ་གི་བོད་སྐད་ཀྱི་ཐ་སྙད་ཡོད་པ་རྣམས་བེད་སྤྱོད་ཡག་པོ་བཏང་ཡ། དམིགས་བསལ་དུ་ཐ་སྙད་གསར་པ་གཏན་འབེབས་གནང་པ་དེ་གས་ལྷག་པར་དུ་བེད་སྤྱོད་བཏང་ཡ། བཀའ་མོལ་གནང་པའི་སྐབས་སུ་ལ་ཅིག་བོད་སྐད་གཙང་མ་བེད་སྤྱོད་བཏང་གནང་ཡ། འོ་འདི་གནང་ཡ་དེ་ང་རང་ཚང་མས་འབད་བརྩོན་ཞུ་ཡ་དང་། ད་ལྟ་འདིའི་བརྒྱུད་བྱས་ནས་ཅིག་གི་མི་མང་པོ་ཅིག་ལ་འདི་གི་འབོད་སྐུལ་ཞུ་གི་ཡོད་ཞུ་ཡ་ཡིན། ཤེས་རིག་བཀའ་བློན་མཆོག་ནས་ད་ལན་དྲ་ཚིགས་གསར་པ་དེ་བཞིན་འཛམ་གླིང་སྤྱི་ལ་ཡོད་པའི་བོད་མི་ཚང་མས་བཀོལ་སྤྱོད་ཀྱིས་དེའི་ཐད་ལེགས་སྤེལ་ཉེས་འགོག་གི་དགོངས་འཆར་རིགས་གནང་རྒྱུ་ཡོད་ན་འཕྲལ་དུ་འབྲེལ་བ་གནང་ནས་སྣོན་འཕྲི་གནང་རྒྱུ་ཡོད་སྐོར་ཡང་གསུངས་སོང་། གཞི་རྩའི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་བརྡ་ཆད་ཚན་པ་དེ་བཞིན་སྤྱི་ལོ་2006་ལོར་ཐོག་མ་ཆེད་འཛུགས་གནང་བ་ཞིག་དང་། སྤྱི་ལོ་2008་ལོ་ནས་ཁོང་རྣམ་པས་ལོ་ལྟར་བརྡ་ཆད་གཏན་འབེབས་དང་འབྲེལ་བའི་ཚོགས་འདུ་གཉིས་རེ་སྐོང་ཚོགས་ཀྱིས་དེ་དག་ཁྲོད་གཏན་འབེབས་གནང་བ་རྣམས་ལོ་ལྟར་ཕྱོགས་སྒྲིག་གིས་དེབ་རེ་པར་སྐྲུན་གནང་བཞིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་དང་ལྷོ་བྱང་ཀོ་རི་ཡའི་ས་མཚམས་ཁུལ་དུ་ཐུག་འཕྲད་གྲོས་མོལ་བྱ་རྒྱུར་མོས་མཐུན་བྱེད་ཀྱི་ཡོད་པའི་སྐོར། འབྲེལ་ཡོད་ཅིག་གིས་ཨ་མེ་རི་ཀའི་CNNབརྙན་འཕྲིན་ལས་ཁང་ལ་འགྲེལ་བརྗོད་གནང་ཡོད་པའི་སྐོར། དཔའ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་ཞིག་གསན་གྱི་རེད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱ་ཨིན་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ། རིང་མིན་ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་དང་བྱ་རྒྱུའི་གྲོས་མོལ་དེ། ལྷོ་བྱང་ཀོ་རི་ཡ་གཉིས་དབྱེ་མཚམས་བཅད་པའི་དམག་དོན་ལས་འགུལ་སྤེལ་མི་ཆོག་སའི་ས་མཚམས་ས་ཁུལ་དུ་བྱེད་དགོས་པའི་སྐུལ་མ་བྱས་པར། བྱང་གི་འགོ་ཁྲིད་ཀྱིས་མོས་མཐུན་བྱས་ཡོད་ལུགས། འབྲེལ་ཡོད་ཅིག་གིས་ཨ་མི་རི་ཀའི་CNNབརྙན་འཕྲིན་ཁང་ལ་བརྗོད་ཡོད་པའི་སྐོར། སྤྱི་ཟླ་5་པའི་ཚེས་པ་1་གི་ཉིན་གསར་འགྱུར་ཁང་དེས་གནས་ཚུལ་སྤེལ་ཡོད་འདུག་གནས་ཚུལ་མཁོ་སྤྲོད་བྱེད་མཁན་དེ་ནི་གནད་དོན་དེའི་ཐད་བྱང་ཀོ་རི་ཡའི་གཞུང་གི་བསམ་བློ་གཏོང་སྟངས་ཤེས་རྟོགས་གཏིང་ཟབ་ཡོད་མཁན་ཞིག་ཡིན་པ་དང་། དེས་གོང་ཞུས་ཨ་མི་རི་ཀའི་གསར་འགྱུར་ལས་ཁང་ལ། ཆེས་མཐོའི་ལྷན་ཚོགས་དེ་ལྷོ་བྱང་ཀོ་རི་ཡའི་ས་མཚམས་ས་ཁུལ་དུ་བྱ་རྒྱུའི་རྣམ་པ་ཤུགས་ཆེན་པོ་ཡོད་པ་མ་ཟད། སྐབས་དེའི་བྱེད་སྒོ་འགའ་ཞིག་བྱང་ཀོ་རི་ཡའི་ཕྱོགས་ཀྱི་ས་མཚམས་སུ་བྱ་རྒྱུའི་ཐག་གཅོད་ཀྱང་བྱེད་སྲིད་པ་ཞིག་རེད། དེ་གར་ཐུག་འཕྲད་གྲོས་མོལ་བྱ་རྒྱུ་དེ་ནི་མཐུན་རྐྱེན་ལ་སོགས་པ་ཕྱོགས་མང་པོ་ཞིག་གི་ཆ་ནས་ཀྱང་ཁིམ་ཇོང་ཨུན་ལ་ཧ་ཅང་འཚམ་པོ་ཞིག་ཡིན་ཞིང་། གང་ལ་ཞེ་ན་དེ་གར་གསར་འགོད་ཀྱི་མཐུན་རྐྱེན་དང་དེ་མིན་དགོས་མཁོ་ཡོད་པའི་ཆ་རྐྱེན་ཚང་མ་ཡོད་པ་ཡིན་སྟབས། དེ་ཚོ་གོ་སྒྲིག་བྱ་རྒྱུའི་དུས་ཚོད་གཏོང་མི་དགོས་པར། ཁོང་གཉིས་ཕྱི་ཟླ་5་པ་འདིའི་ཟླ་མཇུག་ཏུ་ཐུག་འཕྲད་གྲོས་མོལ་བྱེད་ཐུབ་པ་ཡོང་གི་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ལྟར་ཨ་མི་རི་ཀའི་སྲིད་འཛིན་ཁྲོམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་གཉིས་ལྷོ་བྱང་ཀོ་རི་ཡའི་ས་མཚམས་སུ་ཐུག་འཕྲད་གྲོས་མོལ་བྱ་རྒྱུ་དེ་ནི་འབྲེལ་ཡོད་ཕྱོགས་གཉིས་ཀར་ཁེ་ཕན་ཡོད་པ་ཞིག་ཡིན་ལུགས་གནས་ཚུལ་འབྱུང་ཁུངས་ཀྱིས་འགྲེལ་བརྗོད་བྱས་ཏེ། དཔེར་ན། ཁྲོམ་ལ་ཆ་མཚོན་པ་ཡིན་ན། དེ་དུས་བྱང་ཀོ་རི་ཡའི་ས་མཚམས་ཕྱོགས་སུ་བསྐྱོད་པ་ཡིན་ན། དེ་ནི་ལོ་རྒྱུས་ཀྱི་ཐོག་འཁོད་པའི་གནས་ཚུལ་ཞིག་ཆགས་རྒྱུ་རེད་ཅེས་བརྗོད་ཡོད་པས། གཟའ་མིག་དམར་ཉིན་གསར་འགོད་པ་རྣམས་ཀྱིས་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་མགྲིན་ཚབ་པར་གནས་ཚུལ་དེའི་ཐད་ལ་དྲི་རྩད་བྱས་པར་ཁོང་གིས། ལྷོ་བྱང་གཉིས་ཀྱི་ས་མཚམས་གྲོང་ཁྱེར་པན་མུན་ཇོམ་དུ་གྲོས་མོལ་བྱ་རྒྱུ་དེ་ལས་དོན་སྙིང་ཆེ་བ་ཞིག་ནི་ཨ་ཡོད་ཅེས་ལན་འདེབས་གནང་སྟེ། དེ་ལ་ལྷོ་ཀོ་རི་ཡའི་གཞུང་གིས་ཀྱང་མོས་མཐུན་ཡོད་པའི་རྣམ་འགྱུར་བསྟན་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཁྲོམ་ལ་ཆ་མཚོན་པ་ཡིན་ན་ཡང་། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ས་མཚམས་སུ་གྲོས་མོལ་བྱ་རྒྱུ་དེ་ནི་གནས་ཚུལ་གསར་པ་ཞིག་གང་ཡང་མ་ཡིན་པར། སྲིད་འཛིན་རང་གིས་འདས་པའི་ཉིན་ཤས་ཀྱི་རིང་ལ་གླེང་སློང་ཡང་ཡང་གནང་བའི་གནད་དོན་ཅིག་ཡིན་པ་མ་ཟད། གཟའ་ཉི་མའི་ཉིན་ལྷོ་ཀོ་རི་ཡའི་སྲིད་འཛིན་ལ་ཞལ་པར་གནང་བའི་སྐབས་སུ་ཡང་དེ་ལྟར་ནན་བརྗོད་གནང་ཡོད་ལུགས་ཨ་མི་རི་ཀའི་མཐོ་རིམ་ལས་སྣེ་ཞིག་གིས་CNNལ་བརྗོད་པ་དང་འབྲེལ། ཉིན་ཤས་གོང་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ས་མཚམས་ས་ཁུལ་དེར་ཐུག་འཕྲད་བྱས་པ་དང་གྲོས་མོལ་བྱས་པ་བཅས་ཀྱི་གནས་ཚུལ་ཆ་ཚང་འཛམ་གླིང་ཁྱོན་ཡོངས་ལ་ཐད་ཀར་བརྙན་འཕྲིན་ཐོག་བསྟན་པ་དེ་ཚོ་གཟིགས་དུས་སྲིད་འཛིན་ཁྲོམ་མཉེས་པོ་བྱུང་སོང་ཞེས་བརྗོད་ཡོད་པ་རེད། གཟའ་ཟླ་བའི་ཉིན་གསར་འགོད་པར་གླེང་མོལ་ཞིག་གནང་བའི་ནང་སྲིད་འཛིན་ཁྲོམ་གྱིས། ང་རང་ལ་ཆ་མཚོན་པ་ཡིན་ན་ས་མཚམས་སུ་བྱ་རྒྱུ་དེ་ནི་ཡག་པོ་ཅིག་མཐོང་གི་འདུག་གལ་ཏེ་དེ་གར་གྲོས་མོལ་བྱས་ཏེ་དོན་འབྲས་སོན་པ་ཞིག་བྱུང་བ་ཡིན་ན། འབྲེལ་བ་མེད་པའི་རྒྱལ་ཁབ་གསུམ་པ་གཅིག་ཏུ་དགའ་སྟོན་བྱེད་མི་དགོས་པར། འབྲེལ་ཡོད་ས་གནས་དེ་ག་རང་དུ་དགའ་སྟོན་བྱེད་རྒྱུ་ཡོང་གི་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། འོན་ཀྱང་སྲིད་འཛིན་ཁྲོམ་ཆབ་སྲིད་འཛིན་སྐྱོང་ཁང་གི་མི་འགའ་ཞིག་གིས། དེ་ནི་ཨ་མི་རི་ཀའི་ཕྱོགས་ནས་བྱང་གི་འགོ་ཁྲིད་ལ་བསྟུན་མཁས་བྱས་དྲགས་པ་ཞིག་ལ་ངོས་འཛིན་བྱེད་སྲིད་པ་མ་ཟད། ཁོར་ཡུག་དེ་འདྲ་ཅིག་གི་ནང་ཁྲོམ་གྱིས་གྲོས་མཐུན་འཇོག་རྒྱུར་བྲེལ་འཚབ་བྱེད་སྲིད་པའི་ཉེན་ཁ་ཡོད་པའི་བློ་འཚབ་ཀྱང་བྱེད་ཀྱི་ཡོད་སྟབས། གཞུང་འབྲེལ་མི་སྣ་དེ་རྣམས་ཀྱིས་སིང་ག་པུར་གྲོས་མོལ་བྱ་ཡུལ་ལ་གདམ་དགོས་པའི་རྩོད་གླེང་མུ་མཐུད་ནས་བྱེད་ཀྱི་ཡོད་པ་དང་། དེ་མིན་གྱི་གདམ་ག་གཞན་གཅིག་ནི་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏོར་ཡིན་ཞིང་། རྒྱལ་ཁབ་དེ་གཉིས་ཀ་ཨ་མི་རི་ཀ་དང་བྱང་ཀོ་རི་ཡ་བཅས་གཉིས་ཀ་དང་ཕྱི་འབྲེལ་ཡོད་མཁན་ཞིག་ཡིན་པས་བར་གནས་ཆགས་ཀྱི་ཡོད་པ་རེད། འོན་ཀྱང་རྒྱལ་ཁབ་དེ་གཉིས་ག་རེ་བདམས་པ་ཡིན་རུང་ཕྱོགས་གཅིག་ལ་མི་སྣ་གཅིག་ལ་འགྲུལ་བཞུད་ཐག་རིང་བའི་དཀའ་ངལ་འཕྲད་རྒྱུ་དང་། དེ་མིན་གྱི་མཐུན་རྐྱེན་མང་པོ་ཞིག་གོ་སྒྲིག་བྱེད་དགོས་པ་བཅས་ཀྱིས་སྟབས་མི་བདེ་བ་ཡོང་རྒྱུ་ཡིན་པས། དེ་ལས་ལྷོ་བྱང་ཀོ་རི་ཡའི་ས་མཚམས་ས་ཁུལ་དུ་བྱ་རྒྱུ་བདམས་པ་ཡིན་ན། དེ་ནི་ཕྱོགས་གཉིས་ཀར་ལོ་རྒྱུས་ཀྱི་དོན་སྙིང་ཆེན་པོ་ལྡན་པ་ཞིག་ཆགས་རྒྱུ་རེད་ཅེས་ཉམས་ཞིབ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། འདས་པའི་གཟའ་པ་སངས་ཉིན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་རྣམས་ས་མཚམས་ས་ཁུལ་པན་མུན་ཇོང་དུ་ཐུག་འཕྲད་བྱས་ཏེ། གཉིས་ཀས་ས་མཚམས་ས་ཐིག་བརྒལ་ཏེ་ཕྱོགས་ཕན་ཚུན་གྱི་ས་མཚམས་སུ་ཡུད་ཙམ་འཛུལ་བའི་གནས་ཚུལ་དེ་ཚོ། འཛམ་གླིང་གི་མི་ས་ཡ་མང་པོས་བརྙན་འཕྲིན་ཐོག་བལྟས་ཏེ་སེམས་འགུལ་ཆེན་པོ་ཐེབས་ཡོད་ཅིང་། ཁོང་གཉིས་ཀྱིས་ཀོ་རི་ཡ་ཕྱེད་གླིང་དེ་བཞིན་རྡུལ་ཕྲན་གྱི་མཚོན་ཆ་མེད་པ་ཞིག་ཏུ་འགྱུར་རྒྱུ་དང་། ཀོ་རི་ཡའི་དམག་འཁྲུག་དངོས་སུ་མཇུག་སྒྲིལ་རྒྱུ་བཅས་ཀྱི་གྲོས་མཐུན་བཞག་སྟེ། འཛམ་གླིང་སྤྱི་དང་ལྷག་པར་ཀོ་རི་ཡ་ཕྱེད་གླིང་གི་མི་རྣམས་ལ་ཞི་བདེའི་རེ་བ་གསར་བ་ཞིག་ཀྱང་བསྐྲུན་ཡོད་པ་རེད། འགྱུར་བའི་གནས་ཚུལ་བཟང་པོ་དེར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུ་ཞུས་གནང་སྟེ། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་སོ་སོའི་མཚན་ཐོག་ཏུ་འཚམས་འཕྲིན་རེ་བསྩལ་གནང་ཡོད་པ་དེའི་ནང་། རང་ཉིད་འཛམ་གླིང་ཡོངས་ཀྱི་ནང་དྲག་པོའི་དཔུང་ཤུགས་དང་རྡུལ་ཕྲན་གྱི་མཚོན་ཆ་རྩ་མེད་བཟོ་རྒྱུའི་ཐད་འགན་འཁུར་ཆེན་པོ་ལེན་མཁན་ཞིག་ཡིན་པའི་ཆ་ནས། ད་རེས་ཁྱེད་རྣམ་པས་ཀོ་རི་ཡ་ཕྱེད་གླིང་གི་ནང་ཕུགས་འཕེར་ཐུབ་པའི་ཞི་བདེ་བསྐྲུན་རྒྱུའི་ཐད་ལ་གྲོས་མོལ་གནང་བའི་གྲུབ་འབྲས་ལ། ངས་སྙིང་ཐག་པ་ནས་དགའ་བསུ་ཡོད་ཅེས་བཀའ་གནང་ཡོད་འདུག་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཚམས་འཕྲིན་དེ་ནང་མུ་མཐུད་དེ། འཛམ་གླིང་གི་ས་ཕྱོགས་གང་སར་དམག་འཁྲུག་དང་དྲག་སྤྱོད་ཀྱིས་མི་ལ་དཀའ་སྡུག་ཚབས་ཆེ་བཟོ་བཞིན་པའི་གནས་ཚུལ་དེ་ཚོ་ནི་ཡིད་མུག་སྐྱེ་གཞི་ཞིག་ཡིན་པས། ད་རེས་ཁྱེད་རྣམ་པ་གཉིས་ཀྱིས་འཛམ་གླིང་ཡོངས་ལ་ག་རེ་བསྟན་ཡོད་ཅེ་ན། ལྷག་བསམ་རྣམ་དག་གི་ཐོག་ནས་ཞི་བདེའི་ཐབས་ལམ་ཞིག་བསྟན་ཏེ་གྲོས་མོལ་ནང་ཞུགས་རྒྱུ་དེ་ནི། མཛའ་མཐུན་དང་ཡིད་ཆེས་བློས་འགེལ། དེ་བཞིན་ཞི་བདེ་བཅས་ཡོང་རྒྱུའི་ཐབས་ལམ་གཅིག་པུ་དེ་ཡིན་པ་གསལ་སྟོན་གནང་ཡོད་པས། ཁྱེད་རྣམས་ཀྱི་བཟང་ཕྱོགས་ཀྱི་གོམ་སྟབས་འདི་ཚོར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱབ་སྐྱོར་མཐའ་གཅིག་ཏུ་བྱ་རྒྱུ་ཡིན་པར་ང་ལ་ཡིད་ཆེས་གཙང་མ་ཡོད་ཅེས་བཀའ་སྩལ་གནང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་དང་ལྟ་སྤྱོད་ཐ་དད་འཛིན་མཁན་མི་སྣ་ཡུལ་གྲུ་གཞན་དུ་བྲོས་བྱོལ་དུ་བསྐྱོད་པ་འཇུ་བཟུང་སོགས་ཀྱི་ཐད་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཉེན་རྟོག་མཐུན་ཚོགས་ཨིན་ཊར་པོལ་བེད་སྤྱོད་གཏོང་གི་ཡོད་མེད་ཨ་མི་རི་ཀའི་ཁྲིམས་ཞིབ་ལྷན་ཁང་གིས་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ལ་དྲི་བ་བྱས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱལ་སྤྱིའི་བདེ་འཇགས་ལས་ཁུངས་ཨིན་ཊར་པོལ་གྱི་ཐོག་ལ་རྒྱ་ནག་གཞུང་ནས་ལུགས་མཐུན་མིན་པའི་བེད་སྤྱོད་ལོག་པ་གཏོང་གི་ཡོད་པའི་གནས་ཚུལ་མང་པོ་ཞིག་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་སྐྱོན་བརྗོད་བྱས་ཡོད་པ་དེར། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མང་པོ་ཞིག་གིས་ཨ་མི་རི་ཀའི་ཁྲིམས་ཞིབ་ལྷན་ཁང་ལ་ཡི་གེ་ཞིག་བཏང་སྟེ། དེའི་ཐོག་ཉམས་ཞིབ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས། རྒྱལ་སྤྱིའི་ནང་དོགས་ཡོད་མི་སྣ་འཇུ་བཟུང་བྱེད་དང་མི་བྱེད་ཀྱི་ཐད་ལ། སྔོན་ལ་ནང་ཁུལ་གྱི་སྔོན་བརྡ་Red Notice་ཟེར་བ། བརྡ་ཐོ་དམར་མོ་ཞིག་གཏོང་སྲོལ་ཡོད་ཀྱང་། བརྡ་ཐོ་དེ་ནི་སྔོན་བརྡའི་ཆེད་དུ་ཡིན་པ་ལས། འཇུ་བཟུང་ངེས་པར་དུ་བྱེད་དགོས་པ་དང་། གདུག་རྩུབ་གཏོང་དགོས་པ། ལྷག་དོན་དུ་ནང་མི་ཚོར་གདུག་རྩུབ་གཏོང་དགོས་པ་ཚུད་ཀྱི་མེད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཨིན་ཊར་པོལ་བེད་སྤྱོད་ལོག་པ་བཏང་སྟེ། གདུག་རྩུབ་དང་སྡིགས་ར་སྐུལ་གྱི་ཡོད་པའི་གནས་ཚུལ་འདུག་ཅེས་སྐྱོན་བརྗོད་བྱས་ཡོད་སྟབས། ཨ་མི་རི་ཀའི་གྲོས་ཚོགས་གོང་མའི་གནད་ཡོད་འཐུས་མི་སྐུ་ཞབས་Pat Leahy་དང་། Marco Rubio། John Cornyn་སོགས་འཐུས་མི་མང་པོ་ཞིག་གིས་ ཨ་མི་རི་ཀའི་ཁྲིམས་ཞིབ་ལྷན་ཁང་གི་སྤྱི་ཁྱབ་སྐུ་ཞབས་ཇེཕ་སེ་ཤོན་ལ་ཕྱག་བྲིས་ཤིག་བཏང་ཡོད་པ་དང་། ཕྱག་བྲིས་དེའི་ནང་རྒྱ་ནག་གཞུང་གིས་སྔོན་བརྡ་དམར་མོ་ཟེར་བ་དེ་བེད་སྤྱོད་ལོག་པ་བཏང་སྟེ། དོན་དངོས་འཆར་གཞི་གོ་རིམ་ལྡན་པའི་ཐོག་ནས། རྒྱ་ནག་སོགས་ནང་ཡོད་པའི་ཁོང་ཚོའི་ནང་མི་ཚོར་འདིར་བསྐུལ་གྱི་འདུག་ཅེས་གནས་ཚུལ་འཁོད་ཡོད་པ་རེད། གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་ནང་གཞུང་གི་ཆབ་སྲིད་ཀྱི་ལྟ་སྤྱོད་དང་ཐ་དད་འཛིན་པའི་དབང་གིས། རྒྱ་ནག་གཞུང་གིས་འཇུ་བཟུང་བྱ་རྒྱུར་ཉེན་ཁ་ཡོད་པའི་མི་སྣ་དང་། དེ་མིན་ལྐོག་རྔན་ཟ་ལེན་བྱས་ཡོད་པའི་ཉེས་འཛུགས་ཕོག་སྟེ་འཇུ་བཟུང་བྱ་རྒྱུར་ཉེན་ཁ་ཡོད་པ། ཕྱི་རྒྱལ་རྒྱལ་ཁབ་ཁག་ཏུ་བྲོས་བྱོལ་དུ་ཕྱིན་པ་ཚོ་ཨིན་ཊར་པོལ་ཡིས་འཇུ་བཟུང་བྱེད་དང་མི་བྱེད་ཀྱི་སྒྲིག་གཞི་གཞིར་བཞག་འགྲོ་དགོས་ཀྱི་ཡོད་ཀྱང་། རྒྱ་ནག་གཞུང་གིས་གོ་སྐབས་དེ་བཟུང་སྟེ་འཇུ་བཟུང་དགོས་པའི་བེད་སྤྱོད་ལོག་པ་གཏོང་གི་ཡོད་པ་དང་། ལྷག་དོན་དུ་ཨ་མི་རི་ཀའི་ནང་བྲོས་བྱོལ་དུ་བསྐྱོད་པ་ནང་མི་རྒྱ་ནག་ཏུ་ཡོད་པ་ཚོར། མི་དེ་ཚོ་ཚུར་ཡོང་རྒྱུར་ནང་མི་ཚོས་འབད་བརྩོན་བྱེད་དགོས། གལ་སྲིད་མ་བྱས་པ་ཡིན་ན་ནང་མི་ཚོར་དཀའ་ངལ་འཕྲད་ཀྱི་རེད་ཅེས་བརྗོད་ཡོད་པ་མ་ཟད། ཡང་གནས་ཚུལ་ཐོན་པར་གཞིགས་ན། ནང་མི་ཁག་ཅིག་གི་རྒྱུ་དངོས་རྒྱ་ནག་གཞུང་གིས་འཕྲོག་པ་དང་། ལས་ཁུངས་ནས་ཕུད་པ། དེ་མིན་ཡུལ་གྲུ་གཞན་ཁག་ལ་འགྲུལ་བཞུད་བྱེད་མི་ཆོག་སོགས་ཀྱི་དམ་དྲག་སོགས་དཀའ་ངལ་ཤུགས་ཆེ་འཕྲད་ཀྱི་ཡོད་པ་གནས་ཚུལ་འགྲེམས་སྤེལ་བྱས་ཡོད་པ་རེད། ཡང་གནས་ཚུལ་ཐོན་པར་གཞིགས་ན། ད་ལྟའི་རྒྱལ་སྤྱིའི་བདེ་འཇགས་ལས་ཁུངས་ཨིན་ཊར་པོལ་གྱི་འགོ་ཁྲིད་མེན་ཧོང་ཝེ་ནི། དེ་སྔོན་རྒྱ་ནག་གི་མི་དམངས་བདེ་འཇགས་སྲུང་སྐྱོབ་ལས་ཁུངས་ཟེར་བ་དེའི་འགོ་ཁྲིད་གཞོན་པ་བྱས་མྱོང་ཡོད་པ་དང་། ད་ལྟ་ཨིན་ཊར་པོལ་གྱི་འགོ་ཁྲིད་བྱས་ཏེ་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་ཅིང་། ཨིན་ཊར་པོལ་ཡིས་ད་ལྟ་བར་དངོས་སུ་ཁྲིམས་འགལ་གྱི་ནག་ཉེས་ཕོག་པའི་མི་འཇུ་བཟུང་ལས། དོགས་ཡོད་མི་སྣ། ལྷག་དོན་དུ་གཞུང་གི་ཆབ་སྲིད་ཀྱི་ལྟ་སྤྱོད་དང་ཐ་དད་འཛིན་མཁན་གང་བྱུང་དུ་འཇུ་བཟུང་བྱེད་སྲོལ་མེད་ཀྱང་། དེང་སྐབས་རྒྱ་ནག་གཙོ་བོ་བྱས་པའི་འཛམ་གླིང་གི་ཡུལ་གྲུ་མང་པོ་ཞིག་གིས་ཨིན་ཊར་པོལ་གྱི་སྒྲིག་སྲོལ་བེད་སྤྱོད་ལོག་པ་གཏོང་གི་འདུག་ཅེས་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེས་སྐྱོན་བརྗོད་གནང་སྟེ། དེའི་ཐོག་ཉམས་ཞིབ་བྱེད་དགོས་པ་འབོད་སྐུལ་གནང་གི་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱོགས་གཉིས་བར་གྱི་འབྲེལ་ལམ་ཡར་རྒྱས་གཏོང་རྒྱུ་ལས་གཞན་ཚོང་དོན་གྲོས་གཞི་གང་ཡང་མེད་པས། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བར་ཉིན་གཉིས་ཀྱི་རིང་ནང་མོལ་ཚོགས་འདུ་དེ་ནི་རྒྱལ་ཁབ་གཉིས་བར་འབྲེལ་ལམ་བསྐྱར་སྒྲིག་བྱ་རྒྱུའི་གོ་སྐབས་ཤིག་ལ་གྲོས་གཞི་བྱས་པ་རེད། འོན་ཀྱང་འགོ་ཁྲིད་གཉིས་བར་གྱི་ནང་མོལ་ཚོགས་འདུ་མཇུག་སྒྲིལ་བྱས་མ་ཐག་ཝུ་ཧན་ནང་ཕན་ཚུན་གོ་རྟོགས་བྱུང་བ་དེ་གོ་དོན་འགྲེལ་བཤད་རྒྱག་རྒྱུར་རྒྱ་གར་དང་རྒྱ་ནག་གཉིས་བར་མི་འདྲ་བ་ཆེན་པོ་ཡོད་པ་སོགས་ཀྱི་སྐོར། ནམ་མཁའ་བསྟན་འཛིན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་ཞིག་གསན་གྱི་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡིས་ཡུལ་གྱི་དབུས་ཕྱོགས་གྲོང་ཁྱེར་ཝུ་ཧན་ནང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་ནང་མོལ་གྱི་ཆེས་མཐོའི་ལྷན་ཚོགས་དེ་ཕྱི་ཟླ་4པའི་ཚེས་27ཉིན་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་བར་གྱི་ཆེས་མཐོའི་ལྷན་ཚོགས་གནང་རྒྱུ་ཡིན་པའི་ཉིན་དེ་ག་རང་ལ་བྱུང་ཡོད་པ་དང་། བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་འགོ་ཁྲིད་བར་ལོ་རྒྱུས་ཅན་གྱི་ལྷན་ཚོགས་སྐབས། རྒྱ་ནག་ཟུར་ལ་བཞག་སྟེ་གོང་ཞུས་ཀྱི་ཚོགས་འདུའི་བྱ་རིམ་ནང་ཤུགས་རྐྱེན་ཧ་ཅང་ཉུང་ཉུང་ལས་མེད་པའི་གནས་ཚུལ་ལ་བརྟེན་ནས། ཞི་ཅིན་ཕིང་གིས་ཉིན་གྲངས་གཉིས་རིང་གི་ནང་མོལ་ཚོགས་འདུའི་དུས་ཚོད་དེ་ཚེས་གྲངས་དེ་ག་རང་ལ་བདམས་པ་དེ་དུས་མཉམ་བྱུང་བ་ཞིག་མིན་སྲིད་པ་རེད། འབྲོག་ལམ་མཐོ་སྒང་ནང་རྒྱ་ནག་དམག་དཔུང་ཧམ་འཛུལ་བྱས་པ་དང་། རྒྱ་ནག་གི་བདག་ཐོབ་ཡོད་པར་བརྗོད་པའི་རྒྱ་གར་གྱི་ཧི་མ་ལ་ཡའི་མངའ་སྡེ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར། དེ་བཞིན་རྒྱ་ནག་གི་རྒྱུད་དང་ལམ་གཅིག་ཟེར་བའི་དཔལ་འབྱོར་ལས་གཞི་གསར་གཏོད་ཚུད་པའི་ཨེ་ཤི་ཡའི་སྟོབས་ཆེན་རྒྱལ་ཁབ་གཉིས་བར་འཁྲུག་རྐྱེན་གྱི་གནས་ཚུལ་གསར་པ་རྐྱེན་སློང་བྱུང་བའི་གཏན་ཚུགས་མེད་པའི་ལོའི་རྗེས། རྒྱ་གར་གྱི་སྲིད་བློན་མོ་དིའི་གཞུང་གིས་རྒྱ་ནག་དང་འབྲེལ་ལམ་སླར་གསོ་བྱ་རྒྱུའི་འབད་བརྩོན་འགོ་འཛུགས་བྱས་ཡོད་པ་རེད། འཛམ་གླིང་སྤྱིའི་མི་འབོར་3%ལྷག་དང་གོ་ལའི་དཔལ་འབྱོར་1/5ཙམ་ཡོད་པའི་རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་ལམ་དེ་རྒྱལ་སྤྱིའི་འབྲེལ་ལམ་ལ་གནད་འགག་ཆེན་པོ་ཡིན་པ་དང་། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་གྱི་ནང་མོལ་ཚོགས་འདུ་དེ་ཕྱོགས་གཉིས་བར་འབྲེལ་ལམ་ཡར་རྒྱས་གཏོང་རྒྱུ་ལས་གཞན་ཚོགས་འདུའི་གྲོས་གཞི་གང་ཡང་མེད་པའི་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བར་ཉིན་གཉིས་རིང་གི་ཚོགས་འདུ་དེ་ནི། རྒྱལ་ཁབ་གཉིས་བར་འབྲེལ་ལམ་བསྐྱར་སྒྲིག་བྱ་རྒྱུའི་གོ་སྐབས་ཤིག་ལ་བརྗོད་ཡོད་པ་དང་། འོན་ཀྱང་འགོ་ཁྲིད་གཉིས་བར་གྱི་ནང་མོལ་ཚོགས་འདུ་མཇུག་སྒྲིལ་བྱས་མ་ཐག་ཝུ་ཧན་ནང་ཕན་ཚུན་གོ་རྟོགས་བྱུང་བ་དེའི་གོ་དོན་འགྲེལ་བཤད་བརྒྱབ་རྒྱུར་རྒྱ་གར་དང་རྒྱ་ནག་བར་མི་འདྲ་བ་ཆེན་པོ་བྱུང་ཡོད་པ་རེད། དཔེ་མཚོན་དུ་ས་མཚམས་ས་ཁུལ་ནང་ཕྱིས་འབྱུང་འཁྲུག་རྐྱེན་གཡོལ་ཐབས་སུ་འགོ་ཁྲིད་གཉིས་ནས་སོ་སོའི་དམག་དཔུང་ལ་འཐབ་ཇུས་ཀྱི་ལམ་སྟོན་གནང་ཡོད་པ་རྒྱ་གར་གྱིས་བརྗོད་ཡོད་པ་དང་། འོན་ཀྱང་རྒྱ་ནག་གིས་སྤེལ་བའི་ཕྱི་བསྒྲགས་ནང་དེ་འདྲ་གང་ཞིག་བརྗོད་མེད་པ་སོགས་མི་མཐུན་པའི་གནས་ཚུལ་ཐོན་ཡོད་པ་རེད། འཐབ་ཇུས་ཀྱི་རྒྱུ་མཚན་ཁག་ལ་བརྟེན་ནས་སྐུ་ཞབས་མོ་དི་གིས་རྒྱ་ནག་དང་འགྲིག་འཇགས་ཡོང་རྒྱུའི་ཐབས་ཤེས་གནང་དགོས་བཟོས་ཡོད་སྲིད་པ་དང་། འོན་ཀྱང་མོ་དིའི་སྲིད་བྱུས་ལ་གློ་བུར་དུ་འགྱུར་བ་བཏང་བ་དེ་ནི་རྒྱལ་ནང་ལ་ཆབ་སྲིད་ཀྱི་ཉེན་ཚབས་ཆེན་པོ་ཞིག་ཡིན་པ་རེད། སྲིད་བློན་མོ་དིས་ཨ་མི་རི་ཀ་ཕྱོགས་གཏོགས་ཀྱི་ཕྱི་འབྲེལ་སྲིད་ཇུས་དེ་ཡིས་ད་ཕན་རྒྱ་གར་ལ་དངོས་ཡོད་ཀྱི་ཁེ་ཕན་ཐོབ་མེད་པའི་རྒྱུ་མཚན་ལ་བརྟེན་ནས། སྐུ་ཞབས་ན་རེན་དྲ་མོ་དི་ཡིས་རྒྱ་ནག་ལ་འབྲེལ་བ་གནང་བ་དེ་ནི། སྟོབས་ཆེན་རྒྱལ་ཁབ་འདྲ་མིན་ཁག་དང་འབྲེལ་ལམ་ནང་ལྗིད་སྙོམས་ཡོད་པ་འདྲ་བོ་བཟོ་རྒྱུའི་རྒྱ་གར་གྱི་ཐབས་ཇུས་དགོས་ངེས་ཤིག་ཡིན་པ་རེད། རྒྱ་གར་གཞུང་ནང་སེམས་ཚོར་ཇེ་ཆེར་འགྲོ་བ་དེ་ནི། ཨ་མི་རི་ཀས་རྒྱ་གར་ཡིན་ཤག་བྱེད་པ་དང་། ཡིན་ན་རྒྱ་ནག་ཐོག་ཨ་མི་རི་ཀས་ཞི་འཇམ་ལག་བསྟར་བྱེད་ཀྱི་ཡོད་པ་རེད། དཔེར་ན། རྒྱལ་སྤྱིའི་ཕྱོགས་ནས་དཀའ་རྙོག་གང་ཡང་མེད་པར། ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་གིས་བཅོས་མའི་གླིང་ཕྲན་བདུན་བཟོས་པ་མ་ཟད། དེའི་ནང་དམག་བཀོལ་ཡོ་བྱད་འགྲེམས་འཇོག་བྱས་ཡོད་པ་དང་། སྔ་ལོ་དབྱར་དུས་འབྲོག་ལམ་ས་ཁུལ་དུ་རྒྱ་གར་དང་རྒྱ་ནག་དབར་ཉིན་གྲངས་73རིང་འགག་འགྱངས་ཀྱི་གནས་ཚུལ་བྱུང་བ་དང་། རྒྱ་གར་ལ་དཀའ་ངལ་བཟོ་རྒྱུ་ཡིན་པ་རྒྱ་ནག་གིས་དངོས་དོན་དུ་ཉེན་བརྡ་སྡིགས་སྐུལ་བྱས་པའི་སྐབས། ཨ་མི་རི་ཀའི་ཊྲམ་འཛིན་སྐྱོང་ཁང་གིས་རྒྱ་གར་ལ་རྒྱབ་སྐྱོར་གྱི་ཕྱིར་བསྒྲགས་གཅིག་ཀྱང་སྤེལ་མེད་པ་རེད། དེའི་ལྡོག་ཕྱོགས་སུ་ཉི་ཧོང་གིས་རྒྱ་གར་ལ་ཡོངས་གྲགས་ཀྱི་རྒྱབ་སྐྱོར་བྱས་ཡོད་པ་རེད། སྔོན་དཔག་མ་ཐུབ་པའི་ཨ་མི་རི་ཀའི་ཊྲམ་འཛིན་སྐྱོང་ཁང་ལ་གཞི་རྟེན་བྱ་རྒྱུ་ཐེ་བའི་རྒྱ་གར་གྱི་ཕྱི་འབྲེལ་སྲིད་ཇུས་ཀྱི་འདེམས་ཀ་ཉུང་དུ་ཕྱིན་པའི་སྐབས། སྲིད་བློན་མོ་དི་ཡིས་རྒྱ་ནག་དང་རྒྱ་གར་གྱི་འབྲེལ་ལམ་ཇེ་སྡུག་ཏུ་འགྲོ་གི་ཡོད་པ་དེ་འགོག་ཐབས་གནང་རྒྱུའི་འབད་བརྩོན་གནང་ཡོད་པ་རེད། ཨ་མི་རི་ཀའི་ཚོང་ལས་ཀྱི་འཐབ་རྒོལ་བྱ་རྒྱུའི་སྡིགས་སྐུལ་ཐེབས་པའི་མོ་དིའི་འབྲེལ་ལམ་ལ་སྲིད་འཛིན་ཞི་ཅིན་ཕིང་གིས་བསྔགས་བརྗོད་བྱ་རྒྱུའི་རང་གི་ཐབས་ཇུས་རྒྱུ་མཚན་ཡོད་པ་རེད། ཡུལ་གཉིས་བར་དངོས་འབྲེལ་གྱི་འགྲིག་འཇགས་ཡོང་རྒྱུའི་རེ་བ་དེ་ཙམ་མེད་པ་དང་། ད་རེས་ཀྱི་ནང་མོལ་ཚོགས་འདུ་དེ་ནི་བསྐྱར་སྒྲིག་བྱ་རྒྱུར་སྲིད་བློན་མོ་དི་གི་འབད་བརྩོན་ཐེངས་གཉིས་པ་དེ་ཡིན་པ་དང་། སྲིད་བློན་གྱི་ལས་གནས་འཛིན་མ་ཐག་འབད་བརྩོན་དང་པོ་དེ་གནང་ཡོད་པ་དང་། འོན་ཀྱང་དེའི་གྲུབ་འབྲས་མི་འདོད་པ་ཞིག་བྱུང་ཡོད་པ་རེད། དེ་ནི་ཕྱི་ལོ་2014ཟླ་བ་9པའི་ནང་སྲིད་བློན་མོ་དི་གི་འཁྲུངས་སྐར་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ལ་ལྟ་སྐོར་འབྱོར་བའི་སྐབས། རྒྱ་ནག་གི་དམག་དཔུང་རྒྱ་གར་གྱི་ལ་དྭགས་ས་ཁུལ་ནང་གློ་བུར་བཙན་འཛུལ་བྱས་པ་དང་། དེ་རྗེས་ཡུལ་གཉིས་བར་གྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། ཕྱི་ལོ་1951ལོར་བོད་བཙན་བཟུང་བྱས་ཏེ་རྒྱ་ནག་རྒྱ་གར་གྱི་ཁྱིམ་མཚེས་ཆགས་པ་ནས་བཟུང་། རྒྱལ་ཁབ་གཉིས་བར་ཆེས་མཐོའི་རིམ་པའི་གྲོས་མོལ་དེ་འབྲེལ་ལམ་ཡག་པོ་ཞིག་གི་བརྡ་སྟོན་བྱེད་ཀྱི་མེད་པ་དང་། དཔེ་མཚོན་དུ་ས་ཆའི་རྩོད་རྙོག་འགྲིག་འཇགས་ཡོང་རྒྱུ་རྒྱ་གར་གྱིས་རྒྱ་ནག་དང་བྱེད་བཞིན་པའི་གྲོས་མོལ་དེ་ཐོག་མར་ཕྱི་ལོ་1981ལོར་འགོ་འཛུགས་བྱས་ཡོད་པ་དང་། སྐབས་དེར་རྒྱ་གར་གྱི་དཔལ་འབྱོར་རྒྱ་ནག་ལས་ཆེ་བ་ཡོད་པ་རེད། ད་ཆ་རྒྱ་གར་གྱི་དཔལ་འབྱོར་རྒྱ་ནག་ལས་ལྡབ་ལྔས་ཉུང་བ་དང་། རྒྱ་ནག་གི་དམག་ཤུགས་རྒྱ་གར་ལས་ཆེ་བ་ཡོད་པ་ཡིན་ནའི། འགྲིག་འཇགས་ཡོང་རྒྱུའི་ད་བར་དངོས་འབྲེལ་གྱི་ཡར་རྒྱས་གང་ཡང་བྱུང་མེད་པ་རེད། ཕྱི་ལོ་2014ནས་བཟུང་སྲིད་བློན་མོ་དི་ཡིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཐེངས་14ཐུག་འཕྲད་དང་གྲོས་བསྡུར་གནང་ཡོད་པ་དེ་ནས་གཟེངས་སུ་ཐོན་པའི་གྲུབ་འབྲས་གང་ཡང་ཐོན་མེད་པའི་སྐོར། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་ཉམས་ཞིབ་པ་བྷྲ་ཧ་མ་ཅེ་ལེ་ནི་ཡིས་འགྲེལ་བརྗོད་གནང་འདུག། དེ་ལྟར་ཡིན་ནའང་། རྒྱ་གར་དང་རྒྱ་ནག་གི་འགོ་ཁྲིད་བར་སྔོན་ནས་གཏན་འབེབས་དང་འཆར་གཞི་མེད་པའི་ནང་མོལ་གྱི་གྲོས་མོལ་གནང་བའི་རྗེས། གྲུབ་འབྲས་ཆེ་ཤོས་དེ་ནི་རྩོད་རྙོག་ཡོད་པའི་ས་མཚམས་ས་ཁུལ་ནང་ཞི་བདེ་རྒྱུན་འཁྱོངས་བྱ་རྒྱུ། ཡུལ་གཉིས་ཀྱི་དམག་དཔུང་བར་འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་མོས་མཐུན་བྱུང་ཡོད་པ་དེ་ཡིན་པ་རེད། ཚོ། ཤེས་སོང་ང་། བྱས་ཙང་། མ་བརྗེད་པ་བྱས། སེམས་ནས་ཡག་པོ་ཅིག་ངེས་ཤོག་ཨ། ད་ལྟ་རྣམ་པ་ཚོས་གསན་བཞིན་པ་དེ་ནི་སོ་ཡ་ལའི་ལེ་ཚན་རེད། ད་རིང་གི་ལེ་ཚན་ནང་དུ་བྱིས་པའི་གླུ་ཁག་ཅིག་རྣམ་པ་ཚོ་ལ་སྙན་སྒྲོན་ཞུ་གི་ཡོད། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་བོད་ཟླ་3་པའི་ཚེས་18་དང་སྤྱི་ཟླ་5་པའི་ཕྱི་ཚེས་2་རེས་གཟའ་ལྷག་པའི་ཉིན་གྱི་རྒྱང་སྲིང་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། ང་ལས་རིམ་འདི་ངོ་སྤྲོད་ཞུ་རྒྱུ་གུས་པ་རིག་འཛིན་ཡིན། ཐོག་མར་ལས་རིམ་གྱི་ནང་དོན་རགས་ཙམ་ངོ་སྤྲོད་ཞུ་རྒྱུར། ད་རིང་གི་ལས་རིམ་འདིའི་ནང་། ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ཆོས་ཞུགས་བྱས་པའི་གྲྭ་པ་ལོ་ཆུང་ཚོ་དགོན་པ་ནང་མུ་མཐུད་གནས་མི་ཆོག་པའི་བཙན་བཀའ་བཏང་ཡོད་པ། བཞུགས་སྒར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30་པ་དེ་དབུ་འཛུགས་གནང་སོང་། ལི་ཐང་ཁུལ་གྱི་དགོན་སྡེ་ཁག་ནས་རྒྱ་གར་ནས་ཕེབས་པའི་དགེ་བཤེས་རྣམས་ཕྱིར་འབུད་དང་མང་ཚོགས་ལ་གསུང་ཆོས་གནང་མི་ཆོག་པ་བཟོས་ཡོད་པ། ཁིམ་ཇུང་ཨུན་གྱིས་ཨ་མི་རི་ཀའི་སྲིད་འཛིན་ཁྲོམ་དང་ལྷོ་ཀོ་རི་ཡའི་ས་མཚམས་ས་ཁུལ་དུ་ཐུག་འཕྲད་བྱ་རྒྱུར་མོས་མཐུན་བྱེད་ཀྱི་ཡོད་པ། གོང་ལ་ངོ་སྤྲོད་ཞུས་པའི་ལས་རིམ་ཁག་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་མང་པོ་ཞིག་སྙན་སྒྲོན་ཞུ་རྒྱུ་ཡོད་པས། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་མུ་མཐུད་གསན་བཞེས་གནང་རོགས། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི། VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་མདོ་ཁམས་ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ཆོས་ཞུགས་བྱས་པའི་བོད་པའི་གྲྭ་བ་ལོ་ཆུང་ཚོ་ས་གནས་རྒྱ་ནག་གཞུང་གི་དགོན་པ་ནས་རང་ཁྱིམ་ལ་ཕྱིར་ལོག་བྱེད་དུ་བཅུག་གི་ཡོད་པ་དང་། གལ་ཏེ་དགོན་པ་གྲྭ་ཚང་ནས་ཕྱིར་ལོག་མ་བྱས་པ་ཡིན་ན། ནང་མི་ཁྱིམ་ཚང་ལ་ཉེས་ཆད་ཚ་ནན་གཏོང་རྒྱུའི་སྡིགས་སྐུལ་བྱེད་ཀྱི་ཡོད་པའི་སྐོར། གུས་པ་རིག་འཛིན་གྱིས་གནས་ཚུལ་སྙན་སྒྲོན་ཞུས་པ་ཞིག་གསན་གྱི་རེད། བོད་མདོ་ཁམས་ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ལ་ཆོས་ཞུགས་བྱས་པའི་བོད་པའི་གྲྭ་བ་ལོ་ཆུང་ཚོ་ས་གནས་རྒྱ་ནག་གཞུང་གི་དགོན་པ་ནས་རང་ཁྱིམ་ལ་ཕྱིར་ལོག་བྱེད་དུ་བཅུག་ཡོད་པ་དང་། གལ་ཏེ་གྲྭ་བ་ལོ་ཆུང་ཚོ་དགོན་པ་གྲྭ་ཚང་ནས་ཕྱིར་ལོག་མ་བྱས་པ་ཡིན་ན། ནང་མི་ཁྱིམ་ཚང་ལ་ཉེས་ཆད་ཚ་ནན་གཏོང་རྒྱུའི་སྡིགས་སྐུལ་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཕ་ཡུལ་ལི་ཐང་ནས་ཡིན་པ་དང་། ད་ཆ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ་ལ། ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ལ་ཆོས་ཞུགས་བྱས་པ་བོད་ཕྲུག་ལོ་ན་18་མན་ཆད་ཡོངས་རྫོགས་དགོན་པ་ནས་རང་ཁྱིམ་ལ་ཕྱིར་ལོག་བྱས་ཏེ། ས་གནས་ཀྱི་སློབ་གྲྭ་ཁག་ལ་འཛུལ་ཞུགས་བྱ་དགོས་ལུགས་ས་གནས་རྒྱ་ནག་གཞུང་གིས་བཙན་བཀའ་བཏང་ཡོད་པ་རེད། ད་ཉེ་ཆར་ད་ཁ་ཏ་དེ་རིང་བདུན་ཕྲག་གཅིག་གཉིས་ཀྱི་ནང་ལོགས་ལ་ཡ། ལི་ཐང་དགོན་ཆེན་གྱི་ད་གསང་སྔགས་སློབ་གྲྭ་ལ་ཡ་ད་ཨ་ནི་ཅིག་མཚན་ཉིད་གྲྭ་ཚང་ད་དེ་འདྲའི་གི་ནང་ལོགས་ལ་ཡ། དགོན་པ་ལ་ད་ཆོས་ཞུགས་གནང་བསྡད་མཁན་གྱི་གྲྭ་ཕྲུག་ཆུང་ཆུང་དེ་ཚོ་ཨ་ནི་ཅིག་སོ་སོ་གི་ད་དམིགས་ཡུལ་ནི་དེ་ད་སྡེ་བ་སྡེ་བ་ཡོད་རེད་བ། ཇུས་དང་གཤམ་ཟེར་གི་རེད་བ། ཇུས་དང་གཤམ་དེ་ཚོ་གི་འགོ་ཁྲིད་ཚོ་གི་ད་གཙོ་བོ་འདྲ་བོ་བྱས་ནས་མི་ཚང་སོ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 ་ལ་ལོ་18་མན་ཆད་ཀྱི་སྤུ་གུ་ད་བུ་བུ་མོ་ག་རེ་འདྲ་བོ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་སློབ་གྲྭ་ནང་ལ་བཏང་དགོས་ཡ་དང་། གལ་སྲིད་མ་བཏང་བ་ཡིན་ན་ཨ་ནི་མི་ཚང་དེ་ལ་ཡ་ད་ཉེས་ཆད་ལྗིད་པོ་སླེབས་སྲིད་པ་དང་། ལྷག་པར་དུ་ཨ་ནི་ཅིག་ད་ནམ་རྒྱུན་ད་གཞུང་གི་ངོས་ནས་མ་འདུག་ད་ཁོ་ཚོ་མི་གི་ནི་ཐུགས་ཁུར་ཧུ་ལོས་འདྲ་བོ་ཅིག་ལབ་གི་འདུག་གང་ལྟར་ཅིག་གཞུང་ནས་མ་ཏིས་ཅིག་ད་གཞན་ཕན་ཟེར་གི་འདུག་ད་ཅིག་དཔེ་ཆ་འདྲ་བོ་ད་དེ་འདྲ་གི་ཏིས་ཅིག་ཁེ་བཟང་འདྲ་བོ་དེ་འདྲའི་སྤྲད་ཡག་རིགས་ཆ་ཚང་བཀག་ཡག་དང་། ལྷག་པར་དུ་ཨ་ནི་ཅིག་འབྲོག་རིགས་དེ་ཚོ་ཡིན་ན་དབྱར་རྩྭ་དགུན་འབུ་བརྐོ་ཡག་འདྲ་བོ་དང་། དེ་འདྲའི་སྐབས་སུ་དབྱར་རྩྭ་དགུན་འབུ་བརྐོ་མ་བཅུག་ཡ། འོ་དེ་འདྲའི་གི་ད་ཁོ་ཚོ་གི་ཅིག་གི་ག་ཟེར་བ་ད་བཀག་རྒྱ་འདྲ་མང་པོ་ཞིག་བཟོས་བྱས་ནས་ཨ་ནི་སྤུ་གུ་གང་ག་ལོ་མར་སློབ་གྲྭ་ནང་ལ་ཁྲིད་ཡོང་དགོས་ཀྱི་རེད་བྱས་ནས་ད་བཙན་བཀའ་བཏང་བ་མ་ཚད། ད་ཉེས་ཆད་ཁ་སང་ཁེ་ཉིན་བྱས་ནས་ད་དེ་འདྲའི་གི་བུ་ད་གྲྭ་ཕྲུག་དགོན་པའི་ནང་ལ་ཆོས་ཞུགས་བྱས་ཚར་མཁན་རིགས་མང་པོ་ཅིག་ད་སློབ་གྲྭ་ནང་མར་དངོས་སུ་ཁྲིད་དང་ཁྲིད་བཞིན་པ་དང་། ད་ཉེ་ཆར་གཅིག་བྱས་ན་ཁྱེད་རང་གིས་མཐོང་ཡོད་ཀྱི་རེད། བརྒྱུད་ལམ་ཁག་གི་ཐོག་ལ་ཡང་དེ་འདྲའི་མར་ཁྲིད་འགྲོ་རྒྱུ་དེ་ནི་གྲྭ་ཕྲུག་དེ་ཚོ་མི་གི་སློབ་གྲྭ་ནང་སླེབས་ཚར་བའི་རྗེས་ལ་ད་ཁོ་ཚོ་ཅིག་བྲོ་འདྲ་བོ་དེ་འདྲའི་འཁྲབ་བཅུག་ཡ་ད་དེ་འདྲའི་གི་བརྙན་ཐུང་དེ་འདྲ་ཡ་ད་ལྟ་སྤྱི་ཚོགས་ཀྱི་བརྒྱུད་ལམ་སྒང་ལ་མཐོང་ཡ་འདུག་ཨ། བྱས་ཙང་ད་འདི་ཡི་ཉེན་ཁ་ཚ་བོ་ཅིག་ག་རེ་རེད་བྱས་པ་ཞུས་པ་ཡིན་ན། དངོས་གནས་ཀྱི་ད་ཚད་ལྡན་གྱི་སློབ་སྦྱོང་སྤྲད་ཡག་གི་ཆེད་དུ་ཡིན་པ་ཡིན་ན་ད་དུང་ཏིས་ཅིག་བསམ་བློ་བཏང་ཡག་ཅིག་ཡོད་རེད་བ། ཡིན་པ་ཡིན་ན་ཡང་དེ་འདྲའི་རྩ་བ་ཉིད་ནས་མ་ཡིན་པ། ད་ང་ཚོ་དཔེར་ན་ལི་ཐང་གི་མངའ་ཁུལ་ལ་ཡང་སྤྱིར་བཏང་གི་ཆ་ནས་ད་སློབ་གྲྭ་འདྲ་བོ་ཅིག་ཡོད་པ་གང་ཞིག་ལ་ཨ་ནི་སློབ་གྲྭ་ཚད་ལྡན་རྩ་བ་ཉིད་ནས་མེད་པ་དང་། ལྷག་པར་དུ་ཨ་ནི་སློབ་གྲྭའི་གི་ད་དགེ་རྒན་དེ་ཚོ་རྩ་བ་ཉིད་ནས་ཚད་ལྡན་མེད་པ། ད་ལྟའི་ཆ་ལ་ཡང་ད་ལྟ་གྲྭ་ཕྲུག་དེ་ཚོ་མར་ཁྲིད་འགྲོ་ཡག་གི་སློབ་གྲྭ་ད་ཚྭ་ཁ་སློབ་གྲྭ་དང་མི་གི་ལ་རྩེ་སློབ་གྲྭ་ད་དེ་འདྲའི་གི་ད་སློབ་གྲྭ་དེ་ཚོའི་ནང་ལོགས་ལ་འདྲ་བོ་ཆ་བཞག་ཡིན་ན་ཨ་ནི་ཅིག་ད་ས་གནས་གི་དཔོན་པོ་དེ་ཚོ་གི་སྤུ་གུ་སློབ་སྦྱོང་ཁྱོན་ནས་བྱེད་རོགས་མ་བྱས་བྱས། ད་འཛིན་གྲྭ་འདྲ་བོ་ཡག་ཅིག་སླེབས་དེ་ཉིད་སློབ་སྦྱོང་གི་ཤེས་ཚད་ཁྱོན་ནས་མེད་རྒྱུ་དེ་ཚོ་ཁོ་རང་ཚོ་ཕར་ཚུར་ལྟ་སྐོར་བརྒྱུད་བྱས་ནས་ཨ་ནི་དེའི་ནང་ལོགས་ལ་ད་དགེ་རྒན་གྱི་ལས་ཀ་འདྲ་བོ་ཅིག་ད་ཕོགས་ཟ་ཡག་གི་ཐབས་ཤེས་འདྲ་བོ་ཅིག་མ་གཏོགས་ཨ་ནི་ཅིག་དགེ་རྒན་གྱི་ཤེས་ཚད་དང་ལས་ཀ་རྩ་བ་ཉིད་ནས་མ་བྱེད་ཉིད་འོ་དེ་འདྲའི་གི་ད་ཅིག་སློབ་གྲྭ་གི་མིང་ཅིག་བཏགས་བྱས་ནས་མདོར་ན་ཨ་ནི་ད་སྤུ་གུ་ཆུང་ཆུང་དེ་ཚོ་གང་ག་ལོ་ད་ཡར་དགོན་པ་ནང་ལོགས་མ་བཏང་། མི་གི་ནི་སློབ་གྲྭའི་ནང་ནས་སློབ་སྦྱོང་ཚད་ལྡན་བྱས་མ་བཏང་། དེ་ཚོ་འཕྲོ་བརླག་རང་བཏང་ཡག་གི་དེ་འདྲའི་གི་ད་ཅིག་ལག་ལེན་ཅིག་བསྟར་གི་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་རེད་ཤག་ད་འདི་ཡང་ཅིག་རྦད་དེ་རྒྱལ་ཁབ་གཞུང་རང་གི་ཐོག་ནས་མར་བབས་པའི་སྲིད་ཇུས་ཅིག་རེད་ལབ་དགོས་པ་ཡིན་ན་ག་ཚོད་སུ་ད་ཡིན་ན་བསམ་བསམ་འགྲོ་ལབ་ཚོད་མ་ཐུབ་པ། གང་ལྟར་ས་གནས་རང་གི་ཐོག་ལ་ཡང་ཨ་ནི་ས་གནས་རྫོང་རིམ་པ་ཁག་གི་ཅིག་ཐག་གཅོད་ཅིག་ཡིན་ན་འོ་དེ་འདྲའི་གི་ཅིག་ཡང་ཁོ་རྫོང་ཁག་གཞན་དག་གཞན་དག་ལ་དེ་འདྲའི་ཡོད་ཚོད་མི་འདུག་དེ་ཡིན་ཙང་ཨ་ནི་རྫོང་རང་གི་ཐོག་ནས་ཅིག་བྱེད་བསྡད་ཀྱི་ཡོད་ན་འོ་དེ་འདྲའི་དཀའ་ངལ་ཅིག་ཏན་ཏན་རེད་ཤག་ད་དེ་དཀའ་ངལ་དེ་ཞེད་སྣང་ཚ་བོ་རེད་ཤག་སྤུ་གུ་དེ་ཚོ་དྲང་རྦད་དེ་འཕྲོ་བརླག་རང་བཏང་ཡག་གི་འོ་དེ་འདྲའི་གི་ཅིག་ཁོ་ཚོ་ལས་འགུལ་ཅིག་རེད་ཤག་གྲྭ་བ་ག་ཚོད་ཅིག་དགོན་པ་ནས་ཁྲིད་ཡོད་ན། ད་ད་ལྟ་ང་ཚོའི་གྲྭ་པ་ག་ཚོད་ཙམ་ཁྲིད་ཡོད་མེད་དེ་ད་ངས་གྲངས་ཀ་ཏག་ཏག་ཅིག་དེ་ཤེས་མ་སོང་ད། ད་ངས་ད་གིན་བརྙན་ཐུང་དེ་ནང་ལ་མཐོང་ཡ་ཁོ་རང་གི་ནང་ལོགས་ལ་མང་མཐའ་ས་གྲྭ་པ་30། གྲྭ་བཙུན་ཆུང་ཆུང་30 40ཅིག་ད་འདུག་དེ་ནས་ད་ཕལ་ཆེར་འདུག་སུ་ཁོ་ཚོ་ད་སྔས་མ་ཡིན་ན་དགོན་པ་གྲྭ་ཚང་ནང་ལ་ཁོ་ཚོ་རྙོག་དྲ་བཤད་ཀྱི་ཡོད་རེད། སྔས་མ་ཐེངས་མ་ཁ་ཤས་བཤད་མྱོང་པ་རེད། དགོན་པ་གྲྭ་ཚང་ལ་ཨ་ནི་གྲྭ་ཕྲུག་གཞོན་དེ་ཚོ་འདུག་སུ་དགོན་པ་ནང་བསྡད་ཆོག་གི་མ་རེད། ཨ་ནི་ཅིག་ག་ལ་ད་འདུག་སུ་སློབ་གྲྭ་ང་ཡ་ད་གང་ལྟར་གྲྭ་ཕྲུག་ཆུང་ཆུང་དེ་ཚོ་དགོན་པ་ནང་ལ་བཞག་ཆོག་གི་མ་རེད་ལབ་ནས་རྙོག་དྲ་དེ་ཐེངས་མ་མང་པོ་སྔས་མ་བཤད་མྱོང་པ་རེད། ཡིན་ན་ཡང་ད་དགོན་པ་གྲྭ་ཚང་ངོས་ནས་སྤྱིར་བཏང་ང་རང་ཚོ་ཆོས་འགྲོ་བའི་འགྲོ་ལུགས་ཀྱི་ཐོག་ནས་ལོ་7ལོན་པ་ཤ་རོགས་དཀྲོག་ནུས་པ་ཟེར་དུས་ལོ་7ལོན་ཚར་བའི་རྗེས་ལ་ཡ་ཨ་ནི་གྲྭ་ཚང་ནང་ལ་ཡ་འདུག་སུ་འགྲོ་ཆོག་ཡ་ད་དགེ་ཚུལ་གྱི་སྡོམ་པ་བཞེས་ཆོག་ཡ་གི་ད་ཁོ་ཆོས་འདི་གི་ཉམས་ལེན་དེ་འདྲ་ཅིག་ཡིན་པ་ཡིན་ཙང་ཨ་ནི་དེའི་ཐོག་ལ་ཡ་ཨུ་ཚུགས་རང་བསྐྱོན་ནས་འདུག་སུ་གནང་གི་ཡོད་རེད་བ། ད་ད་རེས་ཀྱི་འདི་ཁོ་ཚོ་གི་ད་འདི་ནག་པོ་འགྲོ་ག་རེ་བྱེད་འདུག་ལ་དེ་མི་ཚང་སོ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 ་ལ། ཨ་ནི་མི་ཚང་འདི་དང་འདི་མ་ལབ་བྱས་ནས་མི་ཚང་འདིའི་ནང་ལོགས་ལ་སྤུ་གུ་ལོ་18མ་ཆོད་དགོན་པ་གྲྭ་ཚང་ནང་ལ་བཞག་ཡོད་མཁན་གྱི་སྤུ་གུ་དེ་འདྲ་ཡིན་ན་ངེས་པར་དུ་མར་ཨ་ནི་ཁྲིད་ཡོང་དགོས་ཀྱི་རེད། དེ་ཁྲིད་མ་ཡོང་པ་ཡིན་ན་མི་ཚང་དེ་ལ་ཡ་ཨ་ནི་ཅིག་ནམ་རྒྱུན་ཁོ་མི་ཚང་སོ་སོ་ལ་ཡ་ཐོབ་སྐལ་འདྲ་བོ་གང་ཡོད་པ་ཆ་ཚང་དེ་མེད་པ་བཟོ་བ་ཙམ་དུ་མ་ཟད་ཨ་ནི་ད་ཡང་ཅིག་ཡོད་རེད་བ། ང་ཚོ་ད་ཁྱིམ་ཐོ་ཟེར་ཡ་འདྲ་བོ། ཨ་ནི་བུ་ཁུག་ལབ་ཀྱི་འདུག་ད་བུ་ཁུག་དང་དེ་ཚོའི་ནང་ལོགས་ལ་ཡིན་ན་ཡང་ཨ་ནི་ཡི་གེ་ངན་པ་བྲིས་ཡ་ད་ད་དེ་འདྲའི་གི་གང་ལྟར་མི་ཚང་འདི་ལ་དཀའ་ངལ་སྤྲད་འོང་དུས་གང་ལ་ཁོ་རང་བཞིན་གྱི་མི་ཚང་དེའི་སྤུ་གུ་དེ་ཚོ་མར་འཐེན་དགོས་ཡ་ད། སྔས་མ་ཡིན་ན་བོད་ནང་ས་གནས་ཁ་ཤས་ལ་དེ་འདྲ་བྱུང་སོང་བ། ད་ཕྱི་ལོགས་ལ་ཡོད་མཁན་སྤུ་གུ་དེ་ཚོ་མར་ནང་ལ་ཁྲིད་མ་ཡོང་པ་ཡིན་ན་མ་གི་ནང་ལ་ནས་ཅིག་ལས་བྱེད་ཡོད་མཁན་དེ་ཚོ་ཕོགས་འབུལ་ཡ་ད་ལས་གནས་ནས་མར་གནས་དབྱུང་བཏང་ཡ་ད། ཨ་ནི་ཅིག་རྒྱལ་ཁབ་གཞུང་གི་ནམ་རྒྱུན་ལྟ་རྟོག་འདྲ་བོ་བྱས་དེ་ཉིད་དེ་ཚོ་མཚམས་བཞག་ཡ་གི་དཀའ་ངལ་སྤྲད་ནས་དེ་འདྲའི་གི་གནས་ཚུལ་དེ་ཚོ་བྱུང་སོང་། ད་དཔེར་ན་རྒྱ་གར་ལ་ཡ་འདུག་སུ་ད་ན་ནིང་གཞེས་ནིང་གནས་མཇལ་གི་འདུག་སུ་བོད་ནས་ཕེབས་མཁན་དེ་ཚོ་དུས་འཁོར་དབང་ཆེན་གི་སྐྱིད་འཛོམས་དུ་བ་ལ་ཨ་ནི་མར་མ་ཡོང་ན་མ་གི་ནང་ལ་དཀའ་ངལ་འཕྲད་ཀྱི་ཡིན་ལབ་ཡ་གི་ཨ་ནི་ང་ཚོ་མདོ་དབུས་ཁམས་གསུམ་ས་གནས་མང་པོ་ལ་བྱུང་སོང་ཨ། ད་དེ་ལ་ནུས་པ་འདྲ་བོ་ཅིག་ཐོན་བྱེད་ཀྱི་འདུག་དེ་ཡིན་ཙང་ད་རེས་ཀྱི་འདི་ལ་ཡང་དེའི་ནང་བཞིན་བྱས་ནས་མི་ཚང་དེ་དང་དེ་ལ་སྤུ་གུ་དེ་མར་ཁྲིད་མ་ཡོང་ན་ཨ་ནི་མི་ཚང་དེ་ལ་དཀའ་ངལ་དེ་དང་དེ་འཕྲད་ཀྱི་ཡིན་ཟེར་ལབ་འོང་དུས་གང་ལ་ཨ་ནི་ཅིག་མི་ཚང་ག་ལ་གང་འཚམ་ཅིག་གི་སྤུ་གུ་མར་འཐེན་འགྲོ་གི་ཡོད་པའི་གནས་ཚུལ་ཅིག་རེད་ཤག་ས་གནས་ས་ཐོག་གི་སློབ་གྲྭའི་མཐུན་རྐྱེན་ཡག་པོ་མེད་པ་དང་། དེ་ག་ནང་བཞིན་སློབ་སྦྱོང་དང་དགེ་རྒན་གྱི་གནས་ཚད་ཡག་པོ་མེད་པ་སོགས་ཀྱི་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་བོད་མི་ཚོས་རང་གི་བུ་ཕྲུག་ཚོ་དགོན་པ་གྲྭ་ཚང་ཁག་ལ་ཆོས་ཞུགས་བྱེད་དུ་བཅུག་གི་ཡོད་པ་དང་། ཆོས་ཞུགས་བྱས་པའི་སློབ་ཕྲུག་ཚོས་ནང་ཆོས་གཙོས་པའི་བོད་ཀྱི་སྐད་ཡིག་རིག་གནས་སོགས་སློབ་སྦྱོང་བྱ་རྒྱུའི་གོ་སྐབས་བཟང་པོ་ཞིག་ཐོབ་ཀྱི་ཡོད་རེད་ཅེས་ཨ་འབྲུག་ཚེ་བརྟན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་སོང་། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཟླ་བ་འདིའི་ཕྱི་ཚེས་1ཉིན་ནས་འགོ་བཙུགས་ཏེ་བཞུགས་སྒར་རྡ་རམ་ས་ལར་ཉིན་གསུམ་གྱི་རིང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30པ་དེ་དབུ་འཛུགས་གནང་ཡོད་པ་དང་། ཉིན་གསུམ་གྱི་ལྷན་ཚོགས་འདིའི་ནང་ལ་དེང་སྐབས་རྒྱལ་སྤྱིའི་ཆབ་སྲིད་གནས་སྟངས་ལ་འཕོ་འགྱུར་འགྲོ་གི་ཡོད་པ་དེ་དག་བརྒྱུད་ནས་བོད་ཀྱི་གནད་དོན་ལ་འགྱུར་བ་ཡོང་སྲིད་པ་ཁག་དང་། དེ་བཞིན་རྒྱ་བོད་གཉིས་བར་ཞི་མོལ་ཡོང་ཐབས་སོགས་ཀྱི་ཐད་བཀའ་བསྡུར་གནང་གི་ཡོད་པའི་སྐོར། འདི་གའི་གསར་འགྱུར་མཁོ་འདོན་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གསན་གྱི་རེད། བཞུགས་སྒར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30པ་དེ་དབུ་འཛུགས་གནང་སོང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་Asia Health Resort་ཞེས་པའི་མགྲོན་ཁང་དུ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་ཁྲི་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་སྐུ་ཚབ་སྐལ་བཟང་རྒྱལ་མཚན་མཆོག་སོགས། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་ལྷན་འཛོམས་ཀྱིས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30པ་དེ་འཚོགས་བཞིན་འདུག་པས། འདིའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་སུ། ད་ལན་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དེ་ད་ལྟ་འཚོགས་དགོས་པའི་རྒྱུ་མཚན་དང་གཙོ་བོ་བཀའ་བསྡུར་གནང་རྒྱུའི་བརྗོད་གཞིའི་སྐོར་བཀའ་འདྲི་ཞུས་སྐབས། ད་ཟླ་ཉིན་འདྲ་ཅིག་མིན་ན། རྒྱ་ནག་གི་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19གི་ཨ་ནི་སྔོན་ལ་ཡ་ཅིག་ཚུགས་གནང་བ་རེད། དེའི་རྗེས་ལ་ཡང་དེ་ཚུགས་ཚར་བའི་རྗེས་ལ་ཅིག་ཚུགས་གནང་བ་རེད། ད་འདི་ཁོ་རྒྱ་ནག་གི་འཕོ་འགྱུར་དང་འབྲེལ་བའི་གནས་ཚུལ་ཆགས་བསྡད་ཡོད་རེད་བ། ད་ལྟ་འདི་ཚོགས་འདུ་ཚུགས་དགོས་ཡ་ད་དཔེར་ན་གཙོ་ཆེ་ཤོས་འདི་ག་རེ་ད་རྒྱལ་སྤྱིའི་ནང་ལ་ཡ་འཕོ་འགྱུར་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ལྷོ་བྱང་ཀོ་རི་ཡ་གི་གནས་སྟངས་རེད། ད་ག་ནང་བཞིན་གྱི་འདི་དང་འབྲེལ་བའི་ཐོག་ནས་ཨ་རི་དང་འབྲེལ་བ་ཡོང་ཡ་ཐོག་དེ་ཨ་ནི་རྒྱ་ནག་ལ་འབྲེལ་བ་རང་བཞིན་གྱི་ཆགས་འགྲོ་གི་རེད་བ། དེ་རེད། ད་ག་ནང་བཞིན་གྱི་རྒྱ་དཀར་ནག་གཉིས་ཀྱི་བར་དུ་གི་ད་གང་བྱས་ད་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་ཅིག་ད་ཉེ་ཆར་མཇལ་འཕྲད་གནང་བ་རེད་བ། དེའི་ཐོག་ནས་ད་གང་བྱས་རྒྱལ་སྤྱིའི་ནང་ལ་ཡ་ཆབ་སྲིད་ཀྱི་འཕོ་འགྱུར་འགྲོ་བ་འདི་དང་བསྟུན་བྱས་བྱས་བོད་དོན་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་ག་རེ་ཟེར་རེད། འཕོ་འགྱུར་ག་རེ་ཡོང་དགོས་རེད་ཟེར་ཏེ་དེའི་ཐོག་ལ་ད་བརྗོད་གཞི་མང་ཆེ་ཅིག་དེའི་ཐོག་ལ་ཡ་གོ་བསྡུར་གནང་དགོས་རེད་ཞུ་བ་ཡིན། ཕྱི་ལོ་2002་ལོར་བསྐྱར་གསོ་བྱུང་བའི་བོད་རྒྱ་གཉིས་བར་གྱི་གྲོས་མོལ་དེ་བཞིན་ཕྱི་ལོ་2010་ནས་མཚམས་འཇོག་བྱུང་ཡོད་སྟབས། དེ་རིང་ནས་དབུ་འཛུགས་ཀྱིས་ཉིན་གྲངས་གསུམ་རིང་བསྐྱངས་བཞིན་ཡོད་པའི་ཚོགས་འདུ་འདིའི་སར་བོད་རྒྱ་ཞི་མོལ་རང་དང་འབྲེལ་བའི་གནད་དོན་ཐད་བཀའ་བསྡུར་གང་གནང་གི་ཡོད་མེད་བཀའ་འདྲི་ཞུ་དུས། ཞི་མོལ་རང་སྒང་ལ་ཡ་ད་ད་ལྟ་འདིར་བ་གཙོ་ཆེ་ཤོས་དེ་ག་ཚོད་ད་ལྟ་བར་དུ་ང་ཚོ་2010་ཐོག་ལ་རེད་བ། 2010་ལ་ཡ་ད་ང་ཚོ་ཞི་མོལ་གྱི་འབྲེལ་བ་དེ་ཆད་པ་རེད། ད་ལྟ་བར་དུ་འབྲེལ་བ་སླར་གསོ་གི་གནང་ཐུབ་ཡོད་མ་རེད། ད་གཞུང་འབྲེལ་གྱི་ཨོ་ཕི་ཤལ་ཟེར་བ་གནང་ཐུབ་ཡོད་མ་རེད། བདེན་པའི་ཆ་ནས་ད་མུ་མཐུད་ནས་ད་གང་ཅི་རྒྱ་ནག་མཉམ་དུ་ཅིག་ཞི་མོལ་གནང་ཡ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལངས་ཕྱོགས་དེ་སྲིད་བྱུས་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་འདི་ཡོང་ཡ་ད་མུ་མཐུད་ནས་ད་གང་ཅི་ཞི་མོལ་ཡོང་ཡ་ལ་ད་ཐབས་ཤེས་གནང་ཡ་དེ་རེད་བ། དེ་རེད། ད་འདི་འདྲ་ད་གཙོ་ཆེ་ཤོས་དེ་ག་ཟེར་ན་ང་ཚོ་ཅིག་ག་ཟེར་རྒྱ་ནག་གཞུང་དེ་ངོས་ནས་ད་གང་ཅི་ཞི་མོལ་ཡོང་ཡ་ལ་ཡ་དང་ལེན་ཞུ་ཡ་རེད། དང་ལེན་བྱས་དེའི་ཐོག་གནས་ཚུལ་ཆགས་བསྡད་ཡོད་རེད་བ། ད་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་རྒྱ་ནག་ལ་ཡ་ཅིག་ག་ཟེར་འཚེ་མེད་ཞི་བའི་ལམ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཞི་མོལ་གྱི་ཐོག་ནས་བོད་དཀའ་ངལ་སེལ་ཡ་གི་ད་དེ་སྲིད་བྱུས་དེ་ལས་ད་ལྟ་བར་དུ་འགྱུར་བ་གལ་ཆེན་འདུག་ད་ལྟ་བར་དུ་མུ་མཐུད་ནས་དེ་གནས་བསྡད་ཡོད་རེད་ཞུ་ཡ་ཡིན། གཞན་ཡང་ཉེ་ཆར་ཕྱི་ཟླ་3་པའི་ནང་གྲོས་ཚོགས་སུ་བཀའ་ཤག་གིས་གསལ་བཤད་གནང་བའི་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་རྒྱ་ཞི་མོལ་དང་འབྲེལ་བའི་གནས་སྟངས་དེ་བཞིན་ཊེ་རེག་2་འམ་ལམ་བུ་གཉིས་པ་བརྒྱུད་བཞིན་ཡོད་སྐོར་ཞིག་གསུངས་ཡོད་སྟབས། དེའི་གོ་དོན་གང་ཡིན་མིན་བཀའ་འདྲི་ཞུས་སྐབས། ཊེ་རེག་2་ཟེར་དུས་ཙམ་པ་འདི་རེད། ད་གང་ཅི་ཅིག་གི་ད་བརྒྱུད་ལམ་ད་གང་ཅི་ཐབས་ལམ་འདྲ་མ་འདྲའི་ཐོག་ནས་རེད་བ། ཐབས་ལམ་གཅིག་རང་མེད་པའི་ཐོག་ནས་ཐབས་ལམ་འདྲ་མ་འདྲ་གི་ཐོག་ནས་ད་དཔེར་ན་ཆགས་བསྡད་ཡོད་རེད། དཔེར་ན་ད་ལྟ་དཔེར་ན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་མཉམ་དུ་ཞི་མོལ་གནང་ཡག་གི་ད་ཐབས་ལམ་དེ་ག་ཚོད་འཚེ་མེད་ཞི་བའི་ལམ་ཞིག་འཚེ་མེད་ཞི་བའི་ལམ་གྱི་འདིའི་ཐོག་ནས་ད་ཅིག་གི་ཞི་མོལ་ཡོང་ཐབས་ལ་ཡ་ག་རེ་དགོས་རེད་ཟེར་ན། ད་ཅིག་འཛམ་གླིང་གི་ག་ཟེར་རེད། ད་རྒྱལ་སྤྱིའི་གི་ཐོག་ལ་ད་རེད་བ། ཨ་ནི་ག་ཟེར་རེད། རྒྱབ་སྐྱོར་ཡོང་ཡ་དང་ཨ་ནི་ད་ནང་བཞིན་གྱི་ལྷག་པར་དུ་རྒྱ་ནག་དང་ཨ་ནི་འབྲེལ་བ་ཡག་པོ་ཡོད་པའི་གི་ད་གང་ཅི་རྒྱལ་ཁབ་དེ་ཚོའི་ཐོག་ནས་ཨ་ནི་རྒྱ་ནག་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་བཀའ་མོལ་གནང་ཡ་དང་སོགས་པ། ད་དཔེར་ན་སྔོན་མ་ཡིན་ན་ཨ་རིའི་གཞུང་གི་ད་དཔེར་ན་རྒྱ་ནག་མཉམ་དུ་འབྲེལ་བ་ཡོད་པའི་སྒང་དཔེར་ན་བུ་ཤ་རེད། པྲེ་སི་ཌེན་ཊི་བུ་ཤ་ཡིན་ནའི་རེད། ད་ག་ནང་བཞིན་ཀི་ལིན་ཊོན་ཡིན་ནའི་རེད། ད་ག་ནང་བཞིན་ཨོ་བྷ་མ། དེ་ཚོའི་སྐབས་དེ་བ་ལ་ཡ་རྩ་བའི་དེ་རྒྱ་ནག་དང་ཨ་རིའི་བར་དུ་ལ་ཡ་གནད་དོན་མང་པོའི་ཐོག་ལ་ད་མ་མཐུན་པ་ཡོད་རེད་དེ། ད་དོན་དག་མང་པོའི་ཐོག་ལ་ཡ་ཅིག་ག་ཟེར་ཕར་ཚུར་ག་ཟེར་ད་བཀའ་མོལ་གནང་ཡ་ད་ཅིག་ཡོད་རེད་བ། དེ་སྐབས་ཡིན་ནའི་དཔེར་ན་པྲེ་སི་ཌེན་ཊི་ཀི་ལིན་ཊོན་རེད། བུ་ཤ་རེད། ཁོང་ཚང་མས་ཀྱི་དཔེར་ན་ཨོ་བྷ་མ་རེད། ཨ་ནི་ཅིག་གི་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་ཡོད་པའི་སྒང་ལ་ཡ་ད་བཀའ་མོལ་གནང་བྱས་བྱས་ཨ་ནི་བོད་ཅིག་རྒྱལ་བ་རིན་པོ་ཆེ་སྐུ་དང་མཉམ་དུ་བོད་ཀྱི་གནད་དོན་འདི་ཨ་ནི་ཞི་མོལ་ཐོག་ལ་བཀའ་སློབ་གནང་དགོས་རེད། ཞི་མོལ་གནང་དགོས་རེད། འདི་གལ་ཆེན་པོ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་ཁ་བྲལ་བྱེད་དགོས་མ་རེད། རང་བཙན་རྩོད་དགོས་ཡོད་མ་རེད། ཨ་ནི་ཅིག་མིང་དོན་མཚུངས་པའི་རང་སྲིད་ཐོག་ལ་ཡ་ཨ་ནི་འདི་བཀའ་མོལ་གནང་དགོས་རེད། དེ་ཅིག་ག་ཟེར་བའི་རྒྱུ་མཚན་ལྡན་པའི་གི་སྲིད་བྱུས་ཆགས་བསྡད་ཡོད་རེད། ཁ་བྲལ་མ་རེད་ཟེར་ཞུས་བསྡད་ཡོད་རེད་བ། དེ་ཚང་མ་ད་ལྟ་ཁྱེད་རང་གསུངས་ནང་བཞིན་ཊེ་རེག་2་རེད་བ། ད་རྒྱ་མི་མཉམ་དུ་ཐད་ཀར་ཐད་ཀར་རེད། ཡང་ད་ག་ནང་བཞིན་གྱི་ག་ཟེར་བ་རྒྱ་མི་མཉམ་དུ་ལ་ཡ་འབྲེལ་བ་ཡག་པོ་ཡོད་པ་ཡིན་ནའི་རེད། དེ་ཚོའི་ཐོག་ནས་ཡང་རྒྱ་མི་ཅིག་དོགས་པ་མ་ཡོང་བའི་དོན་དག་ལ་ཡ་ཅིག་ག་རེ་ཞི་མོལ་ཡོང་ཡ་དེ་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ལ་ཡ་ཨ་ནི་ཕན་ཡ་ཅིག་རྒྱ་ནག་ཆིག་སྒྲིལ་ལ་ཕན་ཡ། རྒྱ་ནག་བརྟན་ལྷིང་ལ་ཕན་ཡ་ཟེར་ཡ་གི་ད་གནས་ཚུལ་དེ་ཚོ་ད་ཅིག་རྒྱ་ནག་གཞུང་དེ་ཡིད་ཆེས་ཡ་དོན་དག་ལ་ཡ་ད་དངོས་ཡོད་གནས་ཚུལ་དེ་ཚོ་ད་ཁྱེད་རང་གསུངས་ནང་བཞིན་ཊེ་རེག་2་རེད་བ། དེ་འདྲ་ཊེ་རེག་1་དེ་ཐད་ཀར་ཐད་ཀར་འབྲེལ་བ་གནང་ཡ་ད་དེ་འདྲ་བའི་གི་ད་གནས་ཚུལ་མང་པོ་ཡོང་སྲིད་གི་རེད་བ། རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་ཡོད་པའི་གི་མི་སྣ་ཡིན་ནའི་རེད། རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་ཡོད་པའི་རྒྱལ་ཁབ་ཁག་གི་ཡང་གྲོས་ཚོགས་འཐུས་མི་ཡིན་ནའི་རེད། གང་ཅི་རྒྱ་ནག་གི་དོགས་པ་རྣམ་རྟོག་མ་ཟ་སའི་གི་ད་ཡིད་ཆེས་བྱེད་སའི་གི་ད་དེ་འདྲའི་གི་ཐོག་ལ་བྱུང་བ་ན་ད་དེ་ཚོ་ག་རེ་ཟེར་བ་ཞི་མོལ་ཡོང་ཡ་ལ་ཕན་ཐོགས་ཡོང་གི་རེད་བ། གོང་ས་མཆོག་གི་སྐུ་ཚབ་ཚོགས་ཁག་ཁོངས་སུ་ཡོད་པའི་དྭགས་པོ་བསོད་ནམས་ནོར་བུ་ལགས་སུ་བོད་རྒྱ་གཉིས་བར་གྲོས་མོལ་བསྐྱར་གསོ་ཐུབ་ཐབས་སུ་ད་ལྟའི་ཆར་འགོག་རྐྱེན་གཙོ་བོ་གང་འཕྲད་ཀྱི་ཡོད་མེད་བཀའ་འདྲི་ཞུས་དུས། ད་འགོག་རྐྱེན་ཆེ་ཤོས་དེ་དྲང་པོ་ཞུས་པ་ཡིན་ན་རྒྱ་ནག་གཞུང་གིས་ད་གང་ཅི་ང་ཚོའི་ལངས་ཕྱོགས་ལ་ཡ་ཡིད་ཆེས་མེད་པ་བྱེད་པ། ཡིད་ཆེས་མེད་པ་དང་དོགས་པ་རྣམ་རྟོག་ཟ་བ་དེ་ད་འདི་རེད་བསམ་གྱི་འདུག་དེ་རྒྱུ་མཚན་འདི་ལ་བརྟེན་པའི་ཆ་ནས་ཨ་ནི་ཁོ་ཚོས་ཆ་རྐྱེན་མང་པོ་བསྐྲུན་བསྡད་པ་རེད་བ། བོད་དེ་ལོ་རྒྱུས་ཐོག་ནས་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་པ་ལ་ངོས་འཛིན་དགོས་རེད་ཟེར་ཡ་ལ་སོགས་པ། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཟེར་དེ་ལས་ཆེས་རང་བཙན་རྣམ་པར་གྱུར་པའི་རང་སྲིད་འདི་ཚོ་དོགས་པ་རྣམ་རྟོག་རེད་བ། དེ་ཚོ་ད་དཔེར་ན་དངོས་ཡོད་ཐོག་ལ་བཤད་པ་ན་དེ་ང་ཚོ་རྒྱ་ནག་གི་ག་རེ་ཟེར་བ་ད་ཅིག་གི་དགོས་འདུན་ཆེ་ཤོས་དེ་ག་རེ་ཟེར་ན་རྒྱ་ནག་བརྟན་ལྷིང་། རྒྱ་ནག་གཅིག་གྱུར། རྒྱ་ནག་གི་ད་ཅིག་གི་ག་རེ་ཟེར་བ་སོ་ཝ་རིན་ཊི་ཟེར་གྱི་རེད་བ། ད་དེ་ཚོ་དང་དེ་ད་རྒྱ་ནག་གཞུང་གི་ད་གལ་ཆེ་ཤོས་ཡིན། ཀོར་གུ་རུབ་ཀོར་ཨི་ཤུ་ཡིན་ཟེར་བ་རེད་བ། ད་དེ་ཚོའི་ཐོག་ལ་ཡ་ད་ང་ཚོས་བཏོན་བཞག་པའི་ཆ་རྐྱེན་དེ་ཚོ་ལ་ད་རྒྱ་ནག་གཞུང་གི་དོགས་པ་རྣམ་རྟོག་ཡིད་ཆེས་མ་བྱས་པའི་ཐོག་ནས་ཨ་ནི་འགོག་རྐྱེན་འཕྲད་བསྡད་ཡ་ཅིག་རེད་བ། དེ་ཙང་རྒྱ་ནག་གཞུང་གིས་ང་ཚོས་བཏོན་བཞག་པའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དེ་ཁ་བྲལ་མ་ཡིན་པའི་གི་ཐོག་ནས་ ཨ་ནི་ཅིག་གི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཟེར་ཡ་གི་གནད་དོན་དེ་ཐོག་ལ་རྒྱ་ནག་གཞུང་གིས་དོགས་པ་རྣམ་རྟོག་མེད་པ་བྱས་བྱས་ཡིད་ཆེས་རྙེད་པ་ཡིན་ན་རེད་བ། ཨ་ནི་དཀའ་ངལ་སེལ་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད་གསུངས། ད་ལྟའི་ཆ་ནས་འགོག་རྐྱེན་གཙོ་ཆེ་ཤོས་རྒྱ་ནག་གཞུང་གིས་ག་རེ་ཟེར་བ་དང་ང་ཚོ་ལ་ཡིད་ཆེས་མེད་པ་དང་དོགས་པ་རྣམ་རྟོག་ཤུགས་ཆེན་པོ་འབྱོར་བ་དེ་རེད་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་གཞིར་བཟུང་བྱས་ན། དེ་རིང་ཚོགས་འདུའི་དབུ་འབྱེད་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མ་འོངས་པའི་ལོ་གསུམ་བཞི་དེ་བོད་རྒྱ་འབྲེལ་མོལ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་རྒྱུ་བཅས་པའི་ཆེད་ཧ་ཅང་གནད་འགག་ཆེན་པོ་ཆགས་བཞིན་ཡོད་སྐོར་ཡང་གསུངས་ཡོད་པ་རེད་འདུག། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་གྱི་ཚོགས་འདུ་དེ་ཕྱི་ལོ་2018ལོའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་དང་པོ་དེ་དང་། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་22ཡོད་པ་ནས། ད་རེས་ཀྱི་ཚོགས་འདུ་དེར་བཞི་ཆེད་བཅར་ཐུབ་མེད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་བྱུང་ན་དུད་འགྲོ་ཚོ་ཐེ་བའི་སེམས་ཅན་ཐམས་ཅད་ལ་རོགས་སྐྱོབ་བྱེད་དགོས་པ་དང་། དེ་མ་བྱུང་ན་ཡང་འཚེ་བ་སྤང་དགོས་པའི་ལམ་སྟོན་བཀའ་སློབ་གནང་གི་ཡོད་པ་དེ་ཚོ་བརྒྱུད་དེ། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་གནང་མཁན་ཨ་ནུཤ་ཀ་ཤར་མས་རྒྱ་གར་གྱི་ཚོང་ལས་ཀྱི་གྲོང་ཁྱེར་ཆེ་ཤོས་མུམ་བྷེ་གི་ཕྱི་རོལ་དུ་ཉམ་ཐག་སེམས་ཅན་དུད་འགྲོ་སྲོག་སྐྱོབ་བྱེད་སའི་ལས་ཁང་ཞིག་གསར་འཛུགས་གནང་རྒྱུ་ཁས་ལེན་བྱས་ཡོད་པའི་སྐོར། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་ང་ཚོས་རབ་བྱུང་ན་དུད་འགྲོ་སེམས་ཅན་ཐེ་བའི་སེམས་ཅན་ཐམས་ཅད་ལ་རོགས་རམ་བྱེད་དགོས་པ་དང་། དེ་མ་བྱུང་ན་ཡང་འཚེ་བ་སྤང་དགོས་པའི་ལམ་སྟོན་བཀའ་སློབ་གནང་གི་ཡོད་པ་དེ་ཚོའི་བརྒྱུད་སྐུལ་ཐེབས་ཏེ། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་མཁས་པ་ལྕམ་ཨ་ནུཤ་ཀ་ཤར་མས་རྒྱ་གར་གྱི་ཚོང་ལས་ཀྱི་གྲོང་ཁྱེར་ཆེ་ཤོས་མུམ་བྷའི་གི་ཕྱི་རོལ་དུ་ཉམ་ཐག་མགོན་མེད་སེམས་ཅན་དུད་འགྲོ་སྲོག་སྐྱོབ་བྱེད་སའི་ལས་ཁང་ཞིག་གསར་རྒྱག་གནང་རྒྱུའི་གསལ་བསྒྲགས་གནང་བཞག། ལྕམ་ཤར་མའི་གསལ་བསྒྲགས་འདི་ཁ་སང་སྤྱི་ཟླ་5པའི་ཚེས་1གི་ཉིན་རང་ཉིད་ཀྱི་འཁྲུངས་སྐར་30ཐམ་པའི་ཉིན་གསལ་བསྒྲགས་གནང་བཞག། ཁོང་གིས་གནས་འཕྲིན་དྲ་རྒྱ་ཨིན་སི་ཊ་གྷི་རམ་གྱི་ཐོག་ནས་གནས་ཚུལ་ཞིག་འགྲེམས་སྤེལ་གནང་ཡོད་པ་དེའི་ནང་ལ། ང་ཚོ་འགྲོ་བ་མིའི་རིགས་རྣམས་སྐྱེ་གནས་འདི་འདྲ་ཞིག་ལ་སྐྱེས་པ་བསོད་ནམས་ཆེན་པོ་རེད། ང་ཚོས་སོ་སོར་དཀའ་ངལ་ག་རེ་ཡོད་ཤོད་ཐུབ་ཀྱི་ཡོད་པ་དང་། ང་ཚོར་གཞི་རྩའི་ཐོབ་ཐང་ཡོད་པ་དང་། ང་ཚོར་མ་དྲང་པའི་གནས་ཚུལ་ཞིག་ཡོང་དུས་ང་ཚོས་དྲང་བདེན་རག་ཐབས་བྱེད་ཀྱི་ཡོད་རེད། དེ་བཞིན་ང་ཚོ་འགྲོ་བ་མིའི་རིགས་ལ་བྱམས་པོ་བྱེད་མཁན་སོ་སོའི་ཕ་མ་སྤུན་ཉེ་དུ་སོགས་ཡོད་རེད། ཡིན་ན་ཡང་སེམས་ཅན་དུད་འགྲོའི་རིགས་ལ་ཛ་དྲག་དཀའ་ངལ་བྱུང་བའི་སྐབས་ལ་ཁོང་ཚོར་དེ་འདྲའི་རོགས་རམ་བྱེད་མཁན་མེད་པ་དེར་ང་ཚོས་བསམ་བློ་གཏང་དགོས་པ་ཞིག་ཆགས་ཀྱི་འདུག། སེམས་ཅན་དུད་འགྲོ་ག་འདྲ་བྱས་ཏེ་སྡོད་ཀྱི་ཡོད་པ་དང་། སེམས་ཅན་དུད་འགྲོ་དེ་ཚོར་ང་ཚོ་འགྲོ་བ་མིའི་རིགས་ཀྱིས་སྐྱོང་བརྡར་ག་འདྲ་བྱེད་ཀྱི་ཡོད། ཁོང་ཚོར་ཐོབ་ཐང་ག་རེ་ག་རེ་ཡོད་བཅས་ཀྱི་སྐོར་ལ་ང་ཚོ་འགྲོ་བ་མིའི་རིགས་ཀྱིས་བསམ་ཞིབ་བྱེད་དགོས་ཀྱི་འདུག། ཁོང་ཚོར་སྡུག་སྦྱོང་མནར་གཅོད་ཐེབས་དུས་ཁོང་ཚོར་འཐབ་རྩོད་བྱེད་ས་ཁྱོན་ནས་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་འགྲོ་བ་མིའི་རིགས་ཚོས་མགོན་སྐྱབས་ཁྱོན་ནས་མེད་པའི་སེམས་ཅན་དུད་འགྲོའི་དཀའ་ངལ་རྣམས་ལ་བསམ་ཤེས་བྱེད་དགོས་པ་ཞིག་ཡིན་པ་དང་། ཁོང་ཚོར་རྒྱབ་སྐྱོར་བྱ་རྒྱུ་དེ་ང་ཚོ་འགྲོ་བ་མིའི་རིགས་ཀྱི་ཐོག་ཏུ་བབས་པའི་ལས་འགན་ཞིག་རེད། ང་ཚོ་འགྲོ་བ་མིའི་རིགས་ཚོ་སེམས་ཅན་གྱི་ཁྲོད་ནས་སེམས་ཅན་ནུས་སྟོབས་ཆེ་ཤོས་དེ་ཡིན་པ་སོང་ཙང་ཁོང་ཚོར་རྒྱབ་སྐྱོར་བྱ་རྒྱུ་དེ་ང་ཚོའི་ལས་འགན་ཞིག་ཡིན་པ་རེད། ང་ཚོའི་ས་གཞི་འདིའི་སྟེང་དུ་ཡོད་པའི་འགྲོ་བ་མིའི་རིགས་ཐེ་བའི་སེམས་ཅན་ཚང་མ་འཆམ་པོ་བྱས་ཏེ་སྡོད་ཐུབ་རྒྱུར་ཕན་ཐོགས་དགེ་མཚན་ཆེན་པོ་ཡོང་གི་རེད་བསམ་གྱི་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྣམ་དཔྱོད་དང་ལྡན་པའི་འགྲོ་བ་མིའི་རིགས་ཀྱིས་རབ་བྱུང་ན་གཞན་ལ་ཕན་འདོགས་དགོས་པ་དང་། དེ་མ་བྱུང་ན་ཡང་གཞན་ལ་གནོད་པ་སྐྱེལ་རྒྱུ་མེད་པའི་བཀའ་སློབ་གནང་བ་དེ་ངའི་སེམས་ལ་འཇུག་པོ་བྱུང་། གང་ཉིད་ཀྱི་བཀའ་སློབ་དེས་ངས་སེམས་ཅན་དུད་འགྲོར་རོགས་རམ་བྱ་རྒྱུ་གལ་ཆེ་ཡིན་པའི་བརྒྱུད་སྐུལ་ཤུགས་ཆེ་ཐེབས་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཞིག་གི་ནང་ལ། འགྲོ་བ་མིའི་རིགས་ལ་སོ་སོའི་སྲོག་དེ་གལ་ཆེ་ཡིན་པ་ནང་བཞིན་སེམས་ཅན་དུད་འགྲོ་ཚོར་ཡང་རྩ་ཆེན་པོ་ཡིན་པ་རེད། མི་ཡིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་དུད་འགྲོ་ཚོས་ཀྱང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དང་ཤི་རྒྱུ་ལ་འཇིགས་ཀྱི་ཡོད་རེད་ཅེས་གསུངས་ཡོད་རེད། བྱས་ཙང་ངས་དེ་རིང་ངའི་སྐྱེས་སྐར་གྱི་ཉིན་སེམས་ཅན་དུད་འགྲོ་ཚོར་རོགས་རམ་བྱ་རྒྱུར་རོགས་རམ་གྱི་ལས་ཁང་གསར་པ་ཞིག་མུམ་བྷའི་གི་ཕྱི་རོལ་དུ་གསར་འཛུགས་བྱ་རྒྱུ་འགོ་འཛུགས་བྱེད་ཀྱི་ཡོད། ངས་འདས་པའི་ལོ་མང་རིང་ལ་འདི་འདྲའི་ལས་འགུལ་ཞིག་འགོ་འཛུགས་བྱ་རྒྱུའི་བསམ་བློ་བཏང་སྟེ་བསྡད་པ་ཡིན། ངས་དེ་རིང་ནས་བཟུང་སྟེ་སོ་སོའི་མངོན་འདོད་དེ་ལག་ལེན་དོན་འཁྱོལ་བྱ་རྒྱུ་འགོ་འཛུགས་བྱེད་ཀྱི་ཡོད་ཅེས་གསུངས་བཞག། ལྕམ་ཨ་ནུཤ་ཀ་ཤར་མས་དེ་སྔོན་གློག་བརྙན་པ་རིའི་ནང་ལ་འཁྲབ་སྟོན་གནང་ཡོད་པ་དང་། ཁོང་གིས་ཡོངས་གྲགས་ཤིན་ཏུ་ཆེ་བའི་གློག་བརྙན་བཟོ་འདོན་མཁས་པ་སྐུ་ཞབས་ཡཤ་ཅོ་པྲའི་གློག་བརྙན་སུའི་དྷ་ག་དང་ཟི་རོ་སོགས་ཀྱི་ནང་ལ་འཁྲབ་སྟོན་གནང་གི་ཡོད་རེད། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་མདོ་ཁམས་ལི་ཐང་གི་དགོན་སྡེ་ཁག་ནང་ལ་ནང་ཆོས་སློབ་ཁྲིད་གནང་མཁན་རྒྱ་གར་ནས་ཕེབས་པའི་བླ་མ་དགེ་བཤེས་ཚོས་ད་ནི་དགེ་འདུན་པར་སློབ་ཁྲིད་བྱ་མི་ཆོག་པ་དང་། དེ་ག་ནང་བཞིན་མང་ཚོགས་ལ་ནང་ཆོས་ངོ་སྤྲོད་བྱ་མི་ཆོག་པ་སོགས་ས་གནས་རྒྱ་ནག་གཞུང་གིས་བཙན་བཀའ་བཏང་ཡོད་པའི་སྐོར་གུས་པ་རིག་འཛིན་གྱིས་གནས་ཚུལ་སྙན་སྒྲོན་ཞུས་པ་ཞིག་གསན་གྱི་རེད། བོད་མདོ་ཁམས་ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ལ་ནང་ཆོས་སློབ་ཁྲིད་གནང་མཁན་རྒྱ་གར་ནས་ཕེབས་པའི་བླ་མ་དགེ་བཤེས་ཚོ་ད་ནི་སློབ་ཁྲིད་གནང་མི་ཆོག་པའི་བཙན་བཀའ་བཏང་བཞིན་ཡོད་པ་དང་། དེ་ག་ནང་བཞིན་རྒྱ་གར་ནས་ཕེབས་པའི་བླ་མ་དགེ་བཤེས་ཚོ་ས་གནས་ཀྱི་དགོན་སྡེ་ཁག་ནས་ཕྱིར་འབུད་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་ཐོན་ཁག་ལ་གཞིགས་ན། ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ལ་རྒྱ་གར་ནས་ཕྱིར་ལོག་གནང་བའི་བླ་མ་དགེ་བཤེས་གང་འཚམ་ཞིག་གིས་དགོན་པའི་དགེ་འདུན་པར་ནང་ཆོས་ངོ་སྤྲོད་དང་སློབ་ཁྲིད་གནང་བཞིན་ཡོད་པ་དང་། འོན་ཏེ་དེང་སྐབས་རྒྱ་གར་ནས་ཕེབས་པའི་བླ་མ་དགེ་བཤེས་ཚོར་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་དང་། ས་གནས་ཀྱི་དགོན་སྡེ་ཁག་ནང་ལ་སློབ་ཁྲིད་བྱེད་བཞིན་པའི་དགེ་བཤེས་ཚོས་དགེ་འདུན་པ་བྱིངས་ལ་ནང་ཆོས་སློབ་ཁྲིད་བྱ་མི་ཆོག་པ་བཟོས་ཡོད་པ་མ་ཟད། ས་གནས་ཀྱི་སློབ་གྲྭའི་སློབ་ཕྲུག་ཚོར་རྒྱ་གར་ནས་ཕེབས་པའི་དགེ་བཤེས་ཚོས་བོད་ཀྱི་སྐད་ཡིག་དང་རིག་གནས་སློབ་ཁྲིད་བྱ་མི་ཆོག་པའི་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། གོང་ཞུས་གནས་ཚུལ་དེ་རྒྱུས་མངའ་ཡོད་མཁན་ཞིག་གིས་ནོར་ཝེ་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ་ལ་གཞིགས་ན། དེ་སྔ་རྒྱ་གར་ནས་བོད་ལ་ཕྱིར་ལོག་གནང་སྟེ་ལི་ཐང་དགོན་ཆེན་གཙོས་པའི་ས་གནས་ཀྱི་དགོན་སྡེ་ཁག་ནང་ལ་དགེ་རྒན་གྱི་ཕྱག་ལས་གནང་བཞིན་ཡོད་པ་ཚོ་དགོན་སྡེ་ཁག་ནས་ཕྱིར་འབུད་བཏང་ཡོད་པ་མ་ཟད། ད་ནི་དགེ་རྒན་གྱི་ཕྱག་ལས་གནང་མི་ཆོག་པའི་བཙན་བཀའ་བཏང་ཡོད་པ་དང་། ཆབས་ཅིག་ས་གནས་ཀྱི་མི་མང་ཚོ་ལ་ཡང་གསུང་ཆོས་གནང་མི་ཆོག་པའི་བཙན་བཀའ་བཏང་ཡོད་པ་རེད། ཕ་ཡུལ་ལི་ཐང་ནས་ཡིན་པ་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ཀྱིས་གོང་ཞུས་གནས་ཚུལ་དེ་བདེན་པ་ཡིན་པ་ར་སྤྲོད་གནང་བ་དང་། ཁོང་སྒེར་གྱི་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱང་བོད་ལ་གནས་མ་ཐུབ་སྟེ་རྒྱ་གར་ལ་ཕྱིར་ལོག་བྱ་དགོས་བྱུང་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་ཁོང་གིས་འགྲེལ་བརྗོད་གནང་གསལ། ལི་ཐང་གི་ད་སྔོན་མ་ཡིན་ན་ང་ཚོ་ལི་ཐང་དགོན་ཆེན་གྱི་ནང་ལོགས་ལ་ཡ་ད་ཕྱི་ལོགས་ནས་རྒྱ་གར་ནས་མར་ད་ཅིག་གདན་ས་གྲྭ་ཚང་ཁག་རེད། དེ་མ་ཡིན་པའི་དགོན་པ་ཁག་ནང་སློབ་སྦྱོང་བྱས་བཞག་པའི་གི་དགེ་བཤེས་རྣམ་པ་ཚོ་མར་ཕེབས་བྱས་ནི་དགོན་པ་ནང་དུ་བཞུགས་ཡ་གི་ལམ་ཁ་ཅིག་ཡོད་རེད་བ། ད་ཡིན་ན་ཡང་ཉེ་བའི་ཆར་ལ་ཡ་ཨ་ནི་ད་རྒྱ་ནག་ད་ས་གནས་རྫོང་སྲིད་གཞུང་ངོས་ནས་ཨ་ནི་ཕྱི་ལོགས་མ་ཡོང་མཁན་ད་སྤྱི་བཏང་ལ་དམ་དྲག་ཤུགས་ཆེན་པོ་བྱས། ལྷག་པར་དུ་ཨ་ནི་ཅིག་དགེ་བཤེས་ད་ལྷ་རམས་གནང་མཁན་དང་ཨ་ནི་ཅིག་ད་དགོན་པ་གྲྭ་ཚང་ལ་ཅིག་སློབ་སྦྱོང་དང་དེ་འདྲའི་ཐོག་ལ་ཕན་ཐོགས་ཡོད་མཁན་གྱི་ཨ་ནི་དགེ་བཤེས་དེ་འདྲའི་རིགས་ཁག་ཅིག་ད་དམིགས་བསལ་གྱི་དམ་དྲག་ཤུགས་ཆེན་པོ་གནང་བ་ཙམ་དུ་མ་ཟད། ཨ་ནི་ཅིག་ངས་ངོ་ཤེས་པ་འདྲ་བོ་ཆ་བཞག་ཡོད་ན་དགེ་བཤེས་ཁ་ཤས་ཅིག་ཨ་ནི་འདུག་སེ་འཛིན་བཟུང་གིས་ད་བཀག་ཉར་བྱས་བྱས་ཨ་ནི་ཉི་མ་མང་པོ་ལ་བཀག་ཉར་དང་དྲི་རྟོག་མང་པོ་བྱས། ཨ་ནི་རིགས་གཅིག་ཁྱོན་ནས་ད་ཕ་ཡུལ་ནས་བསྡད་མ་ཆོག་ཡན་ཆོད་ཚུར་སྤྱི་བཏང་ཕ་ཡུལ་ལ་བསྡད་ཡག་གི་ད་ཆ་རྐྱེན་འདྲ་བོ་ཆ་ཚང་ཡོད་ཡིན་ན་བསྡད་མ་ཆོག་བྱས་ནས་ཚུར་བཙན་བྱོལ་ལ་ཕྱིར་ལོག་བྱས་བཞག་མཁན་གྱི་ད་ངས་ངོ་ཤེས་པ་ཕལ་ཆེར་མི་བླ་མ་དང་དགེ་བཤེས་མི་བཞི་ལྔ་ཙམ་ཡོད། དེ་མ་ཡིན་པའི་ཨ་ནི་ཅིག་ད་ཉེ་ཆར་གསར་དུ་མར་ཕ་ཡུལ་ལ་ཕེབས་བསྡད་མཁན་དེ་ཚོ་རིགས་དེ་ཨ་ནི་ཅིག་དགོན་པའི་ནང་ལོགས་ལ་ཡ་འདུག་སེ་བཞུགས་ཡ་དང་ད་ག་ནང་བཞིན་པའི་མི་གི་ནི་ད་ཅིག་ནང་ཆོས་ཀྱི་ཐོག་ནས་ཅིག་ག་རེ་ཟེར་ད་མང་ཚོགས་ལ་ནང་ཆོས་ངོ་སྤྲོད་གནང་ཡ་རེད། དེ་ནས་གཞོན་སྐྱེས་ལ་ཨ་ནི་ནང་ཆོས་སློབ་ཡ་དང་དེ་འདྲའི་གི་ཐོག་ལ་ཡིན་ན་ཡང་འོ་འདུག་སེ་དམ་དྲག་བྱེད་ཡ་རེད། འོ་དེ་འདྲའི་གི་གནས་ཚུལ་ཅིག་འདུག་ལགས། དམ་དྲག་བྱེད་ཡས་ཀྱི་སྲིད་བྱུས་དེ་ཉེ་དུས་ཅིག་ཡང་དམ་དྲག་ཤུགས་ཆེ་བ་བྱས་པ་ཅིག་རེད་པས། ཡང་ཅིག་དེ་སྔ་ནས་དམ་དྲག་ཡོད་བཞིན་པ་ཅིག་རེད་པས། ད་སྔོན་མ་ཡིན་ན་དེ་འདྲ་མ་རེད། ད་སྤྱིར་བཏང་ད་ཉེ་དུས་དམ་དྲག་ཤུགས་ཆེ་རུ་འགྲོ་ཡ་མ་གཏོགས་སྔོན་མ་ཡིན་ན་ད་གདན་ས་ནས་རེད། རྒྱ་གར་ནས་མར་ཕེབས་མཁན་གྱི་བླ་མ་དགེ་བཤེས་མང་པོ་ཅིག་དགོན་པ་ནང་ལ་ཡ་འདུག་སེ་བཞུགས་ཀྱི་ཡོད་རེད། ད་སྔོན་མ་ཕེབས་བསྡད་མཁན་དེ་ཚོ་ད་ལྟའི་ཆ་ལ་ཡིན་ན་དགོན་པའི་ནང་ལ་ད་འདུག་སེ་བཞུགས་བསྡད་ཡོད་གནས་སྟངས་ཅིག་རེད། ད་ཉེ་བའི་ཆ་ལ་ཨ་ནི་འདུག་སེ་ད་ཕྱི་ལོགས་ནས་ཕེབས་མཁན་ཨ་ནི་ངས་ངོ་ཤེས་པ་དགེ་བཤེས་དཔེར་ན་ད་སེ་ར་གི་དགེ་བཤེས་ལྷ་རམས་པ་གཅིག་རེད། ད་ག་ནང་བཞིན་འབྲས་སྤུངས་ཀྱི་དགེ་བཤེས་ལྷ་རམས་པ་གཅིག་རེད། ད་ག་ནང་བཞིན་དགའ་ལྡན་གྱི་ཨ་ནི་རིན་པོ་ཆེ་གཅིག་རེད། ད་ག་ནང་བཞིན་ད་རྒྱུད་སྨད་ཀྱི་སྔགས་རམས་པ་གཅིག་ཨ་ནི་ངས་ངོ་ཤེས་པ་ད་ད་ལྟ་བཞི་འདུག་ཁོ་ཚོ་འདྲ་བོ་ཡིན་ན་མི་གི་ནས་ཨ་ནི་བསྡད་མ་བཅུག་བྱས་ད་ད་ལྟའི་ཆ་ལ་ཚུར་བཙན་བྱོལ་ལ་ཡ་ཕེབས་བསྡད་པའི་གནས་སྟངས་འདུག་ཟེར། ལི་ཐང་ཁུལ་གྱི་སློབ་གྲྭའི་གུང་གསེང་དང་སྟབས་བསྟུན་ཏེ་བླ་མ་དགེ་བཤེས་ཚོས་བོད་ཕྲུག་ཚོར་བོད་ཀྱི་སྐད་ཡིག་དང་རིག་གནས་ལ་སོགས་པ་སློབ་ཁྲིད་བྱ་སྲོལ་ཡོད་ཅིང་། ད་ཆ་ལས་དོན་དེ་རིགས་ཐད་ལ་ཡང་ས་གནས་དཔོན་རིགས་ཚོས་དམ་དྲག་བྱེད་བཞིན་ཡོད་པ་མ་ཟད། ལས་དོན་དེ་རིགས་འགོ་འཛུགས་མཁན་དང་སློབ་ཁྲིད་བྱེད་མཁན་གྱི་བླ་མ་དགེ་བཤེས་འགའ་རེ་ལ་རྡུང་རྡེག་ཚད་མེད་བཏང་ཡོད་པའི་གནས་ཚུལ་དེ་འདྲ་ཡང་བྱུང་ཡོད་པའི་སྐོར་ཨ་འབྲུག་ཚེ་བརྟན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་གསལ། ལགས། ད་འདི་ཡང་དངོས་ཡོད་གནས་ཚུལ་རེད། སྤྱིར་བཏང་གི་ནམ་རྒྱུན་ང་ཚོ་ད་སློབ་གྲྭའི་གུང་སེང་དང་སྟབས་བསྟུན་ནས་ཨ་ནི་ཅིག་ཁག་ཅིག་ད་གྲྭ་ཚང་གི་འགན་འཁྱེར་འགན་རྐང་བཞེས་གནང་ཡ་འདྲ་བོ་དང་ཡང་ཁག་ཅིག་ཨ་ནི་འདུག་སེ་ད་གྲྭ་པ་ཁ་ཤས་ཅིག་འདུག་སེ་མཉམ་རུབ་བྱས་ནས་ནི་སློབ་ཕྲུག་དེ་ཚོ་ལ་ཡ་ད་གཙོ་བོ་སུམ་ཅུ་པ་དང་རྟགས་འཇུག་ཅིག་ད་གཙོ་བོར་བྱས་ད་བོད་ཡིག་དང་དེའི་སྒང་ལ་ད་ནང་ཆོས་ངོ་སྤྲོད་འདྲ་བོ་དེ་འདྲའི་གི་རིམ་པ་འདྲ་བོ་ཅིག་ད་ད་ནི་ཨོ་ཙི་འདྲ་བོ་འགྲོ་བསྡད་ཀྱི་ཡོད་རེད། ད་ན་ནིང་གཞེས་ནིང་ནས་བཟུང་སྟེ་ཏོག་ཙམ་ཞིག་ད་ དེ་ཚོ་ལ་ད་རྒྱ་ནག་གི་ལྟ་སྟངས་ཡག་པོ་མེད་བསྡད་ཡ་འདྲ་བོ་དང་། ཡང་རིགས་གཅིག་ལ་ཡ་དཀའ་ངལ་སྤྲད་བསྡད་ཡ་འདྲ་བོ་དང་དེ་འདྲ་ཡོང་བསྡད་པ། ད་ད་ལོ་འདྲ་བོ་ཆ་བཞག་ན་དཔེར་ན་ལི་ཐང་གི་མི་གི་ཡང་མི་གི་ལི་ཐང་ལ་ཡ་ད་ས་གནས་ཁག་མ་འདྲ་བ་མ་འདྲ་བ་མང་པོ་ཡོད་རེད་བ། ད་ལ་རྩྭ་ཟེར་གྱི་ཡོད་རེད། དེའི་གི་ཐོག་ལ་ཡ་ཨ་ནི་ཁྱེད་རང་ཚོ་གི་ཚུགས་སུ་ད་སློབ་ཕྲུག་གི་ཚོས་ད་རང་སྦྱོང་གི་རྣམ་པ་འདྲ་བོ་ཅིག་རེད་བ། གུང་སེང་སྐབས་སུ་དེ་འདྲའི་ཆེ་བ་ཡིན་ན་ཡང་འགྲིག་གི་རེད། ཡིན་པ་ཡིན་ན་ཡང་དེའི་ཐོག་ལ་ཡ་སློབ་ཚན་འདྲ་བོ་ཁྲིད་མཁན་དེ་ཚོ་ལ་ཡ་ཨ་ནི་བླ་མ་གྲྭ་བ་རྩ་བ་ཉིད་ནས་གཅིག་ཁྲིད་ཡོང་ཆོག་གི་མེད་ཟེར་ནས་བཀའ་ནན་པོ་གནང་བཞག་ཡོད་པ་དང་། དེ་ནས་ཡང་དེ་འདྲའི་གི་ཐོག་ལ་ནམ་རྒྱུན་ཐུགས་ཁུར་གནང་བྱས་ནས་ཨ་ནི་ཕྱག་ལས་གནང་བསྡད་མཁན་གྱི་བླ་མ་གྲྭ་བ་དེ་ཚོ་ལ་ཡང་དམིགས་སུ་བཀར་བྱས་ནས་ཨ་ནི་ཁྱེད་རང་ཚོ་ད་ལོ་ནས་དེ་འདྲ་བྱས་ན་འགྲིག་གི་མ་རེད་ཟེར་ནས་ཉེན་བརྡ་བཏང་ཡ་དང་། ཨ་ནི་ད་དེ་ད་ལོ་གཅིག་རྐྱང་མ་རེད། དེའི་སྔོན་ལ་ཡིན་པ་ཡིན་ན་ནམ་རྒྱུན་དེ་འདྲའི་གནང་བསྡད་མཁན་ངས་ངོ་ཤེས་པ་སྐུ་ཞབས་ཅིག་ཡོད། ཁོ་རང་ཡིན་པ་ཡིན་ན་དེ་འཛིན་བཟུང་བྱས་བྱས་པའི་ཉེས་རྡུང་ཚད་ལས་བརྒལ་བ་དེ་འདྲ་བཏང་ནས་ཁྱེད་རང་དེ་འདྲའི་བསླབ་བཅུག་མཁན་སུ་རེད། བསླབ་ག་རེ་ཟེར། ད་བསླབ་དགོས་ཡ་དམིགས་ཡུལ་ག་རེ་ཡིན་པ། ཨ་ནི་ཟེར་བྱས་ནས་དཔེ་ཞེ་པོ་གི་ཉེས་རྡུང་བཏང་ནས་འོ་དེ་འདྲའི་གི་གནས་ཚུལ་བྱུང་རེད། ཕྱོགས་མཚུངས་ས་གནས་རྒྱ་ནག་གཞུང་གིས་ལི་ཐང་རྟ་རྒྱུག་འགྲན་བསྡུར་འཚོགས་མི་ཆོག་པའི་དམ་དྲག་བྱས་ཡོད་པ་དང་། རྟ་རྒྱུག་འགྲན་བསྡུར་ནང་ལ་མཉམ་ཞུགས་བྱེད་མཁན་ཚོ་འཛིན་བཟུང་གིས་ཉེས་རྡུང་བཏང་ཡོད་པའི་སྐོར་ནོར་ཝེ་རླུང་འཕྲིན་ཁང་གིས་གནས་ཚུལ་བརྒྱུད་བསྒྲགས་བྱས་ཡོད་པ་རེད། དེ་ག་ནང་བཞིན་ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ལ་ཆོས་ཞུགས་བྱས་པའི་གྲྭ་བ་ལོ་ཆུང་ཚོ་དགོན་པ་གྲྭ་ཚང་ཁག་ནང་གནས་མི་ཆོག་པའི་དམ་དྲག་ཤུགས་ཆེ་བྱས་ཡོད་ལུགས་ཨ་འབྲུག་ཚེ་བརྟན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་སོང་། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་ད་རིང་བཞུགས་སྒར་རྡ་རམ་ས་ལར་ཤེས་རིག་ལྷན་ཁང་གིས་ད་བར་ཕྱོགས་སྒྲིག་གནང་བའི་བརྡ་ཆད་ཚན་པའི་དྲ་ཚིགས་དང་བརྡ་ཆད་ཕྱོགས་སྒྲིག་བྱས་པའི་དེབ་ཅིག་དབུ་འབྱེད་གནང་ཡོད་པ་སོགས་ཀྱི་སྐོར། འདི་གའི་གསར་འགྱུར་མཁོ་གཏོང་བ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་ཞིག་གསན་གྱི་རེད། ཤེས་རིག་བཀའ་བློན་མཆོག་གིས་ཤེས་རིག་བརྡ་ཆད་ཚན་པའི་དྲ་ཚིགས་དང་བརྡ་ཆད་དེབ་ཕྲེང་11་པ་དབུ་འབྱེད་གནང་སོང་། ད་རང་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་རྟེན་གཞི་བྱས་པའི་བརྙན་འཕྲིན་ཚོགས་ཁང་དུ། ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་དང་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་བཅས་ཀྱིས་དབུས་པའི་ཤེས་རིག་ལས་ཁུངས་ཀྱི་སྡེ་ཚན་ཁག་གི་འགན་འཛིན་བཅས་པ་ཚང་འཛོམས་སར། གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་ཀྱིས་ཤེས་རིག་ལས་ཁུངས་བརྡ་ཆད་ཚན་པའི་དྲ་ཚིགས་གསར་པ། tipterminology.net་ཞེས་པ་ཞིག་དང་། བརྡ་ཆད་དེབ་ཕྲེང་11་པ་ཞེས་ད་བར་བརྡ་ཆད་གཏན་འབེབས་གནང་བ་ཡོངས་རྫོགས་གཅིག་ཏུ་ཕྱོགས་སྒྲིག་ཞུས་པའི་ཕྱག་དེབ་གཅིག་བཅས་པ་དབུ་འབྱེད་གནང་སོང་བས། སྐབས་དེར་བརྡ་ཆད་ཚན་པའི་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་སུ་ཟུར་དུ་བཀའ་འདྲི་ཁག་ཅིག་ཞུ་སྐབས། ད་འདིའི་གནད་འགག་འདི་ག་རེ་ཆགས་སོང་ན། ད་གོང་དུ་ཞུས་པ་ནང་བཞིན་གྱི་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དབྱིན་བོད་ཚིག་མཛོད་ད་མང་པོ་ཞེ་པོ་ཆགས་བསྡད་ཡོད་རེད་དེ། ཡིན་ནའི་གི་ད་དེ་གཅིག་གྱུར་གཏན་འབེབས་མེད་ཙང་མང་པོ་ཅིག་གིས་ད་རྩོམ་པ་པོ་ཡིན་ན་རེད། ཅིག་འདི་ནང་བཞིན་གྱི་ད་གསར་འགོད་པ་ཡིན་ན་རེད། མང་པོ་ཅིག་གིས་སློབ་གྲྭ་དགེ་རྒན་རྣམ་པ་ཚོ་ཕར་ཚུར་བསྒྱུར་བསྡད་འདུག་ག་ལ། ད་ཚིག་འདི་ལ་ཅིག་མགོ་རྨོངས་བྱས་ནས་ཐག་མ་བཅད་པ་ཅིག་དཀའ་ངལ་ཞེ་པོ་འཕྲད་བསྡད་ཀྱི་ཡོད་འདུག་ག་ལ། ད་འདི་བཀའ་ཤག་སྐབས་13་པའི་ངོས་ནས་ད་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ནས། ད་ཐ་སྙད་གཅིག་གྱུར་གྱི་གཏན་འབེབས་འདི་དགོས་འདུག་ཟེར་ལབ་ནས་ཨ་ནི་ང་ཚོ་འདི་འགོ་བཙུགས་རྒྱུ་ཞིག་རེད། འདི་ནས་བྱས་ནས་ང་ཚོ་2006་ནས་བྱས་ནས་མར་འགོ་བཙུགས་བྱས་ནས་མར་སླེབས་ནས་ད་ད་ལྟའི་ཆ་ལ་དེབ་ཕྲེང་དང་པོ་ནས་11་བར་དུ་ཆ་ཚང་ཕྱོགས་སྒྲིག་བྱས། ད་འདི་ཕྱོགས་སྒྲིག་བྱས་ཏེ་གཙོ་བོ་འདི་ད་མང་ཚོགས་ངོས་ནས་དེབ་མང་པོ་ཅིག་བདག་ཉར་བྱེད་མ་དགོས་པ་གཅིག་ནང་ལོགས་ལ་འཛུལ་ཐུབ་ཡ་གཅིག་དང་། ཨ་ནི་དྲ་ཚིགས་འདི་ཡང་མང་པོ་ཅིག་གིས་སྙོབ་ཐུབ་ཡ་གི་ཆེད་དུ་ཨ་ནི་དྲ་ཚིགས་ཅིག་ང་ཚོ་ད་ལྟ་གསར་པ་བཟོ་ཡ་འདི་དམིགས་ཡུལ་འདི་ཡིན་ཞེས་ཞུ་ཡིན། ལགས་སེ། ད་ད་ལྟ་བར་དུ་ད་ཅིག་ད་དབུ་འཛུགས་གནང་པ་ནས་བྱས་བརྩིས་པ་ཡིན་ན་ལོ་12་ཕྱིན་ཤག་ར། ལོ་12་ནང་ལོགས་ལ་ཡ་ད་ཅིག་ཐ་སྙད་གསར་པ་མང་པོ་ཞེ་པོ་ཅིག་གསར་བཟོ་གནང་ཡོད་རེད། དེ་གས་དེ་ཡོངས་ཁྱབ་ཆེན་པོ་ཐོག་ནས་བེད་སྤྱོད་ཐུབ་ཡས་ལ་ཡ་རྣམ་པ་ཚོ་ངོས་ནས་ཡང་དམིགས་བསལ་ག་རེ་འདྲ་བོ་གནང་གི་ཡོད་ན། ལགས་ལེ། ད་ང་ཚོས་ཀྱི་ད་ལྟ་བར་དུ་ཐ་སྙད་ད་10000་ལྷག་ཅིག་གཏན་འབེབས་བྱས་ཡོད་རེད་དེ། ད་འདི་སྔོན་མ་ཡིན་ན་ང་ཚོ་མི་ཆ་གི་རྐྱེན་པས་ཞེ་པོ་ཅིག་གི་ཁྱབ་སྤེལ་བྱེད་ཐུབ་ཡོད་མ་རེད། ད་ན་ནིང་ཅིག་ང་ཚོ་འགོ་བཙུགས་བྱས་ནས་ད་སློབ་གྲྭ་ཁག་མང་པོ་ཅིག་ལ། ད་ན་ནིང་འདྲ་བོ་ཅིག་ན་ཧི་མ་ཅལ་མངའ་ཁུལ་གྱི་སློབ་གྲྭ་ཁག་མང་པོ་ཅིག་ལ་ང་ཚོ་གོ་རྟོགས་སྤེལ་གྱི་འདི་ཅིག་བྱུང་ཡོད་རེད། ད་ད་ལན་གྱི་ང་ཚོ་གི་ད་ལོ་འདི་ནང་ལོགས་ལ་ཁ་སང་ཟབ་སྦྱོང་གཅིག་བྱས། ད་འདི་ནས་བྱས་ནས་ད་ནང་ང་ཚོ་ས་ལུ་གུ་བོད་ཁྱིམ་དང་སྤོན་ཊ་བོད་ཁྱིམ་རིམ་པས་རིམ་པས་བྱས་ནས་སློབ་གྲྭ་ཁག་དང་ཨ་ནི་ང་རང་ཚོ་གཞིས་ཆགས་ཁག་ནང་ལོགས་ལ་གོ་རྟོགས་སྤེལ་གྱི་ལས་རིམ་འདི་རྒྱ་ཆེ་རུ་བཏང་ཡས་དང་འདི་བྱས་བྱས། འདི་ནང་བཞིན་གྱི་ང་ཚོ་ཐ་སྙད་ཀྱི་འདི་ཡིན་པ་ཡིན་ན་ཚིག་འདི་ཚོ་ཡིན་ན་གི་སྔར་ལས་ལྷག་འབོར་ཆེན་པོ་གང་མང་མང་ཅིག་ལོ་རེ་རེ་ལ་ཐ་སྙད་གང་མང་མང་ཅིག་བཏོན་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡོད། ཨ་ནི་ཐ་སྙད་གོ་རྟོགས་སྤེལ་ག་འགྲོ་བའི་སྐབས་སུ་གཙོ་བོ་དེ་གལ་ཆེ་ཤོས་དེ་ག་རེ་ཟེར་ན་ང་ཚོ་ཐ་སྙད་ཀྱི་གལ་གནད། ཐ་སྙད་གཏན་འབེབས་བྱེད་ཕྱོགས་ཀྱི་བརྒྱུད་རིམ། ཨ་ནི་ཐ་སྙད་ཀྱི་ཨ་ནི་ག་ཚོད་ཅིག་མང་ཚོགས་ལ་གོ་རྟོགས་འགྲོ་གི་ཡོད་པ། པར་འགྲེམས་བྱེད་སྟངས་འདི་ཐོག་དང་འདི་དང་འདི་འབྲེལ་ནས་ཨ་ནི་ཁོ་རང་ཚོ་བརྒྱུད་ནས་དྲི་བ་དྲིས་ལན་བྱས། ཨ་ནི་འདི་ཙམ་མང་པོ་ཅིག་དགོངས་འཆར་ཕེབས་ཡོང་འདུག་ག་ལ། ང་རང་ཚོ་ལ་གི་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་འདུག་ཟེར་དུས་ཞུ་ཡིན། དེ་ནས་དེ་ཞིག་ག་འདྲ་ཞུ། ད་བོད་ནང་ལོགས་ནས་ཡིན་པ་ཡིན་ན་དེང་སང་ ཚན་རིག་གི་ནས་རེད། ད་འཕྲུལ་ཆས་དང་འབྲེལ་བའི་གི་ཅ་ལག་གསར་པ་ཚང་མ་ལ་ཐོན་རིམ་བཞིན་དུ་ད་ཁོང་ཚོའི་པར་དང་མཉམ་དུ་ལ་ཡ་ཐ་སྙད་གསར་པ་ངོ་སྤྲོད་གནང་ཡས་ཀྱི་ལས་གཞི་ཞེ་པོ་ཅིག་བརྩམས་གནང་གི་ཡོད་རེད། ཨ་ནི་ད་བོད་མིའི་སྒྲིག་འཛུགས་ངོས་ནས་དེ་འདྲ་ཞིག་གནང་གི་ཡོད་དུས་ཙམ་པ་ལ་རྣམ་པ་ཚོའི་ངོས་ནས་བོད་ནང་ལོགས་ཀྱི་འདི་ག་ལ་ཡ་གཞི་བཅོལ་སྟངས་ག་འདྲ་འདྲ་བོ་ཅིག་ཡིན་ན། རེད། ད་ང་རང་ཚོ་གི་ད་ལྟ་འཕྲུལ་ཆས་ཀྱི་ཐ་སྙད་ཡིན་ན་རེད། རྩིས་དང་སྨན། ཨ་ནི་འཛིན་སྐྱོང་གི་ཐ་སྙད་ག་རེ་ཡིན་པ་ཡིན་ན་གི་ད་ད་ལྟ་ཁ་རང་ཚོ་བོད་ནང་ནས་བཟོས་བཞག་རྒྱུ་གི་ཚིག་མཛོད་ཆ་ཚང་ཅིག་ང་ཚོ་གི་དཔྱད་གཞི་ནང་ལ་འཁྱེར། ཨ་ནི་འདི་ནང་ནས་འཁྱེར་བ་ཙམ་མ་ཟད་པའི་གི་གང་ཐུབ་ཐུབ་ཀྱིས་བོད་ནང་ལ་ཟློས་སྐྱོན་ཞིག་འགྲོ་གི་མེད་ན་བོད་ནང་ཡོད་རྒྱུ་ཐ་སྙད་འདི་གང་ཐུབ་ཐུབ་ང་ཚོ་བཞག་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། འདི་དང་ཕྱོགས་མཚུངས་ནས་ད་ཁ་ཤས་ཁ་ཤས་ཅིག་གི་ཐ་སྙད་ཁ་ཤས་ཁ་ཤས་སྒང་ལ་ཞེ་དྲག་ཅིག་འདི་མེད་པ་ཡིན་ན་ཚིག་ཨ་ནི་ང་ཚོ་གཉིས་ཀ་ཡང་ཐ་སྙད་གཉིས་ཀ་ཅིག་དོན་གཅིག་མིང་གི་རྣམ་གྲངས་ཚུལ་དུ་བཞག་ཡས་ཀྱི་འབད་བརྩོན་བྱེད་བསྡད་ཀྱི་ཡོད། འདི་ནང་བཞིན་གྱི་བོད་ནས་ད་ལྟ་ཐ་སྙད་མང་པོ་ཅིག་ཕེབས་ཡོང་དུས་དེ་ང་ཚོས་བརྒྱུད་ལམ་གཅིག་གི་སྒོ་ནས་ང་ཚོ་ཕར་ཚུར་འབྲེལ་བ་བྱས་ཁོང་ཚོ་ལ་ཞུས་བསྡད་ཀྱི་ཡོད། ང་རང་ཚོ་ངོས་ནས་ཐ་སྙད་ག་རེ་བཟོས་ཡོད་དེ་ཁོ་རང་ཚོ་ཕར་ཕུལ། ཡང་ཁོ་རང་ཚོ་ངོས་ནས་ཐ་སྙད་ག་རེ་ག་རེ་ཡོད་པ་དེ་ང་ཚོ་འདི་བྱས། ཨ་ནི་འདི་དཔྱད་གཞི་ནང་ལ་འཁྱེར་བྱས་ནས་ནི་དེ་འདྲ་ཞིག་འགྲོ་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ལ་གཅིག་གྱུར་ཅིག་ཡོང་ཐུབ་པ་ཡིན་ན་གང་ཐུབ་ཐུབ་ཀྱི་གཅིག་གྱུར་ཡོང་ཡ་ལ་ང་ཚོ་འབད་བརྩོན་ཞུ་གི་ཡོད་ཞེས། ད་ད་རིང་ནས་ཕྱིན་རྣམ་པ་ཚོ་དྲ་ཚིགས་ཅིག་དབུ་འབྱེད་གནང་ཡོད་དུས་ཙམ་པ་ལ་ཡ། ཐ་སྙད་གསར་པ་དང་ཨ་འདི་ད་ཅིག་བཟོ་གི་བཟོ་གི་ལ་ཡ། ད་ད་ཅི་གསུངས་སོང་ཨ་འདི་དགོངས་འཆར་གནང་མཁན་དང་ཨ་འདི་ཡོད་པ་ཡིན་ན་དྲ་རྒྱ་བརྒྱུད་ནས་འབྲེལ་བ་གནང་རོགས་གནང་། ཐ་སྙད་འདི་གས་དེ་ཡ། འཕར་སྣོན་འདྲ་བོ་དང་ཁ་སྣོན་འདི་ག་འདྲས་འདྲ་བོ་ཅིག་གནང་གི་ཡོད་ན། ཐ་ཚིག་དེ་ཚོ་ད་ཧ་ད་1000་ལྷག་ཙམ་ཡོད་གསུང་གི་ཡོད་དུས། དུས་ནས་དུས་ལ་གནང་གི་རེད་པས། ཡང་ཅིག་ལོ་དུས་ཅིག་གཏན་འབེབས་འདྲ་བོ་ཅིག་ཡོད་རེད་པས། རེད་ལགས། ད་སྤྱིར་བཏང་སྔོན་མ་ཡིན་ན་ང་ཚོས་ཀྱི་ཐ་སྙད་འདི་ལོ་གཅིག་ལ་ཐ་སྙད་གཏན་འབེབས་ལྷན་ཚོགས་ཆེས་མཐོའི་གཏན་འབེབས་ལྷན་ཚོགས་འདི་ལོ་གཅིག་ལ་ཐེངས་གཉིས་ཚོགས་དགོས་རེད། ཐེངས་གཉིས་ཚོགས་དུས་བ་ལ་ཨ་ནི་འདི་ཚིག་འདི་1000་ཡས་མས་ཅིག་ང་ཚོས་གཏན་འབེབས་གནང་ཐུབ་པ་རེད། ད་ད་ན་ནིང་ནས་བྱས་ནས་ང་ཚོས་གཏན་འབེབས་ལྷན་ཚོགས་འདི་ལོ་རེ་ལ་ཐེངས་གསུམ་གསུམ་ཚོགས་བྱས་ནས་ཉིན་གྲངས་དྲུག་དྲུག་རིང་ག་ལ་ཨ་ནི་འདི་ཚིག་600་700་ཅིག་གཏན་འབེབས་ལྷན་ཚོགས་རེ་རེ་བྱེད་དུས་བ་ལ་ལོ་གཅིག་ལ་ཚིག་2000་ཡས་མས་ཅིག་ང་ཚོས་ཀྱི་གཏན་འབེབས་བྱེད་ཐུབ་འདུག་འདི་གཏན་འབེབས་བྱུང་རིམ་བཞིན་བཞིན་ཨ་ནི་ང་ཚོས་ཀྱི་ཕ་གི་ནང་ལོགས་ལ་ད་ལྟ་དྲ་ཚིགས་འདི་ནང་ལ་ཁ་སྣོན་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་བྱས་ནས་ཨ་ནི་རྒྱབ་འགྲོ་ཡ་ཅིག་དེ་འདྲས་ཆགས་བསྡད་ཡོད་ཞུ་ཡིན། ལགས་སེ། རྣམ་པ་ཚོ་སྤྱི་ཚོགས་དྲ་རྒྱའི་སྒང་ལ་ཡ་ད་དེ་ཚོ་བརྒྱུད་བསྒྲགས་གནང་ཡ་དང་ཨ་འདི་འབད་བརྩོན་གནང་གི་ཡོད་ན། ལགས་རེད། ད་ང་ཚོས་ཀྱི་སྤྱིར་བཏང་གི་ང་རང་ཚོ་གི་དྲ་ཚིགས་འདིའི་ཐོག་ནས་ད་མང་པོ་ཅིག་ལ་ད་ཁྱབ་ཐུབ་ཀྱི་རེད། ཨ་ནི་དཔེ་དེབ་ཀྱི་བརྒྱུད་ནས་ཁྱབ་འགྲོ་གི་རེད། ད་འདི་དང་ཕྱོགས་མཚུངས་ད་ད་ལོ་ང་ཚོས་ཀྱི་འཆར་གཞི་གཅིག་ག་རེ་བཏིང་ཡོད་ཟེར་ན། དེ་གོང་དུ་ཞུས་པ་ནང་བཞིན་ད་དེང་སང་བརྡ་འཕྲིན་དང་འཕྲུལ་ལས་ཀྱི་ད་དུས་ཚོད་ཆགས་བསྡད་ཡོད་འདུག་བ་ལ། ང་ཚོས་ཀྱི་བཀོལ་སྤྱོད་མཉེན་ཆས། ཨིན་ཇི་ནང་ཞུས་ན་ཨེབ་སི་འདི་ང་ཚོས་ཀྱི་གང་མགྱོགས་མགྱོགས་བཟོས། འདི་གི་ཡང་བསྐྱར་མང་ཚོགས་ཐོག་ལ་ད་ལག་ཐོགས་ཁ་པར་ནང་ཡིན་ན་རེད། ད་ད་ལྟ་གློག་ཀླད་ནང་ཡིན་ན་གང་ཅིའི་ཐོག་ལ་ཁོ་རང་ཚོ་གི་བེད་སྤྱོད་བྱེད་ཐུབ་ཡས་ཀྱི་ཆེད་དུ་ང་ཚོ་གང་མགྱོགས་མགྱོགས་བཟོ་ཡས་ཀྱི་འབད་བརྩོན་ཞུ་གི་ཡོད་ཞེས་འདི་ཞུ་ཡིན། ཡང་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་བརྡ་ཆད་ཕྱོགས་སྒྲིག་དང་གཏན་འབེབས་སླད་སྐུ་ངལ་སྐྱོན་མཁན་རྣམས་ལ་བསྔགས་བརྗོད་གནང་བ་དང་ཆབས་ཅིག་སྤྱིར་བཏང་བོད་པའི་སྐད་ཡིག་དེ་བཞིན་སྐད་དང་ཡི་གེ་གཉིས་ཀ་ཡོད་པ་ཞིག་ཡིན་པ་མ་ཟད། ལོ་ངོ་སྟོང་ཕྲག་གོང་ནས་ཡོད་པའི་སྐད་ཡིག་ཕྱུག་པོ་ཞིག་ཡིན་ཀྱང་། བོད་མི་རྣམས་བཙན་བྱོལ་དུ་གྱར་རྗེས་འཚོ་བའི་གནས་བབ་དང་སྡོད་སའི་ཁོར་ཡུག་དེ་བཞིན་སློབ་སྦྱོང་གི་རྒྱབ་ལྗོངས་བཅས་པར་གཞིགས་ནས། སྐད་ཡིག་ལ་ལྷོད་ཡངས་ཤོར་བའི་ཐོག་ནས་བསྲེ་ལྷད་ཆེན་པོ་ཕྱིན་ཡོད་པ་རེད་ཅེས་གསུངས་པ་དང་ཆབས་ཅིག་ད་ལྟའི་གནས་སྐབས་སུ་སྐད་ཡིག་དག་རྒྱུན་འཛིན་སླད་འབྲེལ་ཡོད་ཚོས་སྐུ་ངལ་ཆེན་པོ་བསྐྱོན་ཡོད་སྟབས། དེ་དག་ལམ་ལྷོང་ལྡན་པ་ཞིག་ཡོང་རྒྱུར་བོད་མི་མི་རེ་ངོ་རེས་འགན་འཁུར་བཞེས་པའི་ཐོག་ནས་སྐད་ཡིག་དེ་དག་བེད་སྤྱོད་དགོས་པའི་འབོད་སྐུལ་གྱི་ཚུལ་དུ་འདི་ལྟར་གསུངས་སོང་། ད་ང་རང་ཚོ་གི་སྐད་ཡིག་དེ་དམིགས་བསལ་ད་ང་ཚོའི་རིག་གཞུང་བོད་པའི་གི་རིག་གཞུང་དང་ང་ཚོ་ཆོས་དང་རིག་གཞུང་དེ་གནས་མ་གནས་ལ་དེ་ང་ཚོ་སྐད་ཡིག་ལ་ཐུག་བསྡད་ཡོད་པ་དེ་ཚང་མས་མཁྱེན་གསལ་རེད་ར། དེ་འདྲ་སོང་ཙང་ང་རང་ཚོའི་ངོས་ནས་ཅིག་མི་རེ་ངོ་རེའི་ངོས་ནས་ང་ཚོས་འབད་བརྩོན་ག་རེ་ཞུ་དགོས་འདུག་ལབ་ན་ཟེར་བ་ཅིག་ཐ་སྙད་གང་ཡོད་པ་རྣམས་བེད་སྤྱོད་ཡག་པོ་བཏང་ཡ། ཐ་སྙད་གསར་བ་འདི་གས་ར་ད་ཅིག་སྐུ་ལས་བསྐྱོན་ཅིག་ཐ་སྙད་གསར་བ་མང་པོ་ཞིག་གཏན་འབེབས་གནང་ཡོད། འདི་གས་ཆ་ཚང་ཅིག་ང་ཚོས་མར་བེད་སྤྱོད་ཡག་པོ་བཏང་ཐུབ་པ་ཅིག་ཁྱབ་སྤེལ་ཡོང་ཡ་གི་འབད་བརྩོན་འདི་ང་རང་ཚོ་ཞུ་དགོས་འདུག་བསམ་གྱི་འདུག་དཔེར་ན་ཆ་བཞག་ན་ད་ཨིན་ཇི་འདྲ་བོ་ཅིག་ཡིན་པ་ཡིན་ནའི་ར་ཅིག་ཐ་སྙད་སྦོམ་ཕྲ་ཡོད་ས་ཡིན་ནའི་ཐ་སྙད་མང་པོ་ཅིག་ང་ཚོ་བེད་སྤྱོད་བཏང་གི་མི་འདུག་བ། ཡིན་ནའི་ཁོང་ཚོ་ཐ་སྙད་ད་ཅིག་བཞི་ཁྲི་ད་ལྔ་ཁྲི་འདྲ་བོ་ཅིག་ཚིག་ད་བེད་སྤྱོད་མ་བཏང་བ་བྱས་ནས་ད་བེད་མེད་ཆགས་ནས་དེ་འདྲ་ཡོང་གི་རེད། དེ་འདྲ་སོང་ཙང་ང་རང་ཚོ་གི་བོད་སྐད་ནང་ལས་ད་ཚིག་སྔོན་མ་ད་ང་ཚོ་བེད་སྤྱོད་བཏང་བཞིན་པ་ད་དེང་སང་ཅིག་སྤྱི་ཚོགས་ཀྱི་ཁོར་ཡུག་དང་འདི་ལ་བརྟེན་བྱས་ནས་བེད་སྤྱོད་མ་བཏང་བ་བྱས་ནས་བེད་མེད་ཆགས་ཡ་དེ་འདྲ་ཡོང་གི་རེད། ཡང་འདི་ནང་བཞིན་ཡང་ཅིག་སྐད་ཡིག་གསར་བ་ཐ་སྙད་གསར་བ་མང་པོ་ཅིག་ང་ཚོ་གཏན་འབེབས་གནང་དགོས་ཡ་ཆགས་ཀྱི་རེད། དེ་འདྲ་སོང་ཙང་ཅིག་ད་ངས་ཀྱི་འབོད་སྐུལ་ཞུ་ཡས་དེ་རྣམ་པ་ཚོས་ང་ཚོ་གི་བོད་སྐད་ཀྱི་ཐ་སྙད་ཡོད་པ་རྣམས་བེད་སྤྱོད་ཡག་པོ་བཏང་ཡ། དམིགས་བསལ་དུ་ཐ་སྙད་གསར་པ་གཏན་འབེབས་གནང་པ་དེ་གས་ལྷག་པར་དུ་བེད་སྤྱོད་བཏང་ཡ། བཀའ་མོལ་གནང་པའི་སྐབས་སུ་ལ་ཅིག་བོད་སྐད་གཙང་མ་བེད་སྤྱོད་བཏང་གནང་ཡ། འོ་འདི་གནང་ཡ་དེ་ང་རང་ཚང་མས་འབད་བརྩོན་ཞུ་ཡ་དང་ད་ལྟ་འདིའི་བརྒྱུད་བྱས་ནས་ཅིག་གི་མི་མང་པོ་ཅིག་ལ་འདི་གི་འབོད་སྐུལ་ཞུ་གི་ཡོད་ཞུ་ཡ་ཡིན། ཤེས་རིག་བཀའ་བློན་མཆོག་ནས་ད་ལན་དྲ་ཚིགས་གསར་པ་དེ་བཞིན་འཛམ་གླིང་སྤྱི་ལ་ཡོད་པའི་བོད་མི་ཚང་མས་བཀོལ་སྤྱོད་ཀྱིས་འདིའི་ཐད་ལེགས་སྤེལ་ཉེས་འགོག་གི་དགོངས་འཆར་རིགས་གནང་རྒྱུ་ཡོད་ན་འཕྲལ་དུ་འབྲེལ་བ་གནང་ནས་སྣོན་འཕྲི་གནང་རྒྱུ་ཡོད་སྐོར་ཡང་གསུངས་སོང་། གཞི་རྩའི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་བརྡ་ཆད་ཚན་པ་དེ་བཞིན་སྤྱི་ལོ་2006་ལོར་ཐོག་མ་ཆེད་འཛུགས་གནང་བ་ཞིག་དང་། སྤྱི་ལོ་2008་ལོ་ནས་ཁོང་རྣམ་པས་ལོ་ལྟར་བརྡ་ཆད་གཏན་འབེབས་དང་འབྲེལ་བའི་ཚོགས་འདུ་གཉིས་རེ་སྐོང་ཚོགས་ཀྱིས་དེ་དག་ཁྲོད་གཏན་འབེབས་གནང་བ་རྣམས་ལོ་ལྟར་ཕྱོགས་སྒྲིག་གིས་དེབ་རེ་པར་སྐྲུན་གནང་བཞིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་དང་ལྷོ་བྱང་ཀོ་རི་ཡའི་ས་མཚམས་ཁུལ་དུ་ཐུག་འཕྲད་གྲོས་མོལ་བྱ་རྒྱུར་མོས་མཐུན་བྱེད་ཀྱི་ཡོད་པའི་སྐོར། འབྲེལ་ཡོད་ཅིག་གིས་ཨ་མེ་རི་ཀའི་CNN་བརྙན་འཕྲིན་ལས་ཁང་ལ་འགྲེལ་བརྗོད་གནང་ཡོད་པའི་སྐོར། དཔའ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་ཞིག་གསན་གྱི་རེད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱ་ཨིན་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་རིང་མིན་ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་དང་བྱ་རྒྱུའི་གྲོས་མོལ་དེ་ལྷོ་བྱང་ཀོ་རི་ཡ་གཉིས་དབྱེ་མཚམས་བཅད་པའི་དམག་དོན་ལས་འགུལ་སྤེལ་མི་ཆོག་སའི་ས་མཚམས་ས་ཁུལ་དུ་བྱེད་དགོས་པའི་སྐུལ་མ་བྱས་པར། བྱང་གི་འགོ་ཁྲིད་ཀྱིས་མོས་མཐུན་བྱས་ཡོད་ལུགས། འབྲེལ་ཡོད་ཅིག་གིས་ཨ་མེ་རི་ཀའི་CNN་བརྙན་འཕྲིན་ཁང་ལ་བརྗོད་ཡོད་པའི་སྐོར། སྤྱི་ཟླ་5་པའི་ཚེས་པ་1་གི་ཉིན་གསར་འགྱུར་ཁང་དེས་གནས་ཚུལ་སྤེལ་ཡོད་འདུག། གནས་ཚུལ་མཁོ་སྤྲོད་བྱེད་མཁན་དེ་ནི་གནད་དོན་དེའི་ཐད་བྱང་ཀོ་རི་ཡའི་གཞུང་གི་བསམ་བློ་གཏོང་སྟངས་ཤེས་རྟོགས་གཏིང་ཟབ་ཡོད་མཁན་ཞིག་ཡིན་པ་དང་། དེས་གོང་ཞུས་ཨ་མེ་རི་ཀའི་གསར་འགྱུར་ལས་ཁང་ལ། ཆེས་མཐོའི་ལྷན་ཚོགས་དེ་ལྷོ་བྱང་ཀོ་རི་ཡའི་ས་མཚམས་ས་ཁུལ་དུ་བྱ་རྒྱུའི་རྣམ་པ་ཤུགས་ཆེན་པོ་ཡོད་པ་མ་ཟད། སྐབས་དེའི་བྱེད་སྒོ་འགའ་ཞིག་བྱང་ཀོ་རི་ཡའི་ཕྱོགས་ཀྱི་ས་མཚམས་སུ་བྱ་རྒྱུའི་ཐག་གཅོད་ཀྱང་བྱེད་སྲིད་པ་ཞིག་རེད། དེ་གར་ཐུག་འཕྲད་གྲོས་མོལ་བྱ་རྒྱུ་དེ་ནི་མཐུན་རྐྱེན་ལ་སོགས་པ་ཕྱོགས་མང་པོ་ཞིག་གི་ཆ་ནས་ཀྱང་ཀིམ་ཇོང་ཨུན་ལ་ཧ་ཅང་འཚམ་པོ་ཞིག་ཡིན་ཞིང་། གང་ལ་ཞེ་ན། དེ་གར་གསར་འགོད་ཀྱི་མཐུན་རྐྱེན་དང་དེ་མིན་དགོས་མཁོ་ཡོད་པའི་ཆ་རྐྱེན་ཚང་མ་ཡོད་ཡོད་པ་ཡིན་སྟབས། དེ་ཚོ་གོ་སྒྲིག་བྱ་རྒྱུའི་དུས་ཚོད་གཏོང་མི་དགོས་པར། ཁོང་གཉིས་ཕྱི་ཟླ་5་པ་འདིའི་ཟླ་མཇུག་ཏུ་ཐུག་འཕྲད་གྲོས་མོལ་བྱེད་ཐུབ་པ་ཡོང་གི་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ལྟར་ཨ་མི་རི་ཀའི་སྲིད་འཛིན་ཁྲོམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གཉིས་ལྷོ་བྱང་ཀོ་རི་ཡའི་ས་མཚམས་སུ་ཐུག་འཕྲད་གྲོས་མོལ་བྱ་རྒྱུ་དེ་ནི་འབྲེལ་ཡོད་ཕྱོགས་གཉིས་ཀར་ཁེ་ཕན་ཡོད་པ་ཞིག་ཡིན་ལུགས་གནས་ཚུལ་འབྱུང་ཁུངས་ཀྱིས་འགྲེལ་བརྗོད་བྱས་ཏེ། དཔེར་ན། ཁྲོམ་ལ་ཆ་མཚོན་པ་ཡིན་ན། དེ་དུས་བྱང་ཀོ་རི་ཡའི་ས་མཚམས་ཕྱོགས་སུ་བསྐྱོད་པ་ཡིན་ན། དེ་ནི་ལོ་རྒྱུས་ཀྱི་ཐོག་འཁོད་པའི་གནས་ཚུལ་ཞིག་ཆགས་རྒྱུ་རེད་ཅེས་བརྗོད་ཡོད་པས། གཟའ་མིག་དམར་ཉིན་གསར་འགོད་པ་རྣམས་ཀྱིས་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་མགྲིན་ཚབ་པར་གནས་ཚུལ་དེའི་ཐད་ལ་དྲི་རྩད་བྱས་པར། ཁོང་གིས། ལྷོ་བྱང་གཉིས་ཀྱི་ས་མཚམས་གྲོང་ཁྱེར་པན་མུན་ཇོམ་དུ་གྲོས་མོལ་བྱ་རྒྱུ་དེ་ལས་དོན་སྙིང་ཆེ་བ་ཞིག་ནི་ཨེ་ཡོད་ཅེས་ལན་འདེབས་གནང་སྟེ། དེ་ལ་ལྷོ་ཀོ་རི་ཡའི་གཞུང་གིས་ཀྱང་མོས་མཐུན་ཡོད་པའི་རྣམ་འགྱུར་བསྟན་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཁྲོམ་ལ་ཆ་མཚོན་པ་ཡིན་ན་ཡང་། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ས་མཚམས་སུ་གྲོས་མོལ་བྱ་རྒྱུ་དེ་ནི་གནས་ཚུལ་གསར་པ་ཞིག་གང་ཡང་མ་ཡིན་པར། སྲིད་འཛིན་རང་གིས་འདས་པའི་ཉིན་ཤས་ཀྱི་རིང་ལ་གླེང་སློང་ཡང་ཡང་གནང་བའི་གནད་དོན་ཅིག་ཡིན་པ་མ་ཟད། གཟའ་ཉི་མའི་ཉིན་ལྷོ་ཀོ་རི་ཡའི་སྲིད་འཛིན་ལ་ཞལ་པར་གནང་བའི་སྐབས་སུ་ཡང་དེ་ལྟར་ནན་བརྗོད་གནང་ཡོད་ལུགས། ཨ་མི་རི་ཀའི་མཐོ་རིམ་ལས་སྣེ་ཞིག་གིས་CNN་ལ་བརྗོད་པ་དང་འབྲེལ། ཉིན་ཤས་གོང་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ས་མཚམས་ས་ཁུལ་དེར་ཐུག་འཕྲད་བྱས་པ་དང་གྲོས་མོལ་བྱས་པ་བཅས་ཀྱི་གནས་ཚུལ་ཆ་ཚང་འཛམ་གླིང་ཁྱོན་ཡོངས་ལ་ཐད་ཀར་བརྙན་འཕྲིན་ཐོག་བསྟན་པ་དེ་ཚོ་གཟིགས་དུས། སྲིད་འཛིན་ཁྲོམ་མཉེས་པོ་བྱུང་སོང་ཞེས་བརྗོད་ཡོད་པ་རེད། གཟའ་ཟླ་བའི་ཉིན་གསར་འགོད་པར་གླེང་མོལ་ཞིག་གནང་བའི་ནང་སྲིད་འཛིན་ཁྲོམ་གྱིས། ང་རང་ལ་ཆ་མཚོན་པ་ཡིན་ན། ས་མཚམས་སུ་བྱ་རྒྱུ་དེ་ནི་ཡག་པོ་ཅིག་མཐོང་གི་འདུག། གལ་ཏེ་དེ་གར་གྲོས་མོལ་བྱས་ཏེ་དོན་འབྲས་སོན་པ་ཞིག་བྱུང་བ་ཡིན་ན། འབྲེལ་བ་མེད་པའི་རྒྱལ་ཁབ་གསུམ་པ་གཅིག་ཏུ་དགའ་སྟོན་བྱེད་མི་དགོས་པར། འབྲེལ་ཡོད་ས་གནས་དེ་ག་རང་དུ་དགའ་སྟོན་བྱེད་རྒྱུ་ཡོང་གི་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། འོན་ཀྱང་སྲིད་འཛིན་ཁྲོམ་ཆབ་སྲིད་འཛིན་སྐྱོང་ཁང་གི་མི་འགའ་ཞིག་གིས། དེ་ནི་ཨ་མི་རི་ཀའི་ཕྱོགས་ནས་བྱང་གི་འགོ་ཁྲིད་ལ་བསྟུན་མཁས་བྱས་དྲགས་པ་ཞིག་ལ་ངོས་འཛིན་བྱེད་སྲིད་པ་མ་ཟད། ཁོར་ཡུག་དེ་འདྲ་ཅིག་གི་ནང་ཁྲོམ་གྱིས་གྲོས་མཐུན་འཇོག་རྒྱུར་བྲེལ་འཚབ་བྱེད་སྲིད་པའི་ཉེན་ཁ་ཡོད་པའི་བློ་འཚབ་ཀྱང་བྱེད་ཀྱི་ཡོད་སྟབས། གཞུང་འབྲེལ་མི་སྣ་དེ་རྣམས་ཀྱིས་སིང་ག་པུར་གྲོས་མོལ་བྱ་ཡུལ་ལ་གདམ་དགོས་པའི་རྩོད་གླེང་མུ་མཐུད་ནས་བྱེད་ཀྱི་ཡོད་པ་དང་། དེ་མིན་གྱི་གདམ་ག་གཞན་གཅིག་ནི་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏོར་ཡིན་ཞིང་། རྒྱལ་ཁབ་དེ་གཉིས་ཀ་ཨ་མི་རི་ཀ་དང་བྱང་ཀོ་རི་ཡ་བཅས་གཉིས་ཀ་དང་ཕྱི་འབྲེལ་ཡོད་མཁན་ཞིག་ཡིན་པས་བར་གནས་ཆགས་ཀྱི་ཡོད་པ་རེད། འོན་ཀྱང་རྒྱལ་ཁབ་དེ་གཉིས་ག་རེ་བདམས་པ་ཡིན་རུང་ཕྱོགས་གཅིག་ལ་མི་སྣ་གཅིག་ལ་འགྲུལ་བཞུད་ཐག་རིང་བའི་དཀའ་ངལ་འཕྲད་རྒྱུ་དང་། དེ་མིན་གྱི་མཐུན་རྐྱེན་མང་པོ་ཞིག་གོ་སྒྲིག་བྱེད་དགོས་པ་བཅས་ཀྱིས་སྟབས་མི་བདེ་བ་ཡོང་རྒྱུ་ཡིན་པས། དེ་ལས་ལྷོ་བྱང་ཀོ་རི་ཡའི་ས་མཚམས་ས་ཁུལ་དུ་བྱ་རྒྱུ་བདམས་པ་ཡིན་ན། དེ་ནི་ཕྱོགས་གཉིས་ཀར་ལོ་རྒྱུས་ཀྱི་དོན་སྙིང་ཆེན་པོ་ལྡན་པ་ཞིག་ཆགས་རྒྱུ་རེད་ཅེས་ཉམས་ཞིབ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། འདས་པའི་གཟའ་པ་སངས་ཉིན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་རྣམས་ས་མཚམས་ས་ཁུལ་པན་མུན་ཇོང་དུ་ཐུག་འཕྲད་བྱས་ཏེ། གཉིས་ཀས་ས་མཚམས་ས་ཐིག་བརྒལ་ཏེ་ཕྱོགས་ཕན་ཚུན་གྱི་ས་མཚམས་སུ་ཡུད་ཙམ་འཛུལ་བའི་གནས་ཚུལ་དེ་ཚོ། འཛམ་གླིང་གི་མི་ས་ཡ་མང་པོས་བརྙན་འཕྲིན་ཐོག་བལྟས་ཏེ་སེམས་འགུལ་ཆེན་པོ་ཐེབས་ཡོད་ཅིང་། ཁོང་གཉིས་ཀྱིས་ཀོ་རི་ཡ་ཕྱེད་གླིང་དེ་བཞིན་རྡུལ་ཕྲན་གྱི་མཚོན་ཆ་མེད་པ་ཞིག་ཏུ་འགྱུར་རྒྱུ་དང་། ཀོ་རི་ཡའི་དམག་འཁྲུག་དངོས་སུ་མཇུག་སྒྲིལ་རྒྱུ་བཅས་ཀྱི་གྲོས་མཐུན་བཞག་སྟེ། འཛམ་གླིང་སྤྱི་དང་ལྷག་པར་ཀོ་རི་ཡ་ཕྱེད་གླིང་གི་མི་རྣམས་ལ་ཞི་བདེའི་རེ་བ་གསར་པ་ཞིག་ཀྱང་བསྐྲུན་ཡོད་པ་རེད། འགྱུར་བའི་གནས་ཚུལ་བཟང་པོ་དེར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུ་ཞུས་གནང་སྟེ། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་སོ་སོའི་མཚན་ཐོག་ཏུ་འཚམས་འཕྲིན་རེ་བསྩལ་གནང་ཡོད་པ་དེའི་ནང་། རང་ཉིད་འཛམ་གླིང་ཡོངས་ཀྱི་ནང་དྲག་པོའི་དཔུང་ཤུགས་དང་རྡུལ་ཕྲན་གྱི་མཚོན་ཆ་རྩ་མེད་བཟོ་རྒྱུའི་ཐད་འགན་འཁུར་ཆེན་པོ་ལེན་མཁན་ཞིག་ཡིན་པའི་ཆ་ནས། ད་རེས་ཁྱེད་རྣམ་པས་ཀོ་རི་ཡ་ཕྱེད་གླིང་གི་ནང་ཕུགས་འཕེར་ཐུབ་པའི་ཞི་བདེ་བསྐྲུན་རྒྱུའི་ཐད་ལ་གྲོས་མོལ་གནང་བའི་གྲུབ་འབྲས་ལ། ངས་སྙིང་ཐག་པ་ནས་དགའ་བསུ་ཡོད་ཅེས་བཀའ་གནང་ཡོད་འདུག་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཚམས་འཕྲིན་དེ་ནང་མུ་མཐུད་དེ། འཛམ་གླིང་གི་ས་ཕྱོགས་གང་སར་དམག་འཁྲུག་དང་དྲག་སྤྱོད་ཀྱིས་མི་ལ་དཀའ་སྡུག་ཚབས་ཆེ་བཟོ་བཞིན་པའི་གནས་ཚུལ་དེ་ཚོ་ནི་ཡིད་མུག་སྐྱེ་གཞི་ཞིག་ཡིན་པས། ད་རེས་ཁྱེད་རྣམ་པ་གཉིས་ཀྱིས་འཛམ་གླིང་ཡོངས་ལ་ག་རེ་བསྟན་ཡོད་ཅེ་ན། ལྷག་བསམ་རྣམ་དག་གི་ཐོག་ནས་ཞི་བདེའི་ཐབས་ལམ་ཞིག་བསྟན་ཏེ་གྲོས་མོལ་ནང་ཞུགས་རྒྱུ་དེ་ནི། མཛའ་མཐུན་དང་ཡིད་ཆེས་བློས་འགེལ། དེ་བཞིན་ཞི་བདེ་བཅས་ཡོང་རྒྱུའི་ཐབས་ལམ་གཅིག་པུ་དེ་ཡིན་པ་གསལ་སྟོན་གནང་ཡོད་པས། ཁྱེད་རྣམས་ཀྱི་བཟང་ཕྱོགས་ཀྱི་གོམ་སྟབས་འདི་ཚོར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱབ་སྐྱོར་མཐའ་གཅིག་ཏུ་བྱ་རྒྱུ་ཡིན་པར་ང་ལ་ཡིད་ཆེས་གཙང་མ་ཡོད་ཅེས་བཀའ་སྩལ་གནང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་དང་ལྟ་སྤྱོད་ཐ་དད་འཛིན་མཁན་མི་སྣ་ཡུལ་གྲུ་གཞན་དུ་བྲོས་བྱོལ་དུ་བསྐྱོད་པ་འཇུ་བཟུང་སོགས་ཀྱི་ཐད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཉེན་རྟོག་མཐུན་ཚོགས་ཨིན་ཊར་པོལ་བེད་སྤྱོད་གཏོང་གི་ཡོད་མེད། ཨ་མི་རི་ཀའི་ཁྲིམས་ཞིབ་ལྷན་ཁང་གིས་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ལ་དྲི་བ་བྱས་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱལ་སྤྱིའི་བདེ་འཇགས་ལས་ཁུངས་ཨིན་ཊར་པོལ་གྱི་ཐོག་ལ་རྒྱ་ནག་གཞུང་ནས་ལུགས་མཐུན་མིན་པའི་བེད་སྤྱོད་ལོག་པ་གཏོང་གི་ཡོད་པའི་གནས་ཚུལ་མང་པོ་ཞིག་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་སྐྱོན་བརྗོད་བྱས་ཡོད་པ་དེར། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མང་པོ་ཞིག་གིས་ཨ་མི་རི་ཀའི་ཁྲིམས་ཞིབ་ལྷན་ཁང་ལ་ཡི་གེ་ཞིག་བཏང་སྟེ། དེའི་ཐོག་ཉམས་ཞིབ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས། རྒྱལ་སྤྱིའི་ནང་དོགས་ཡོད་མི་སྣ་འཇུ་བཟུང་བྱེད་དང་མི་བྱེད་ཀྱི་ཐད་ལ། སྔོན་ལ་ནང་ཁུལ་གྱི་སྔོན་བརྡ། Red Notice ཟེར་བ། བརྡ་ཐོ་དམར་མོ་ཞིག་གཏོང་སྲོལ་ཡོད་ཀྱང་། བརྡ་ཐོ་དེ་ནི་སྔོན་བརྡའི་ཆེད་དུ་ཡིན་པ་ལས། འཇུ་བཟུང་ངེས་པར་དུ་བྱེད་དགོས་པ་དང་། གདུག་རྩུབ་གཏོང་དགོས་པ། ལྷག་དོན་དུ་ནང་མི་ཚོར་གདུག་རྩུབ་གཏོང་དགོས་པ་ཚུད་ཀྱི་མེད་པ་རེད། འོན་ཀྱང་། རྒྱ་ནག་གཞུང་གིས་ཨིན་ཊར་པོལ་བེད་སྤྱོད་ལོག་པ་བཏང་སྟེ། གདུག་རྩུབ་དང་འདིར་བཀོལ་གྱི་ཡོད་པའི་གནས་ཚུལ་འདུག་ཅེས་སྐྱོན་བརྗོད་བྱས་ཡོད་སྟབས། ཨ་མི་རི་ཀའི་གྲོས་ཚོགས་གོང་མའི་གནད་ཡོད་འཐུས་མི་སྐུ་ཞབས་Pat Leahy དང་། Marco Rubio། John Cornyn སོགས་འཐུས་མི་མང་པོ་ཞིག་གིས། ཨ་མི་རི་ཀའི་ཁྲིམས་ཞིབ་ལྷན་ཁང་གི་སྤྱི་ཁྱབ་སྐུ་ཞབས་Jeff Sessions ལ་ཕྱག་བྲིས་ཤིག་བཏང་ཡོད་པ་དང་། ཕྱག་བྲིས་དེའི་ནང་། རྒྱ་ནག་གཞུང་གིས་སྔོན་བརྡ་དམར་མོ་ཟེར་བ་དེ་བེད་སྤྱོད་ལོག་པ་བཏང་སྟེ། དོན་དངོས་འཆར་གཞི་གོ་རིམ་ལྡན་པའི་ཐོག་ནས། རྒྱ་ནག་སོགས་ནང་ཡོད་པའི་ཁོང་ཚོའི་ནང་མི་ཚོར་འདིར་བཀོལ་གྱི་འདུག་ཅེས་གནས་ཚུལ་འཁོད་ཡོད་པ་རེད། གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་ནང་གཞུང་གི་ཆབ་སྲིད་ཀྱི་ལྟ་སྤྱོད་དང་ཐ་དད་འཛིན་པའི་དབང་གིས། རྒྱ་ནག་གཞུང་གིས་འཇུ་བཟུང་བྱ་རྒྱུར་ཉེན་ཁ་ཡོད་པའི་མི་སྣ་དང་། དེ་མིན་ལྐོག་རྔན་ཟ་ལེན་བྱས་ཡོད་པའི་ཉེས་འཛུགས་ཕོག་སྟེ། འཇུ་བཟུང་བྱ་རྒྱུར་ཉེན་ཁ་ཡོད་པ། ཕྱི་རྒྱལ་རྒྱལ་ཁབ་ཁག་ཏུ་བྲོས་བྱོལ་དུ་ཕྱིན་པ་ཚོ་ཨིན་ཊར་པོལ་ཡིས་འཇུ་བཟུང་བྱེད་དང་མི་བྱེད་ཀྱི་སྒྲིག་གཞི་གཞིར་བཞག་འགྲོ་དགོས་ཀྱི་ཡོད་ཀྱང་། རྒྱ་ནག་གཞུང་གིས་གོ་སྐབས་དེ་བཟུང་སྟེ། འཇུ་བཟུང་དགོས་པའི་བེད་སྤྱོད་ལོག་པ་གཏོང་གི་ཡོད་པ་དང་། ལྷག་དོན་དུ་ཨ་མི་རི་ཀའི་ནང་བྲོས་བྱོལ་དུ་བསྐྱོད་པ། ནང་མི་རྒྱ་ནག་ཏུ་ཡོད་པ་ཚོར། མི་དེ་ཚོ་ཚུར་ཡོང་རྒྱུར་ནང་མི་ཚོས་འབད་བརྩོན་བྱེད་དགོས། གལ་སྲིད་མ་བྱས་པ་ཡིན་ན། ནང་མི་ཚོར་དཀའ་ངལ་འཕྲད་ཀྱི་རེད་ཅེས་བརྗོད་ཡོད་པ་མ་ཟད། ཡང་གནས་ཚུལ་ཐོན་པར་གཞིགས་ན། ནང་མི་ཁག་ཅིག་གི་རྒྱུ་དངོས་རྒྱ་ནག་གཞུང་གིས་འཕྲོག་པ་དང་། ལས་ཁུངས་ནས་ཕུད་པ། དེ་མིན་ཡུལ་གྲུ་གཞན་ཁག་ལ་འགྲུལ་བཞུད་བྱེད་མི་ཆོག་སོགས་ཀྱི་དམ་དྲག་སོགས་དཀའ་ངལ་ཤུགས་ཆེ་འཕྲད་ཀྱི་ཡོད་པ་གནས་ཚུལ་འགྲེམས་སྤེལ་བྱས་ཡོད་པ་རེད། ཡང་གནས་ཚུལ་ཐོན་པར་གཞིགས་ན། ད་ལྟའི་རྒྱལ་སྤྱིའི་བདེ་འཇགས་ལས་ཁུངས་ཨིན་ཊར་པོལ་གྱི་འགོ་ཁྲིད་མེན་ཧོང་ཝེ་ནི། དེ་སྔོན་རྒྱ་ནག་གི་མི་དམངས་བདེ་འཇགས་སྲུང་སྐྱོབ་ལས་ཁུངས་ཟེར་བ་དེའི་འགོ་ཁྲིད་གཞོན་པ་བྱས་མྱོང་ཡོད་པ་དང་། ད་ལྟ་ཨིན་ཊར་པོལ་གྱི་འགོ་ཁྲིད་བྱས་ཏེ་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་ཅིང་། ཨིན་ཊར་པོལ་ཡིས་ད་ལྟ་བར་དངོས་སུ་ཁྲིམས་འགལ་གྱི་ནག་ཉེས་ཕོག་པའི་མི་འཇུ་བཟུང་ལས། དོགས་ཡོད་མི་སྣ། ལྷག་དོན་དུ་གཞུང་གི་ཆབ་སྲིད་ཀྱི་ལྟ་སྤྱོད་དང་ཐ་དད་འཛིན་མཁན་གང་བྱུང་དུ་འཇུ་བཟུང་བྱེད་སྲོལ་མེད་ཀྱང་། དེང་སྐབས་རྒྱ་ནག་གཙོ་བོ་བྱས་པའི་འཛམ་གླིང་གི་ཡུལ་གྲུ་མང་པོ་ཞིག་གིས་ཨིན་ཊར་པོལ་གྱི་སྒྲིག་སྲོལ་བེད་སྤྱོད་ལོག་པ་གཏོང་གི་འདུག་ཅེས་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེས་སྐྱོན་བརྗོད་གནང་སྟེ། དེའི་ཐོག་ཉམས་ཞིབ་བྱེད་དགོས་པ་འབོད་སྐུལ་གནང་གི་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱོགས་གཉིས་བར་གྱི་འབྲེལ་ལམ་ཡར་རྒྱས་གཏོང་རྒྱུ་ལས་གཞན་ཚོང་དོན་གྲོས་གཞི་གང་ཡང་མེད་པའི་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བར་ཉིན་གཉིས་ཀྱི་རིང་ནང་མོལ་ཚོགས་འདུ་དེ་ནི་རྒྱལ་ཁབ་གཉིས་བར་འབྲེལ་ལམ་བསྐྱར་སྒྲིག་བྱ་རྒྱུའི་གོ་སྐབས་ཤིག་ལ་གྲོས་གཞི་བྱས་པ་རེད། འོན་ཀྱང་འགོ་ཁྲིད་གཉིས་བར་གྱི་ནང་མོལ་ཚོགས་འདུ་མཇུག་སྒྲིལ་བྱས་མ་ཐག་ཝུ་ཧན་ནང་ཕན་ཚུན་གོ་རྟོགས་བྱུང་བ་དེ་གོ་དོན་འགྲེལ་བཤད་རྒྱག་རྒྱུར་རྒྱ་གར་དང་རྒྱ་ནག་གཉིས་བར་མི་འདྲ་བ་ཆེན་པོ་ཡོད་པ་སོགས་ཀྱི་སྐོར། ནམ་མཁའ་བསྟན་འཛིན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་ཞིག་གསན་གྱི་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡིས་ཡུལ་གྱི་དབུས་ཕྱོགས་གྲོང་ཁྱེར་ཝུ་ཧན་ནང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་ནང་མོལ་གྱི་ཆེས་མཐོའི་ལྷན་ཚོགས་དེ་ཕྱི་ཟླ་4པའི་ཚེས་27ཉིན་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་བར་གྱི་ཆེས་མཐོའི་ལྷན་ཚོགས་གནང་རྒྱུ་ཡིན་པའི་ཉིན་དེ་ག་རང་ལ་བྱུང་ཡོད་པ་དང་། བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་འགོ་ཁྲིད་བར་ལོ་རྒྱུས་ཅན་གྱི་ལྷན་ཚོགས་སྐབས། རྒྱ་ནག་ཟུར་ལ་བཞག་སྟེ་གོང་ཞུས་ཀྱི་ཚོགས་འདུའི་བྱ་རིམ་ནང་ཤུགས་རྐྱེན་ཧ་ཅང་ཉུང་ཉུང་ལས་མེད་པའི་གནས་ཚུལ་ལ་བརྟེན་ནས། ཞི་ཅིན་ཕིང་གིས་ཉིན་གྲངས་གཉིས་རིང་གི་ནང་མོལ་ཚོགས་འདུའི་དུས་ཚོད་དེ་ཚེས་གྲངས་དེ་ག་རང་ལ་བདམས་པ་དེ་དུས་མཉམ་བྱུང་བ་ཞིག་མིན་སྲིད་པ་རེད། འབྲོག་ལམ་མཐོ་སྒང་ནང་རྒྱ་ནག་དམག་དཔུང་ཧམ་འཛུལ་བྱས་པ་དང་། རྒྱ་ནག་གི་བདག་ཐོབ་ཡོད་པར་བརྗོད་པའི་རྒྱ་གར་གྱི་ཧི་མ་ལ་ཡའི་མངའ་སྡེ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར། དེ་བཞིན་རྒྱ་ནག་གི་རྒྱུད་དང་ལམ་གཅིག་ཟེར་བའི་དཔལ་འབྱོར་ལས་གཞི་གསར་གཏོད་ཚུད་པའི་ཨེ་ཤི་ཡའི་སྟོབས་ཆེན་རྒྱལ་ཁབ་གཉིས་བར་འཁྲུག་རྐྱེན་གྱི་གནས་ཚུལ་གསར་པ་རྐྱེན་སློང་བྱུང་བའི་གཏན་ཚུགས་མེད་པའི་ལོའི་རྗེས། རྒྱ་གར་གྱི་སྲིད་བློན་མོ་དིའི་གཞུང་གིས་རྒྱ་ནག་དང་འབྲེལ་ལམ་སླར་གསོ་བྱ་རྒྱུའི་འབད་བརྩོན་འགོ་འཛུགས་བྱས་ཡོད་པ་རེད། འཛམ་གླིང་སྤྱིའི་མི་འབོར་གསུམ་ཆ་གཅིག་ལྷག་དང་གོ་ལའི་དཔལ་འབྱོར་ལྔ་ཆ་གཅིག་ཙམ་ཡོད་པའི་རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་ལམ་དེ་རྒྱལ་སྤྱིའི་འབྲེལ་ལམ་ལ་གནད་འགག་ཆེན་པོ་ཡིན་པ་དང་། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་གྱི་ནང་མོལ་ཚོགས་འདུ་དེ་ཕྱོགས་གཉིས་བར་འབྲེལ་ལམ་ཡར་རྒྱས་གཏོང་རྒྱུ་ལས་གཞན་ཚོགས་འདུའི་གྲོས་གཞི་གང་ཡང་མེད་པའི་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བར་ཉིན་གཉིས་རིང་གི་ཚོགས་འདུ་དེ་ནི། རྒྱལ་ཁབ་གཉིས་བར་འབྲེལ་ལམ་བསྐྱར་སྒྲིག་བྱ་རྒྱུའི་གོ་སྐབས་ཤིག་ལ་བརྗོད་ཡོད་པ་དང་། འོན་ཀྱང་འགོ་ཁྲིད་གཉིས་བར་གྱི་ནང་མོལ་ཚོགས་འདུ་མཇུག་སྒྲིལ་བྱས་མ་ཐག་ཝུ་ཧན་ནང་ཕན་ཚུན་གོ་རྟོགས་བྱུང་བ་དེ་གོ་དོན་འགྲེལ་བཤད་བརྒྱབ་རྒྱུར་རྒྱ་གར་དང་རྒྱ་ནག་བར་མི་འདྲ་བ་ཆེན་པོ་བྱུང་ཡོད་པ་རེད། དཔེ་མཚོན་དུ་ས་མཚམས་ས་ཁུལ་ནང་ཕྱིས་འབྱུང་འཁྲུག་རྐྱེན་གཡོལ་ཐབས་སུ་འགོ་ཁྲིད་གཉིས་ནས་སོ་སོའི་དམག་དཔུང་ལ་འཐབ་ཇུས་ཀྱི་ལམ་སྟོན་གནང་ཡོད་པ་རྒྱ་གར་གྱིས་བརྗོད་ཡོད་པ་དང་། འོན་ཀྱང་རྒྱ་ནག་གིས་སྤེལ་བའི་ཕྱི་བསྒྲགས་ནང་དེ་འདྲ་གང་ཞིག་བརྗོད་མེད་པ་སོགས་མི་མཐུན་པའི་གནས་ཚུལ་ཐོན་ཡོད་པ་རེད། འཐབ་ཇུས་ཀྱི་རྒྱུ་མཚན་ཁག་ལ་བརྟེན་ནས་སྐུ་ཞབས་མོ་དི་གིས་རྒྱ་ནག་དང་འགྲིག་འཇགས་ཡོང་རྒྱུའི་ཐབས་ཤེས་གནང་དགོས་བཟོས་ཡོད་སྲིད་པ་དང་། འོན་ཀྱང་མོ་དིའི་སྲིད་བྱུས་ལ་གློ་བུར་དུ་འགྱུར་བ་བཏང་བ་དེ་ནི་རྒྱལ་ནང་ལ་ཆབ་སྲིད་ཀྱི་ཉེན་ཚབས་ཆེན་པོ་ཞིག་ཡིན་པ་རེད། སྲིད་བློན་མོ་དིའི་ཨ་མི་རི་ཀ་ཕྱོགས་གཏོགས་ཀྱི་ཕྱི་འབྲེལ་སྲིད་བྱུས་དེ་ཡིས་ད་ཕན་རྒྱ་གར་ལ་དངོས་ཡོད་ཀྱི་ཁེ་ཕན་ཐོབ་མེད་པའི་རྒྱུ་མཚན་ལ་བརྟེན་ནས། སྐུ་ཞབས་ནཱ་རེན་དྲ་མོ་དི་ཡིས་རྒྱ་ནག་ལ་འབྲེལ་བ་གནང་བ་དེ་ནི་སྟོབས་ཆེན་རྒྱལ་ཁབ་འདྲ་མིན་ཁག་དང་འབྲེལ་ལམ་ནང་ལྗིད་སྙོམས་ཡོད་པ་འདྲ་བོ་བཟོ་རྒྱུའི་རྒྱ་གར་གྱི་ཐབས་ཇུས་དགོས་ངེས་ཤིག་ཡིན་པ་རེད། རྒྱ་གར་གཞུང་ནང་སེམས་ཚོར་ཇེ་ཆེར་འགྲོ་བ་དེ་ནི་ཨ་མི་རི་ཀས་རྒྱ་གར་ཡིན་ཤག་བྱེད་པ་དང་། ཡིན་ན་རྒྱ་ནག་ཐོག་ཨ་མི་རི་ཀས་ཞི་འཇམ་ལག་བསྟར་བྱེད་ཀྱི་ཡོད་པ་རེད། དཔེར་ན། རྒྱལ་སྤྱིའི་ཕྱོགས་ནས་དཀའ་རྙོག་གང་ཡང་མེད་པར་ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་གིས་བཅོས་མའི་གླིང་ཕྲན་བདུན་བཟོས་པ་མ་ཟད། དེའི་ནང་དམག་བཀོལ་ཡོ་བྱད་འགྲེམས་འཇོག་བྱས་ཡོད་པ་དང་། སྔ་ལོ་དབྱར་དུས་འབྲོག་ལམ་ས་ཁུལ་དུ་རྒྱ་གར་དང་རྒྱ་ནག་བར་ཉིན་གྲངས་73རིང་འགག་འགྱངས་ཀྱི་གནས་ཚུལ་བྱུང་བ་དང་། རྒྱ་གར་ལ་དཀའ་ངལ་བཟོ་རྒྱུ་ཡིན་པ་རྒྱ་ནག་གིས་དངོས་དོན་དུ་ཉེན་བརྡ་སྡིགས་སྐུལ་བྱས་པའི་སྐབས། ཨ་མི་རི་ཀའི་ཀྲམ་འཛིན་སྐྱོང་ཁང་གིས་རྒྱ་གར་ལ་རྒྱབ་སྐྱོར་གྱི་ཕྱི་བསྒྲགས་གཅིག་ཀྱང་སྤེལ་མེད་པ་རེད། དེའི་ལྡོག་ཕྱོགས་སུ་ཉི་ཧོང་གིས་རྒྱ་གར་ལ་ཡོངས་གྲགས་ཀྱི་རྒྱབ་སྐྱོར་བྱས་ཡོད་པ་རེད། སྔོན་དཔག་མ་ཐུབ་པའི་ཨ་མི་རི་ཀའི་ཀྲམ་འཛིན་སྐྱོང་ཁང་ལ་གཞི་རྟེན་བྱ་རྒྱུ་ཐེ་བའི་རྒྱ་གར་གྱི་ཕྱི་འབྲེལ་སྲིད་ཇུས་ཀྱི་འདེམས་ཀ་ཉུང་དུ་ཕྱིན་པའི་སྐབས། སྲིད་བློན་མོ་དི་ཡིས་རྒྱ་ནག་དང་རྒྱ་གར་གྱི་འབྲེལ་ལམ་ཇེ་སྡུག་ཏུ་འགྲོ་གི་ཡོད་པ་དེ་འགོག་ཐབས་གནང་རྒྱུའི་འབད་བརྩོན་གནང་ཡོད་པ་རེད། ཨ་མི་རི་ཀའི་ཚོང་ལས་ཀྱི་འཐབ་རྒོལ་བྱ་རྒྱུའི་སྡིགས་སྐུལ་ཐེབས་པའི་མོ་དིའི་འབྲེལ་ལམ་ལ་སྲིད་འཛིན་ཞི་ཅིན་ཕིང་གིས་བསྔགས་བརྗོད་བྱ་རྒྱུའི་རང་གི་ཐབས་ཇུས་རྒྱུ་མཚན་ཡོད་པ་རེད། ཡུལ་གཉིས་བར་དངོས་འབྲེལ་གྱི་འགྲིག་འཇགས་ཡོང་རྒྱུའི་རེ་བ་དེ་ཙམ་མེད་པ་དང་། ད་རེས་ཀྱི་ནང་མོལ་ཚོགས་འདུ་དེ་ནི་བསྐྱར་སྒྲིག་བྱ་རྒྱུར་སྲིད་བློན་མོ་དི་གི་འབད་བརྩོན་ཐེངས་གཉིས་པ་དེ་ཡིན་པ་དང་། སྲིད་བློན་གྱི་ལས་གནས་འཛིན་མ་ཐག་འབད་བརྩོན་དང་པོ་དེ་གནང་ཡོད་པ་དང་། འོན་ཀྱང་དེའི་གྲུབ་འབྲས་མི་འདོད་པ་ཞིག་བྱུང་ཡོད་པ་རེད། དེ་ནི་ཕྱི་ལོ་2014་ཟླ་བ་9་པའི་ནང་སྲིད་བློན་མོ་དི་གི་འཁྲུངས་སྐར་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ལ་ལྟ་སྐོར་འབྱོར་བའི་སྐབས། རྒྱ་ནག་གི་དམག་དཔུང་རྒྱ་གར་གྱི་ལ་དྭགས་ས་ཁུལ་ནང་གློ་བུར་བཙན་འཛུལ་བྱས་པ་དང་། དེ་རྗེས་ཡུལ་གཉིས་བར་གྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། ཕྱི་ལོ་1951་ལོར་བོད་བཙན་བཟུང་བྱས་ཏེ་རྒྱ་ནག་རྒྱ་གར་གྱི་ཁྱིམ་མཚེས་ཆགས་པ་ནས་བཟུང་། རྒྱལ་ཁབ་གཉིས་བར་ཆེས་མཐོའི་རིམ་པའི་གྲོས་མོལ་དེ་འབྲེལ་ལམ་ཡག་པོ་ཞིག་གི་བརྡ་སྟོན་བྱེད་ཀྱི་མེད་པ་དང་། དཔེ་མཚོན་དུ་ས་ཆའི་རྩོད་རྙོག་འགྲིག་འཇགས་ཡོང་རྒྱུར་རྒྱ་གར་གྱིས་རྒྱ་ནག་དང་བྱེད་བཞིན་པའི་གྲོས་མོལ་དེ་ཐོག་མར་ཕྱི་ལོ་1981་ལོར་འགོ་འཛུགས་བྱས་ཡོད་པ་དང་། སྐབས་དེར་རྒྱ་གར་གྱི་དཔལ་འབྱོར་རྒྱ་ནག་ལས་ཆེ་བ་ཡོད་པ་རེད། ད་ཆ་རྒྱ་གར་གྱི་དཔལ་འབྱོར་རྒྱ་ནག་ལས་ལྡབ་ལྔས་ཉུང་བ་དང་། རྒྱ་ནག་གི་དམག་ཤུགས་རྒྱ་གར་ལས་ཆེ་བ་ཡོད་པ་ཡིན་ནའི། འགྲིག་འཇགས་ཡོང་རྒྱུའི་ད་བར་དངོས་འབྲེལ་གྱི་ཡར་རྒྱས་གང་ཡང་བྱུང་མེད་པ་རེད། ཕྱི་ལོ་2014་ནས་བཟུང་སྲིད་བློན་མོ་དི་ཡིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཐེངས་14་ཐུག་འཕྲད་དང་གྲོས་བསྡུར་གནང་ཡོད་པ་དེ་ནས་གཟེངས་སུ་ཐོན་པའི་གྲུབ་འབྲས་གང་ཡང་ཐོན་མེད་པའི་སྐོར། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་ཉམས་ཞིབ་པ་བྷྲ་ཧ་མ་ཅེ་ལི་ནི་ཡིས་འགྲེལ་བརྗོད་གནང་འདུག། དེ་ལྟར་ཡིན་ནའང་། རྒྱ་གར་དང་རྒྱ་ནག་གི་འགོ་ཁྲིད་བར་སྔོན་ནས་གཏན་འབེབས་དང་འཆར་གཞི་མེད་པའི་ནང་མོལ་གྱི་གྲོས་མོལ་གནང་བའི་རྗེས། གྲུབ་འབྲས་ཆེ་ཤོས་དེ་ནི་རྩོད་རྙོག་ཡོད་པའི་ས་མཚམས་ས་ཁུལ་ནང་ཞི་བདེ་རྒྱུན་འཁྱོངས་བྱ་རྒྱུ། ཡུལ་གཉིས་ཀྱི་དམག་དཔུང་བར་འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་མོས་མཐུན་བྱུང་ཡོད་པ་དེ་ཡིན་པ་རེད། ཤེས་སོང་ང་། བྱས་ཙང་། མ་བརྗེད་པ་བྱས། སེམས་ལ་ཡག་པོ་ཅིག་ངེས་ཤོག་ཨ། ད་ལྟ་རྣམ་པ་ཚོས་གསན་བཞིན་པ་དེ་ནི་སོ་ཡ་ལའི་ལེ་ཚན་རེད། ད་རིང་གི་ལེ་ཚན་ནང་དུ་བྱིས་པའི་གླུ་ཁག་ཅིག་རྣམ་པ་ཚོ་ལ་སྙན་སྒྲོན་ཞུ་གི་ཡོད།